ལས་རིམ་མུ་མཐུད་ཡས་ཡིན། ད་ལྟ་ཤེས་རིག་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ཐོག་ལ་ཆ་ཤས་ལེན་མཁན་གྲངས་ཐོ་དེ་26བྱུང་སོང་། དེ་ནས་མཚན་ཞུ་ཡས་མེད། གོང་གི་བཀའ་འདྲི་གནང་བ་ཁག་ལ་བཀའ་ལན་གནང་མཁན་དཔལ་ལྡན་ཤེས་རིག་བཀའ་བློན་མཆོག། དཔལ་ལྡན་ཚོགས་གཙོ་མཆོག། ད་ལྟ་དགོངས་འཆར་གནང་མཁན་ད་ལྟ་ཅིག་སྙན་ཞུ་ཕུལ་གནང་མཁན་དེ་ང་ཚོ་དེ་ལ་ཞིབ་འཇུག་གནང་གི་ཡིན། གང་ཐུབ་ཐུབ་ཅིག། ད་ཟབ་སྦྱོང་དང་སྦྱོང་བརྡར་མང་པོ་ཅིག་བྱས་ཤག། དེ་ལ་ཡང་གྲུབ་འབྲས་ག་འདྲས་བྱུང་ཡོད་མེད་དཔལ་ལྡན་ཚོགས་གཙོས་ཕོ་ལོ་ཨབ་བྱས་ཡོད་རེད་མ་རེད་གསུང་ཡག་དང་། གྲུབ་འབྲས་ག་འདྲས་ཐོན་ཤག། དེ་ཟབ་སྦྱོང་སྤྲད་ཚར་བའི་རྗེས་ལ་ང་ཚོ་ཏག་ཏག་ཟབ་སྦྱོང་སྤྲད་པ་གཞིར་བཟུང་ས་གནས་ས་ཐོག་སློབ་གྲྭ་ལ་ལག་ལེན་འཁེལ་གྱི་འདུག་མི་འདུག། སློབ་སྤྱི་ལ་ང་གི་འོ་རེད། ད་ག་ནང་བཞིན་ཤེས་རིག་གི་ཚན་པ་འགན་འཛིན་སོགས་ས་གནས་ལ་ཕེབས་པའི་སྐབས་ལ་ཞིབ་འཇུག་གནང་གི་ཡིན། གྲུབ་འབྲས་འདོད་བློ་ཁེངས་པ་ཅིག་བྱུང་ཤག་ཞུ་ན་མ་འགྲིག་ཡ་མེད། བཀུར་འོས་སྤྱི་འཐུས་གཅིག་གིས་བོད་སྐད་སྦེལ་ཀོབ་ཀྱི་དཔེ་མཛོད་དབུ་འཛུགས་གནང་བ་ལ་ང་ཚོའི་ཕ་མའི་དུས་དྲན་གསུང་འཕྲིན་ནང་ལ་བསྔགས་བརྗོད་དང་རྗེས་སུ་ཡི་རང་ཞུ་ཡས། འདིའི་དེབ་ཆ་རྐྱེན་དགོས་རེད་གསུངས་པ་དེ་ད་ལྟ་ཕན་ལ་ག་ཚད་གནང་འདུག། ད་དུང་ག་ཚད་སྤྲད་ཐུབ་འདུག། ཕུལ་ཐུབ་འདུག། འདི་ང་ཚོས་གང་ཐུབ་ཐུབ་ཞུ་ཡ་ཡིན། ད་བཅའ་སྡོད་སློབ་གྲྭ་ཁག་བོད་ནང་ལ་ད་བོད་སྐད་རྒྱབ་ཡ་མེད་པ། བོད་ཡིག་སྦྱང་ཡ་མེད་པ་གནས་སྟངས་དེ་ཆགས་པའི་སྐབས་ལ། ཉི་ཧོང་གསར་འགོད་པ་པ་རོ་ཟེར་མཁན་ཅིག་ཕེབས་ནས། འདིའི་གི་བརྒྱུད་ནས་ཞིབ་ཅིང་ཕྲ་བ་གནད་འགག་ག་པར་ཐུག་ཡོད་མེད། གནོད་ག་འདྲས་ང་ཚོ་ལ་མ་འོངས་པ་འགོག་རྐྱེན་ག་རེ་འཕྲད་ཀྱི་ཡོད་མེད། བོད་པའི་བུ་ཕྲུག་ཚོ་མ་འོངས་པ་བོད་པའི་དྲི་མ་ཙམ་མེད་པ་བཟོ་ཡག་གི་འཆར་གཞི་གླིང་བ་ཆ་ཚང་གསར་འགོད་པ་དེ་ལ་ཞུས་པ་ཡིན། དེ་དང་དེ་བཞིན་པ་ཨ་ནི་ཕྱི་རྒྱལ་རོགས་ཚོགས་ཕེབས་མཁན་ཚང་མ་ལ་ཤེས་རིག་ལས་ཁུངས་ཕེབས་མཁན་ལ་ཞུ་དང་ཞུ་བཞིན་པ་ཡིན། ང་ཚོའི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པ། ད་ག་ནང་བཞིན་རྒྱ་བལ་འབྲུག་གསུམ་ནང་ལ་ཡོད་པའི་སློབ་སྤྱི་དང་དགེ་ཆེ་ཕ་མ་ལ་ནན་ཏན་ཞེ་པོ་ཅིག། ད་ང་ཚོ་ག་རེ་ཞུ་དགོས་ཟེར་ན། སྐབས་གཅིག་ལ་1960 70ལ་བོད་སྐད་ཡག་པོ་བྱེད། ཕྱི་རྒྱལ་སྐད་མ་ཤེས་པའི་སྐབས་ལ་ང་ཚོ་དབྱིན་ཇི་ཤུགས་རྒྱབ། ཧིན་དི་ཧིན་སྐད་ཤུགས་རྒྱབ་དགོས་པ་རེད། ད་ད་གཟོད་གབ་ཅིག་མགོ་ལོག་ཆགས་ནས། ཕ་གིའི་བོད་ལ་གནས་སྟངས་འདི་ཆགས་ཡོང་ན། ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པ་དང་རྒྱ་གར་རྒྱ་བལ་འབྲུག་གསུམ་ལ་ཡོད་པའི་སློབ་གྲྭའི་ནང་ལ་སྔར་ལས་ལྷག་ག་དཔལ་ལྡན་ཚོགས་གཙོ་མཆོག་ཌབ་བལ་ཨེ་ཕར་ཊི་བྱེད་དགོས་ཡོད། ནན་པོ་ཞེ་པོ་ཅིག་ཞུ་དང་ཞུ་བཞིན་པ་ཡིན། ཞུ་བ་ཡིན། ད་བོད་ནང་གི་གནས་སྟངས་གོ་རྟོགས་སྤེལ་བཞིན་པ། བོད་ནང་གི་གོ་རྟོགས་དེ་སྤེལ་དང་སྤེལ་བཞིན་པ། སློབ་གྲྭ་ཁག་དང་དགེ་རྒན་དང་ཚང་མ་ལ་སྤེལ་དང་སྤེལ་བཞིན་པ་ཡིན་ཞུ་བ་ཡིན། ཨ་ནི་དགོན་སྡེ་ཁག་ལ་དེབ་བགོ་འགྲེམས་ཞུ་གི་ཡོད་མེད་གསུང་ཡ་དེ། དགོན་སྡེ་ཁག་ལ། དགོན་སྡེ་ཁག་གི་སློབ་གྲྭ་ལ་ང་ཚོ་དེབ་ཁོ་རང་ཚོ་གསུངས་པ་གཞིར་བཟུང་ང་ཚོས་ཏག་ཏག་ཁོ་རང་དགོན་སྡེ་ཁག་གི་སློབ་གྲྭ་ཁག་ལ་དཔེ་དེབ་འགྲེམས་སྤེལ་ཞུ་བཞིན་ཡོད་ཞུ་ཡ་ཡིན། ད་དེའི་རྗེས་ལ་ད་ ད་དགོན་སྡེ་ཁག་གི་སྒྲུང་དེབ་ག་རེ་ག་རེ་སྤེལ་ཡོད་པ་དེ་ཞུས་ན། རྡོ་རྗེ་བྱེ་བྲག་པ། རྫོང་སར་བཤད་གྲྭ། གཡུང་དྲུང་ཀུན་གྲགས་གླིང་། སེར་བྱེས་འཇམ་དབྱངས་ཆོས་གླིང་། འཇམ་དབྱངས་ཆོས་གླིང་། དཔལ་ཡུལ་ཆོས་འཁོར་གླིང་། སིམ་ལ་བཀའ་བརྒྱུད་དགོན་པ། དགོན་པ་30་ལྷག་ཙམ་ལ་དཔེ་དེབ་རིན་མེད་ཕུལ་ཡོད། ཤེས་རིག་ལས་ཁུངས་ཀྱིས་ཕུལ་གནང་བཞག་ཞུ་ཡ་ཡིན། ད་གིན་ངས་དྲི་བ་ལ་ལན་ཏག་ཏག་རྒྱག་གི་མི་འདུག་གསུངས་པ་དེ་གཅིག་གཉིས་ཏག་ཏག་བྱུང་ཡོད་ས་མ་རེད། དངོས་གནས་བྱས་ན་འདི་དྲི་བ་བཏང་ངས་ལན་བརྒྱབ་པའི་སྐབས་མཁྱེན་དགོས་ཡ་ཅིག་དེ་རེད། སྲིད་སྐྱོང་གི་སློབ་ཡོན་ཟེར་དེ་སློབ་ཡོན་ཟེར་དེ་ག་སོ་རེད། སློབ་ཚན་དེ་མ་ཚར་བར་ལོ་གཉིས་གསུམ་དེ་མ་ཚར་བར་དུ་སློབ་ཡོན་དེ་ཕུལ་གྱི་རེད། སྲིད་སྐྱོང་གཟེངས་རྟགས་ཟེར་དེ་ཐེངས་མ་གཅིག་གཟེངས་རྟགས་ཐེངས་མ་ལོ་ལོ་ཕུལ་བྱ་ཡོད་མ་རེད། ཐེངས་མ་གཅིག་དེ་ངས་གསལ་པོ་བཟོ་གི་ཡོད། དེ་གཅིག་བྱས། ད་ཟབ་སྦྱོང་དང་སྦྱོང་བརྡར་ཚང་མའི་མཇུག་ཏུ་མཉམ་ཞུགས་གནང་མཁན་རྣམས་ནས་ཟབ་སྦྱོང་གི་ནང་དོན་ཟབ་ཁྲིད་གནང་ཕྱོགས་སོགས་སྤྱི་ཡོངས་ཀྱི་འདོད་བློ་ཁེངས་མིན་གྱི་བསམ་ཤོག་བསྡུ་རུབ་ཞུ་སྐབས། མཉམ་ཞུགས་གནང་མཁན་མང་ཆེ་བའི་འདོད་བློ་ཁེངས་པ་འདུག་ཅེས་བསམ་ཚུལ་སླེབས་ཀྱི་འདུག་ཟབ་སྦྱོང་དང་སྦྱོང་བརྡར་ཁག་གི་མཇུག་སྣེ་དུ། ཁྱད་ལྡན་པ་ཨིན་ཇི་ནར་དཔལ་ལྡན་ཚོགས་གཙོ་resource person་རྣམས་སློབ་ཁང་ལ་བཅར་ཏེ་དགེ་རྒན་གྱི་སློབ་ཁྲིད་རྟོག་ཞིབ་གནང་བ་དང་ལམ་སྟོན་ཞུ་མུས་ཡིན་ཞུ་ཡ་ཡིན། ད་དྲི་བ་གཅིག་ནོར་གླིང་མཐོ་སློབ་དང་འདི་འདྲའི་རིགས་ལ་ཐ་སྙད་ཀྱི་གོ་རྟོགས་སྤེལ་དགོས་ཡོད་རེད་པས་ཟེར་མཁན་འདྲ་དྲི་བ་བཏང་སོང་། ཤེས་རིག་ལས་ཁུངས་ཀྱི་ཚོགས་པ་ཁག་གིས་ཐ་སྙད་གོ་རྟོགས་སྤེལ་རོགས་གསུངས་པའི་སྐབས་ལ་ང་ཚོ་སྤེལ་ག་འགྲོ་གི་རེད། དགོས་མཁོ་ཐོན་པའི་སྐབས་ལ་གྲོས་བསྡུར་བྱས་ནས་ཡང་སྤེལ་ག་འགྲོ་གི་རེད། ནོར་གླིང་མཐོ་སློབ་ཡིག་ཚང་གི་ཆོག་མཆན་ཐོབ་པའི་ཐོག་ནས་ཐ་སྙད་གོ་རྟོགས་སྤེལ་བ་ཞིག་རེད། འདི་ག་ཐ་སྙད་ཚན་པ་ནས་ཕྱི་ལོ་2017་ནས་བཙན་བྱོལ་བོད་མིའི་སློབ་ཁག་དགོན་སྡེ་མི་མང་གནས་གཞི། མི་མང་གནས་སྡོད་གནས་གཞིས་ཆགས་ཁག་ཏུ་ཐ་སྙད་གོ་རྟོགས་སྤེལ་འགོ་བཙུགས་ཡོད། ནོར་གླིང་མཐོ་སློབ་ཙམ་དུ་མ་ཟད་པར་ད་བར་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དང་སྦེང་ལོར་ཏཱ་ལའི་བླ་མ་མཐོ་སློབ། འགྲོ་ཕན་སྨན་རྩིས་ཁང་མཐོ་སློབ། བཙུན་དགོན་སྒྲོལ་མ་གླིང་། དགའ་ལྡན་ཆོས་གླིང་སོགས་ཤེས་ཡོན་ལྟེ་གནས་ཁང་ཁག་ཅིག་ལ་ཐ་སྙད་གོ་རྟོགས་སྤེལ་ཡོད། དེ་ནི་དགེ་སློབ་ཚང་མའི་ལྷན་འཛོམས་ཐོག་གོ་རྟོགས་སྤེལ་བའི་ལས་རིམ་ཞིག་ཡིན། ཐ་སྙད་གོ་རྟོགས་སྤེལ་བའི་ལས་རིམ་ཐད་མང་ཚོགས་ནས་དགེ་ཕན་ཆེན་པོ་ཡོད་པའི་བསམ་འཆར་ཡོང་གི་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་དབང་འདུས་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་དེ་རིང་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་གི་ཐོག་ནས་དྲི་བ་བསམ་འཆར་ཁག་ཁ་ཤས་ཤིག་ཞུས་ཡོད། འདིའི་སྔོན་ལ་ད་ལྟའི་ཆ་ལ་ད་ང་རང་ཚོ་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་ལ་ཅིག་བལྟས་པ་འདྲ་བྱས་ན་འདི་ནང་ལོགས་ལ་བསྔགས་བརྗོད་ཞུ་དགོས་ཡ་ཅིག་འདི་ད་ང་རང་ཚོ་ཕྱི་ལོ་2022་ལོ་ནང་ལོགས་ཀྱི་ད་ང་རང་ཚོ་འཛིན་གྲྭ་12་ཡིག་རྒྱུགས་འཕྲོད་ཡ་འཕྲོད་པའི་གི་བརྒྱ་ཆ་དང་འཛིན་གྲྭ་10་པའི་གི་ང་རང་ཚོ་ཡིག་རྒྱུགས་འཕྲོད་པའི་གི་བརྒྱ་ཆ་90་གོང་ལ་སླེབས་ཡོད་པ་འདི་དགེ་རྒན་ཡོངས་ལ་དངོས་གནས་ཀྱི་བསྔགས་བརྗོད་ཞུ་ཡ་གཅིག་དང་། འདི་དང་མཉམ་དུ་ད་ཅི་གོང་དུ་ཕྱག་སྦྲེལ་ཁག་གཉིས་ཀྱི་JNU་དང་འབྲེལ་བའི་གི་ཐོག་ནས་ཤེས་རིག་ད་ལྟ་ལྷན་ཁང་གི་བཀའ་བློན་རེད། དྲུང་ཆེ་རེད། ལྷན་ཁང་རྣམ་པ་ཚོ་ལ་ཐུགས་རྗེ་ཆེ་ཞུ་བ་ནང་བཞིན་གྱི་སོ་སོ་སྒེར་གྱི་ངོས་ནས་ཀྱང་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། དེ་འདི་དང་མཉམ་དུ་ད་ལྟ་དྲི་བ་གཅིག་ལ། ཤོག་ལྷེ་11་ནང་ལོགས་ཀྱི་ཨང་ཀི་13་འདི་ནང་ལོགས་ས་གནས་11་གི་བུ་བཅོལ་ཁང་ལ་ད་ལྟ་རྩེད་ཆས་དང་དཔེ་དེབ་འདི་འདྲས་མར་བཀྲམ་འདུག་ལབ་ནས་ཞུ་ཡ་ཡིན། ད་ལྟའི་ཆ་ལ་ང་རང་ཚོ་བཙན་བྱོལ་ནང་ལོགས་དམིགས་བསལ་གྱི་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ བུ་བཅོལ་ཁང་ག་ཚོད་ཞིག་ཡོད་མེད་འདི་ཧ་གོ་འདོད་ཅིག་བྱུང་སོང་། འདི་དང་འབྲེལ་བའི་གི་ཐོག་ནས་བསམ་འཆར་གཅིག་ཞུ་ཡ་ཡོད། དྲི་བ་དང་བསམ་འཆར་མང་པོ་ཞུ་ཅིག་མེད། ད་བསམ་འཆར་གཅིག་རང་ཅིག་ཞུ་ཡ་ཡིན། དུས་ཚོད་ཀྱི་ཆ་ནས། གཙོ་བོ་དེ་ད་ལྟ་བསམ་འཆར་དེ་ང་རང་ལ་ད་ལྟ་བྱིས་པ་སྤུ་ལོ་3་བདག་པོ་དང་ལོ་5་བདག་པོ་གི་བསམ་འཆར་ཅིག་ཤེས་རིག་ལས་ཁུངས་ལ་འདུག་བྱས་ནས་བཀོད་རོགས་བྱས་ལབ་ནས་འདུག་བྱས་ནས་བཀའ་ཕེབས་སོང་ཟེར་ནས་ཞུ་ཡ་ཡིན། གཙོ་བོ་ག་རེ་ཞུ་ཡ་ཡིན་ལབ་ན། ང་རང་ཚོ་ཤེས་རིག་ལས་ཁུངས་ཀྱི་ངོས་ནས་ལས་བསྡོམས་ནང་ལོགས་ལ་ཤེས་ཡོན་ཡར་རྒྱས་གཏོང་ཕྱོགས་དང་འབྲེལ་བའི་གི་ཐོག་ནས་དཔེ་དེབ་རེད། སྒྲུང་དེབ། དེ་ནང་བཞིན་གྱི་ཟབ་སྦྱོང་དང་འབྲེལ་བའི་གི་ཐོག་ནས་ཤེས་ཡོན་ཡར་རྒྱས་གཏང་ཡ་གི་ཆེད་དུ་ལས་གཞི་དངོས་གནས་ཀྱི་དཔེ་མང་པོ་སྤེལ་ཆོག་ག་ཅིག་འདི་ནང་ལོགས་ལ་མཐོང་ཡ་འདུག་ད་སོ་སོ་གི་བསམ་ཚུལ་ཞུ་ཡ་ཅིག་ལ། ང་རང་ཚོ་གཙོ་བོ་དེ་ང་རང་ཚོ་བོད་ཀྱི་རྩ་དོན་མི་རིགས་ཀྱི་ཆེད་དུ་ན་གཞོན་གཙོ་བོ་དེ་ང་རང་ཚོ་གི་རྨང་གཞི་དང་མ་མཚུངས་ན་བྱིས་པ་ཚོ་ཆགས་བསྡད་ཡོད་རེད། དེ་རིང་གི་དུས་ཚོད་རྒྱལ་སྤྱི་གི་ནང་ལོགས་ལ་ཕྱི་རྒྱལ་ཡིན་ན་འདྲ། རྒྱ་གར་ནང་ལོགས་དམིགས་བསལ་གྱི་སློབ་གྲྭ་ཚད་ལྡན་ཡག་པོ་ནང་ལོགས་ལ་བྱིས་པ་ཚོ་ཆེད་དུ་དམིགས་བསལ་གྱི་ལས་གཞི་མང་དག་ཅིག་བརྩམས་དང་བརྩམ་བཞིན་པ་རེད། ད་ཅི་གོང་དུ་ཕྱག་སྦྲེལ་གཅིག་གིས་སི་ཀིམ་སྒང་ཏོག་ནས་བསམ་འཆར་ཕེབས་རྒྱུ་འདི་ནང་ལོགས་ལ་ཡང་དངོས་གནས་ཀྱི་དབྱིན་ཇི་སློབ་གྲྭ་ཚད་ལྡན་ཅིག་བཙུགས་ཡ་ག་ཅིག་བསམ་འཆར་ཕེབས་རེད། དབྱིན་ཇི་སློབ་གྲྭ་ནང་ལོགས་ལ་ང་རང་ཚོ་ཕ་མ་ཚོས་ཀྱི་སྤུ་གུ་བཏང་དགོས་པའི་རྒྱུ་མཚན་གཙོ་བོ་འདི་ཕ་ཡ་གི་ཅིག་གནས་སྟངས་རེད་ལ། ཕ་ཡ་གི་ཅིག་མཐུན་རྐྱེན་ག་འདྲ་ཅིག་ཡོད་མེད་འདི་ལ་རག་ལས་བསྡད་ཡོད་རེད། འདི་སོང་ཙང་ངའི་བསམ་འཆར་ལབ་ན་མི་འདུག་བྱིས་པ་ཚོས་ཀྱི་བསམ་འཆར་སྟོན་ས་དམིགས་བསལ་ཅིག་རག་གི་ཡོད་མ་རེད། རྒན་གོག་ཚོ་རྒན་གསོ་ཁང་ནང་ཡོད་པའི་གི་རྒན་གོག་དེ་ཚོ་གི་བསམ་འཆར་སྟོན་ཡ་རག་གི་མེད་པ་ནང་བཞིན་གྱི་བྱིས་པ་ཚོ་སྔོན་འགྲོ་ལ་འགྲོ་མཁན། འདི་ནང་བཞིན་གྱི་བུ་ཆུང་ཁང་ལ་འགྲོ་མཁན། འདི་ནང་བཞིན་གྱི་གཞི་རིམ་སློབ་གྲྭ་ཆུང་ཆུང་ལ་འགྲོ་མཁན་ཚོས་ཀྱི་བསམ་འཆར་ཅིག་སྟོན་ན་སྟོན་ས་ཞིག་ཡོད་མ་རེད། ཁོང་ཚོའི་གི་སེམས་པ་གི་འདོད་པ། ངས་ད་དེ་རིང་ཤེས་རིག་བཀའ་བློན་རེད། ཤེས་རིག་ལས་ཁུངས་ལ་ཞུ་ཡས་ཅིག་འདི་ག་རེ་ཡིན་ལབ་ན། ཉེ་བའི་ཆར་ལ་ང་རང་ཚོ་མོན་གྷོ་ལ་གཞུང་འབྲེལ་གྱི་མར་སྐོར་ར་ཅིག་རྒྱག་གར་འགྲོ་བའི་སྐབས་སུ་ཕ་གིའི་ད་ལྟ་ཀེམ་དགུ་པ་ནང་ལོགས་ལ་ལས་གཞི་ཅིག་ངས་མཐོང་སོང་། Early Child Care དཔལ་ལྡན་ཚོགས་གཙོ་མཆོག་Early Child Care Education ལ་ནི་ཀེམ་དགུ་པ་བྱས། ད་ལྟ་འདི་མ་ཡིན་པ་ཀེམ་ཁག་གསུམ་ལ་དེ་འདྲའི་རྩེད་མོ་རྩེ་ཡས་ཀྱི་ལས་གཞི་ཅིག་བརྩམས་བཞག་འདི་དང་མཉམ་དུ་བུ་བཅོལ་ཁང་དེ་འདྲའི་ཁ་ཤས་ཅིག་ལ་རྩེད་མོ་རྩེ་ས་སྤུ་གུ་ཆུང་ཆུང་དེ་ཚོ་ཆེད་དུ་དམིགས་བསལ་གྱི་རྩེད་མོ་རྩེ་ས་དཔེ་ཡག་པོ་དེ་འདྲ་མཐོང་སོང་། འདི་ནང་བཞིན་གྱི་ལོ་གཉིས་ཤིག་སྔོན་ལ་སྦེ་ལ་ཀུ་པི་འགྲོ་ཡ་བྱུང་སོང་། བུ་བཅོལ་ཁང་སློབ་གྲྭ་དེ་ཚོ་ནང་ལོགས་ལ་ཡང་དམིགས་བསལ་གྱི་སྤུ་གུ་ཆུང་ཆུང་དེ་ཚོ་རྩེད་མོ་རྩེ་ས་གི་སྤུ་གུ་ཆུང་ཆུང་རང་ཚོ་ཆེད་དུ་དཔེ་ཡག་པོ་དེ་འདྲ་འདུག་ཡིན་པ་ཡིན་ན་ཡང་དེ་ཚོ་གྲས་ཀྱི་རྩེད་མོ་རྩེ་ས་བུ་ཆུང་ཁང་རྩེད་ཐང་རྩེད་ཁང་དེ་འདྲ་ཡོད་རེད་བ་ལ། ད་རྣམ་པ་ཚོ་ཚང་མས་ཀྱིས་མཁྱེན་གྱི་རེད། རྒྱལ་ས་ནང་ལོགས་ཡིན་ན་འདྲ་ཕྱི་རྒྱལ་ནང་ལོགས་ལ་སྤུ་གུ་དེ་ཚོ་སྤུ་གུ་ཆེད་དུ་དམིགས་བསལ་གྱི་དེ་འདྲ་བཟོས་ཡོད་རེད། ཡིན་ནའང་ང་རང་སྒེར་གྱི་ཉམས་མྱོང་ལ། དེ་འདྲའི་གི་མཐུན་རྐྱེན་འདི་ང་རང་ཚོ་རྒྱ་གར་བཙན་བྱོལ་ནང་ན་འདྲ་བལ་ཡུལ་ནང་ལོགས་ལ་ཚང་མ་ལ་འདི་མཐུན་རྐྱེན་འདི་མི་འདུག་འདིའི་རྒྱུ་མཚན་འདི་ག་བ་ལ་ཐུག་ཡོད་ན་བསམ་ནས་ང་ཚོར་བ་ཆེན་པོ་ཞིག་ཡོད། འདི་དང་མཉམ་དུ་རེ་བ་ལབ་ན་འདྲ་རེ་སྐུལ་ལབ་ན་འདྲ་ང་རང་ཚོ་རེ་བ་བཟང་ས་ནས་རྒྱག་དགོས་ཡོད་ཙང་། ང་རང་ཚོ་མ་འོངས་པ་ང་ཚོ་གི་གཙོ་བོ་འདི་ག་རེ་ལབ་ན་ང་རང་ཚོ་གི་སོན་རྩ་ཆུང་ཆུང་འདི་ང་རང་ཚོ་གི་རྨང་གཞི་བརྟན་པོ་བཟོ་ཡ་གི་ཆེད་དུ་བྱིས་པ་ཚོ་ཆེད་དུ་སློབ་གྲྭ་ཁག་ཚང་མ་ལ་བུ་བཅོལ་ཁང་ནང་ལོགས་ལ་སྔོན་འགྲོའི་སློབ་གྲྭ་དེ་ནས་གཞི་རིམ་གྱི་སློབ་གྲྭ་ཆུང་ཆུང་ནང་ལོགས་ལ་སྤུ་གུ་ཚོ་ཆེད་དུ་རྩེད་མོ་རྩེ་ས་ཡག་པོ་ཚད་ལྡན་ཅིག་བཟོ་ཡ་གི་སོ་སོ་གི་འབོད་སྐུལ་ཞུ་གི་ཡོད་ཟེར་ནས་ཞུ་ཡ་ཡིན། འདི་ག་རང་ཡིན། ལགས་སོ། ཐུགས་རྗེ་གནང་། སྤྱི་འཐུས་པད་མ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ངས་མར་བསྡུས་བསྡུས་བྱས་ནས་ཞུ་གི་ཡིན། ཐོག་མ་དེ་ལ་ད་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ནས་ཨ་ནི་ཤེས་རིག་བཀའ་བློན་མཆོག་གིས་དབུས་པའི་ཨ་ནི་ཤེས་རིག་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་ཚང་མ་ད་ནང་བཞིན་གྱི་དམིགས་བསལ་གྱི་ཨ་ནི་རྒན་ལགས་རྣམ་པ་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ངེད་ཀྱི་ཞུ་དགོས་ཡ་གི་དོན་དག་གཅིག་དེ་ད་དེ་རིང་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་སླེབས་པ་དང་ཨ་ནི་ང་རང་ཚོའི་སློབ་གྲྭ་ཁག་གི་ནང་གི་ད་དངོས་གནས་ཀྱི་མ་འོངས་པའི་བོད་ཀྱི་བདག་པོ་རྣམ་པ་ད་ལྟ་ང་ཚོའི་སློབ་གྲྭ་ཁག་ནང་ལ་ཡོད་རེད། ཨ་ནི་ཁོང་རྣམ་པ་ད་ཅིག་ཉི་མ་ཉི་མ་ལ་ཆུ་ཚོད་ཆུ་ཚོད་ལ་ཤོབ་བསྡད་མཁན་དེ་རྒན་ལགས་རྣམ་པ་ཆགས་བསྡད་ཡོད་དུས་རྒན་ལགས་རྣམ་པའི་གི་མཐུན་རྐྱེན་ད་ག་ནང་བཞིན་གྱི་རྒན་ལགས་རྣམ་པའི་གི་ཨ་ནི་ཅིག་གནས་ཚད་དེ་ཚོ་ཚང་མ་ཅིག་ང་ཚོ་ག་དུས་ཡིན་ན་ཤེས་ཀྱི་ཡོད་རེད་ལ། ཨ་ནི་ཤེས་པ་ནང་བཞིན་གྱི་ང་ཚོས་ཡང་ཅིག་ཁོང་རྣམ་པ་ལ་བཀའ་དྲིན་ཆེ་ཟེར་ཞུ་དགོས་ཡ་དེ་ཡང་གལ་ཆེན་པོ་མཐོང་གི་འདུག་ཨ་ནི་དེ་བྱེད་དུས་ཨ་ནི་ད་ གོ་སྐབས་འདི་བརྒྱུད་ནས་རྒན་ལགས་རྣམ་པ་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་གཅིག་ཡིན། ཨ་ནི་ད་དེ་རྒན་ལགས་རྣམ་པའི་གནས་སྟངས་དང་འབྲེལ་བའི་ཐོག་ནས་ད་དཔེ་བཞག་པ་ཡིན་ན། སློབ་གྲྭ་གཅིག་གི་ནང་གི་རྒན་ལགས་གཅིག་ནག་ཁུང་ཕེབས་དགོས་ཡ་འགྲོ། ཡང་ན་སྒེར་ཁུང་གི་ཐོག་ནས་ཨ་ནི་གཅིག་ཉི་མ་ཁ་ཤས་རེ་ཡང་ན་བདུན་ཕྲག་གཅིག་དེ་འདྲ་ཕེབས་དགོས་བྱུང་བ་ཡིན་ན། ཨ་ནི་གཅིག་སྤྱི་བཏང་གི་ཤེས་རིག་ལས་ཁུངས་ཡིན་ན་རེད། འབྲེལ་ཡོད་ཀྱི་སློབ་གྲྭ་ཡིན་ན་རེད། དེའི་སྒང་ལ་ཐབས་ཤེས་གང་ཡོད་གནང་གི་ཡོད་པ་དེ་ཧ་གོ་གི་ཡོད། ཡིན་ན་ཡང་གཅིག་གི་རྒན་ལགས་ཀྱིས་ཉི་མ་ཁ་ཤས་དང་ཡང་ན་བདུན་ཕྲག་གཅིག་དེ་འདྲ་ལ་དགོངས་པ་ཞུ་དགོས་ཁེལ་བ་ཡིན་ན། ཨ་ནི་ཅིག་ཚབ་ཅིག་བཏང་ཐུབ་མ་ཐུབ་ཀྱི་དཀའ་ངལ་ཅིག་ཡོང་བསྡད་ཡོད་པ་ང་རང་ཚོ་ཚང་མས་ཧ་གོ་ཡོད་རེད། ད་དེའི་གི་གནས་སྟངས་དེ། སྤྱི་ཡོངས་ཀྱི་ང་རང་ཚོའི་མི་འབོར་སྤོ་བཤུད་དང་འབྲེལ་བའི་ཐོག་ནས་ད་ཅིག་མི་ཆགས་ཀྱི་ཐོག་ནས་དཀའ་ངལ་ཅིག་འཕྲད་ཡོང་གི་ཡོད་དུས། འདིའི་གི་དཀའ་ངལ་དེ་ཚོ་མ་འོངས་པ་ལ་ང་ཚོ་ཅིག་ཤུགས་ཆེ་རུ་འགྲོ་ཡག་གི་ཉེན་ཁ་ཡོད་དུས། ད་སོ་སོ་སྤྱི་བཏང་གི་ཅིག་ཕྱི་ལོགས་ནས་ལྟ་བསྡད་མཁན་ཅིག་གིས་དེའི་སྒང་ལ་ཅིག་བཤད་པ་ན་ཏག་ཏག་བསྡད་ཀྱི་ཡོད་མེད་མི་ཤེས། ཡིན་ན་ཡང་སོ་སོ་གིས་དེ་གནད་དོན་དེ་ལྟ་ཡོང་དུས་ཙང་ནས་ཨ་ནི་ཅིག་ག་དུས་ཡིན་ན་གལ་སྲིད་རྒན་ལགས་ཅིག་དགོངས་པ་ཡིན་ན་ཨ་ནི་དེ་སྐུ་ཚབ་ཅིག་ཚབ་ཅིག་བཏང་མ་ཐུབ་པ་ཡིན་ན་ཡང་ཅིག་ཁོ་རང་ཚོ་འཛིན་རིམ་གཅིག་པ་ཡིན་རྒྱུ་བྱས་ཨ་ནི། འཛིན་གྲྭ་གཞན་པའི་གི་ནང་ལ་ཡང་ཅིག་དགེ་རྒན་ཡོད་ས་དེ་འདྲའི་ནང་ཡང་སྤུ་གུ་ཚོ་ཅིག་གནས་སྐབས་སུ་ཕར་ཅིག་བགོ་འགྲེམས་གནང་ཡ་འགྲོ། དེ་འདྲའི་གི་ཐབས་ཤེས་སུ་ཡོད་ན་མེད་ན། དེ་འདྲའི་འགྲོ་གནང་ཡ་ཡོད་ན་མེད་ན་ཟེར་ནས་དེ་སོ་སོའི་བསམ་ཚུལ་འདྲ་བོ་ཅིག་ཡིན། དེ་ནས་ད་ང་རང་ཚོའི་སྤྱི་ཡོངས་ཀྱི་ད་འཛམ་བུ་གླིང་ཟེར་ན་རེད། ཤེས་ཡོན་གྱི་ལམ་ལུགས་དེ་ལ་འགྱུར་བ་ཐེབས་ཀྱི་ཡོད་རེད། ཤེས་ཡོན་གྱི་གནས་ཚད་དེ་ལས་དངོས་གནས་ཀྱི་ད་ཚད་མཐོ་རུ་མཐོ་ཚད་ང་རང་ཚོའི་སྤྱི་ཚོགས་ནང་ལ་མང་པོ་ཐོན་ཡོང་གི་ཡོད་རེད། ད་ཡིན་ན་ཡང་ང་ཡི་དེ་འདྲ་གཞོན་སྐྱེས་བོད་ཡིག་གི་གནས་ཚད་ཡག་ཐག་ཆོད། དབྱིན་ཇི་གི་གནས་ཚད་ཡག་ཐག་ཆོད་ཡོད་མཁན་དེ་འདྲ་མང་པོ་ཐུག་གི་འདུག་ད་ཁྱེད་རང་སློབ་སྦྱོང་ཡག་པོ་འདུག་ཨ་ནི་ཕྱག་ལས་ག་རེ་གནང་གི་ཡོད་ཟེར་ནས་བཀའ་འདྲི་ཞུས་པ་ཡིན་ན། ང་རང་དབང་གི་རྩོམ་པ་པོ་ཅིག་ཡིན། ང་རང་དབང་གི་ཉམས་ཞིབ་པ་ཅིག་ཡིན་ཟེར་དེ་འདྲ། ཡང་ན་ངས་དྲ་ཐོག་གི་ཅིག་ལས་ཀ་དེ་འདྲ་གནང་གི་ཡོད་ཟེར་ནས་དེ་འདྲ་གསུང་གི་འདུག་སྐབས་དེ་དུས་ཁ་ཐུག་གི་ཞུ་རྒྱུ་བྱུང་། ད་སྤྱི་བཏང་གི་ཉམས་ཞིབ་དེ་ཚོ་དཔེ་གལ་ཆེན་པོ་རེད། ཧ་ཅང་ཡག་པོ་རེད། ཡིན་ན་ཡང་ང་རང་ཚོའི་གི་སློབ་གྲྭ་ཁག་ལ་ཡང་དགེ་རྒན་གྱི་མ་འདང་པའི་དཀའ་ངལ་ཡོང་གི་ཡོད་རེད། ཨ་ནི་མི་གཅིག་ས་མིག་གཅིག་ཐོན་པ་ཡིན་ན་ཡང་གདམ་ག་བྱེད་ཡག་གི་རྒན་ལགས་ཀྱི་སྤུས་ཚད་དང་གནས་ཚད་ཀྱི་ཐོག་ནས་ནས་ཨ་ནི་ཅིག་གདམ་ག་ག་ཚོད་ཀྱིས་མང་ང་ཡོད་ན་དེ་ཚོད་ཀྱིས་ང་ཚོས་ཡང་ཅིག་གནས་ཚད་དེ་མ་འདྲ་བ་ཅིག་ཐོན་ཐུབ་ཡག་ཅིག་ཡིན་འདུག་ཨ་ནི་དེ་ཚོ་ཅིག་ཁྱེད་རང་རྣམ་པ་ད་རྦད་དེ་འཕྲལ་སེལ་གྱི་ངོ་བོའི་ཐོག་ནས་ནས་ཅིག་ཕྱག་ལས་རེ་གནང་ཐུབ་ན་ཡག་པོ་འདུག་ཨ་ཟེར་ནས་དེ་འདྲ་ཞུ་རྒྱུ་བྱུང་། ད་དེ་སོ་སོའི་བསམ་ཚུལ་འདྲ་བོ་ཅིག་ཡིན། དེ་ནས་ད་དེ་མ་ཞུས་རང་ཞུས་འདྲ་བོ་ཅིག་ཆགས་སོང་། འདས་པའི་གི་ལོ་ཁ་ཤས་ནས་བཟུང་སྟེ་ད་ང་ཚོ་རྡ་རམ་ས་ལ་འདྲ་བོ་ཅིག་ཡིན་ན་ང་རང་ཚོའི་བོད་པའི་གི་སློབ་གྲྭ་ད་མང་པོ་ཅིག་དེ་ཉེ་འཁོར་དུ་བ་ལ་ཡོད་རེད། ད་བྱེད་དུས། ད་ཅིག་དགུན་ཁའི་གི་གུང་སེང་ཡིན་ན་རེད། དབྱར་དུས་ཀྱི་གུང་སེང་ཡིན་ན་རེད། ཨ་ནི་སྤུ་གུ་ཚོ་གུང་སེང་བཏང་བའི་གི་ཉི་མ་གཅིག་གཉིས་གསུམ་གི་ནང་ལོགས་ལ། རྡ་རམ་ས་ལ་ཁུལ་ལ་ཡོད་རྒྱུ་གི་ད་ཅིག་རྡ་རམ་ས་ལ་ནས་མར་ལྡི་ལི་འགྲོ་མཁན་གི་འགྲིམ་འགྲུལ་ཁང་དེ་ཚོ་གི་སྤྱི་སྤྱོད་རླངས་འཁོར་དེ་ཚོ་ད་ནམ་རྒྱུན་ཡིན་ན་མི་གཅིག་ལ་900་ལྷག་1000་དེ་འདྲ་ཡིན་ན། ཨ་ནི་ཉི་མ་གཅིག་གཉིས་གསུམ་གི་ནང་ལོགས་ལ་སྒོར་མོ་2000་2000་ལྷག་དེ་འདྲ་ཡར་སྤར་བཞག་གི་འདུག་ད་དེ་འདྲ་བྱས་ན། ད་སོ་ནི། དེ་ཅིག་ཚིག་ཅིག་ཨ་ནི་ད་དེ་འདྲ་བྱས་ན་ལོ། མཇུག་སྡོམ་གནང་རོགས་གནང་། ལགས་སོ། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི་ཕྱག་ལས་དང་འབྲེལ་བའི་ཐོག་ནས་བསམ་ཚུལ་ཁ་ཤས་ཞུ་ཡ་ཡོད། དཔལ་ལྡན་ཤེས་རིག་བཀའ་བློན་ངོས་ནས་ལྗགས་ལན་དམིགས་བསལ་ཅིག་མེད་པ་ནས་འགྲིག་གི་འདུག་ཞུ་ཡ་ཡིན། གཙོ་བོ་དེ་ད་རིང་ཤེས་རིག་ལས་ཁུངས་བརྒྱུད་བྱས་རྒྱ་གར་གཞུང་ཡིན་པ་ནས་རེད། ཨ་རི་བྱས་ཁེ་ན་ཌ་དམིགས་བསལ་ཤེས་རིག་ལས་ཁུངས་དང་འབྲེལ་བའི་ཐོག་ནས་དེ་ནང་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་སྒེར་པ་ཁག་མང་པོ་ཞེ་པོ་ཅིག་གིས་ད་ལྟ་ང་རང་ཚོའི་གི་བཙན་བྱོལ་ནང་ལ་ཡོད་བསྡད་མཁན་ང་རང་ཚོའི་ཤེས་ཡོན་དང་འབྲེལ་བའི་ཐོག་ནས་ཕྱག་རོགས་མང་པོ་ཞིག་གནང་གི་ཡོད་རེད། དེ་ལ་ཡ་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། འདི་ནང་བཞིན་ད་ལྟ་སྐབས་སུ་བབས་པའི་ཤེས་རིག་ལས་ཁུངས་ཡིན་ནའི་རེད། བཙན་བྱོལ་ནང་ལོགས་ཆགས་བསྡད་མཁན་གྱི་ང་ཚོའི་བོད་པའི་སློབ་གྲྭ་ཁག་དེ་ནང་བཞིན་ད་ལྟའི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དཔེར་ན་ཆ་བཞག་ན་རྡ་རམ་ས་ལ་ལ་ང་ཚོ་ཆགས་བསྡད་མཁན་མན་ཇུ་ཤྲི་ཚོགས་པ་དེ་ཚོ་ཡིན་ནའི་རེད། སྒེར་པའི་གི་ང་ཚོའི་བྱིས་པའི་ཤེས་ཡོན་དང་འབྲེལ་བའི་ཐོག་ནས་ལྷག་པར་དུ་ང་ཚོ་བོད་སྐད་ཡར་རྒྱས་བཏང་ཕྱོགས་དང་བོད་སྐད་ལ་བོད་ཡིག་ལ་དབྱིངས་སླེབས་ཡ་ཆེད་དུ་ད་ལྟ་ཚོང་པ་མང་པོ་ཅིག་གིས་ཕྱག་ལས་མང་པོ་ཞིག་གནང་གི་འདུག་དེ་ དེ་ཚོ་ཡིན་ནའི་ངའི་བསམ་པ་གལ་ཆེན་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད། བྱས་ཙང་ད་རིང་གོ་སྐབས་དེ་ཞུས་བྱས་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། སྤྱིར་བཏང་ནས་ང་རང་ཚོའི་གི་ཕྲུ་གུའི་གི་ཤེས་ཡོན་དང་འབྲེལ་བའི་ཐོག་ནས་བཀའ་མོལ་ཅིག་བྱུང་དུས། ཕྲུ་གུ་དེའི་གི་སློབ་གྲྭ་ནང་ལོགས་ཀྱི་སྤྱི་ཡོངས་ཀྱི་མཐུན་རྐྱེན། ད་ཁང་པ་ནང་ལོགས་ནས་ཡིན་ནའི་རེད། ཤེས་ཡོན་སྤྲོད་པའི་སྐབས་སུ་དེའི་གི་མཐུན་རྐྱེན་ཡིན་ནའི་རེད། རྒན་ལགས་ཚོ་གི་གནས་ཚད་དང་སློབ་ཁྲིད་གནང་སྟངས་ཡིན་པ་ཡིན་ནའི་རེད། དེ་ནང་བཞིན་སློབ་ཕྲུག་དེ་གི་སློབ་གྲྭ་ནང་ལོགས་ལ་ག་རེ་ཞུ་དགོས་རེད། བདེ་ཐང་ག་ཚོད་ཡོད་མེད། དཔལ་ལྡན་ཚོགས་གཙོ་མཆོག་སེ་ཕི་ཊི་ག་ཚོད་ཡོད་མེད་སྤྱི་ཡོངས་ཀྱི་མང་པོ་ཅིག་ལ་རག་ལས་པའི་ཐོག་ནས་ང་རང་ཚོ་ཤེས་ཡོན་གྱི་གནས་བབ་ལ་རག་ལས་ཀྱི་ཡོད་རེད་བསམ་གྱི་འདུག་དེ་ནང་བཞིན་ད་ལྟ་ང་རང་ཚོའི་གི་ཤེས་ཡོན་གྱི་སློབ་གྲྭ་ཁག་གི་ད་ང་རང་ཚོའི་གི་ཁང་པ་རྒྱག་སྟངས་དང་དེ་ཚོའི་ཐོག་ལ་ཡ་བཀའ་མོལ་བྱུང་བ་རེད། གལ་ཆེན་པོ་ཞེ་པོ་མཐོང་གི་འདུག་དེ་བཀའ་མོལ་དེ་བྱུང་བའི་ཞོར་ལ་ང་སྙན་སེང་ཞུ་ཡས་གཅིག་ད་ང་དེ་ཉེ་ཆར་སྐོར་ར་རྒྱག་བྱས་ཡར་ཡོང་དུས་བདེ་སྐྱིད་གླིང་གཞིས་ཆགས་ནས་ཡར་སླེབས་པའི་སྐབས་སུ། དཔལ་ལྡན་ཤེས་རིག་བཀའ་བློན་ངོས་ཐད་ནས་མཁྱེན་གྱི་ཡོད་རེད་བསམ་གྱི་འདུག་བདེ་སྐྱིད་གླིང་གི་ང་ཚོའི་གི་སྔོན་འགྲོའི་གི་སློབ་གྲྭ་འདྲ་བོ་ཆ་བཞག་ན་སྔོན་འགྲོའི་སློབ་གྲྭ་ནང་ལོགས་ནས་སློབ་ཕྲུག་མང་ང་ཡོད་མཁན་ཅིག་ནང་ལ་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་སློབ་གྲྭ་འདིའི་གི་གནས་བབ་འདྲ་བོ་ཆ་བཞག་ན་དངོས་གནས་ཞན་པོ་ཅིག་དང་སྐྱོ་བོ་ཅིག་ཆགས་བསྡད་ཤག་བྱས་ཙང་འདིའི་ཐོག་ལ་ཡ་ཏན་ཏན་མ་འོངས་པ་གང་མགྱོགས་འདྲ་བོ་ཅིག་ད་སྔོན་རྩིས་གསར་པ་ནང་ལོགས་ལ་ད། ཚོགས་ཆུང་ནང་ཡོད་ཙང་མི་འདུག་སྟེ། ཡིན་པ་ཡིན་ནའི་གང་ལྟར་འདིའི་ཐད་ལ་བར་བརྒལ་བརྒྱུད་ནས་ཡིན་ནའི་རེད། གང་ལྟར་དགོངས་པ་བཞེས་དགོས་པ་ཅིག་གནས་སྟངས་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ང་རང་ཚོ་སྤྱིར་བཏང་ནས་སློབ་ཕྲུག་མི་འདུག་ཕྲུ་གུ་མི་འདུག་ཅེས་བཤད་ཀྱི་ཡོད་རེད་དེ། ཡོད་ས་ལ་ཡ་མཐུན་རྐྱེན་བསྐྲུན་དགོས་ཡ་གནད་འགག་ཞིག་མཐོང་གི་འདུག་འདིའི་ཐད་ལ་ཡིན་གཅིག་དགོངས་པ་བཞེས་རོགས་གནང་ཞེས་ཞུ་ཡ་ཡིན། གཉིས་པ་དེ་ལ་ང་རང་ཚོ་གི་སློབ་གྲྭ་རྒན་ལགས་རྣམ་པ་ཚོའི་གི་མཐུན་རྐྱེན་དང་རྒན་ལགས་རྣམ་པ་ཚོའི་གི་སློབ་ཡོན་དང་ག་རེ་ཟེར་དགོས་ད། གསོལ་ཕོགས་དང་འབྲེལ་བའི་ཐོག་ནས་ཞུས་པ་ཡིན་ན། ད་སྤྱིར་བཏང་ནས་ང་ཚོ་སམ་བྷོ་ཊ་ནང་ལོགས་ལ་ད་ཏན་ཏན་སྐུ་ངལ་གང་ཡང་མི་འདུག་གསོལ་ཕོགས་དེ་ཡག་ཐག་ཆོད་རེ་ཞིག་རེད་ཤག་དེ་ཡིན་ནའི་ངའི་ངོས་ནས་ཞུ་ཡས་དེ། ང་འདྲ་བོ་ཡིན་པ་ནས་བོད་ཁྱིམ་སློབ་གྲྭའི་གི་སློབ་ཟུར་ཆགས་བསྡད་ཀྱི་ཡོད། བོད་ཁྱིམ་སློབ་གྲྭའི་ནང་ལོགས་ལ་སྤྱིར་བཏང་ནས་ད་ལོ་ལྟར་རེ་བཞིན་ལྗགས་ལན་ད་ག་རང་ཕེབས་ཡོང་གི་འདུག་རྒན་ལགས་རྣམ་པ་ཚོ་གསོལ་ཕོགས་ལ་གཟིགས་བྱས་ཕྱག་ལས་གནང་གི་ཡོད་མ་རེད་གསུང་གི་འདུག་ཡིན་པ་ནས་ད་ལྟའི་གི་འཛམ་གླིང་གང་ས་གི་གནས་བབ་ལྷག་པར་དུ་རྒྱ་གར་ནང་ལོགས་ལ་ཡང་འགྲོ་སོང་ཆེན་པོ་ཞེ་པོ་འགྲོ་བའི་སྐབས་སུ་གསོལ་ཕོགས་ཅིག་ཏག་ཏག་མེད་པ་ཡིན་ན་ཕྱག་ལས་གནང་ཡ་ཁག་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། ཏན་ཏན་རེད། དགེ་རྒན་ཅིག་གལ་ཏེ་སློབ་གྲྭ་བཞག་ཅིག་ཕེབས་པ་ཡིན་ན་ང་ཚོ་བཀག་ཐུབ་ཡ་ཡོད་མ་རེད་ལ། ཕེབས་ཡ་ཁོ་རང་ཚོའི་ཐོབ་ཐང་ཆགས་ཀྱི་ཡོད་རེད་དེ། ཡིན་པ་ནས་ཕེབས་ཡས་ཀྱི་རྒྱུ་མཚན་དེ་ང་རང་ཚོ་འཐུས་ཤོར་གྱི་རྐྱེན་པས་ཡིན་པ་ཡིན་ན་དེ་ཡང་བློ་ཕམ་པོའི་གི་རྒྱུ་ཞིག་ཆགས་བསྡད་ཀྱི་འདུག་བྱས་ཙང་དེ་ལ་ཏན་ཏན་ད་ག་ཞུ་སྡིངས་ཆ་དེ་བརྒྱུད་ནས་བོད་ཁྱིམ་སློབ་གྲྭའི་གི་ཐུགས་འགན་བཞེས་མཁན་ཚོ་ལ་དགོངས་པ་བཞེས་རོགས་གནང་ཞེས་བྱས་འདི་ཞུ་འདོད་བྱུང་སོང་། དེ་ནང་བཞིན་ངའི་ངོས་ནས་གལ་ཆེན་པོ་བརྩི་ཡ་ད་མཐའ་མཇུག་འདྲ་བོ་འདི་ཆགས་བསྡད་ཀྱི་འདུག་སློབ་གྲྭ་ནང་ལོགས་ལ་སློབ་ཕྲུག་ཚོ་གི་བདེ་འཇགས་ཐད་ལ། སློབ་ཕྲུག་ཚོ་གི་དཔལ་ལྡན་ཚོགས་གཙོ་མཆོག་སེ་ཕི་ཊི་དང་འབྲེལ་བའི་ཐོག་ནས་ང་རང་ཚོའི་སྤྱིར་བཏང་ནས་སློབ་ཕྲུག་གི་བརྡབ་སྐྱོན་བྱུང་བ་ཡིན་ན་དེ་ལ་ཡང་གཟབ་གཟབ་བྱེད་དགོས་ཡ་ཅིག་བཀའ་མོལ་ཞུ་དགོས་རེད། ཡིན་ནའི་འདི་མཉམ་པོ་སློབ་ཕྲུག་ཁག་ལ་ཡང་འཚེ་བ་འདྲ་མིན་བྱུང་ཡས་དང་རྩུབ་སྤྱོད་དང་འབྲེལ་བའི་ཐོག་ནས་གནས་སྟངས་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། འདིའི་ཐད་ལ་ཏན་ཏན་སློབ་གྲྭ་ཁག་ནས་ཐུགས་འགན་བཞེས་དགོས་ཡ་ཅིག་དང་ཐུགས་སྣང་དམིགས་བསལ་གནང་དགོས་ཡ་ཅིག་གལ་ཆེན་པོ་ཞེ་པོ་ཆགས་ཀྱི་རེད་བསམ་གྱི་འདུག་ཉེ་ཆར་གྱི་གནས་སྟངས་དང་འབྲེལ་བའི་ཐོག་ནས་ཕ་མ་མང་པོ་གསུང་གི་ཡོད་རེད། ང་ལ་ཕྲུ་གུ་བུ་མོ་ཅིག་ཡོད། ད་ང་ཞེད་སྣང་སྐྱེ་གི་འདུག་ཟེར་ལབ་ཡ་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་རྩུབ་སྤྱོད་དང་དེ་ཚོའི་རིགས་དེ་ཕྲུ་གུ་བུ་མོ་གཅིག་པུ་ལ་མ་ཡིན་པ་བུ་ལས་བྱུང་བའི་གནས་སྟངས་ཆགས་བསྡད་ཡོད་རེད། བྱས་ཙང་དེའི་ཐད་ལ་ཡང་ཐུགས་སྣང་གཙོ་བོ་བཞེས་གནང་མཁན་དེ་སློབ་གྲྭའི་གི་འཛིན་སྐྱོང་ལས་བྱེད་རྣམ་པ་དགེ་རྒན་ཚང་མ་ལ་ཆགས་བསྡད་ཀྱི་ཡོད་ཙང་དེའི་ཐད་ལ་དམིགས་བསལ་ཐུགས་སྣང་གནང་རོགས་གནང་ཞེས་བྱས་ད་རིང་སྡིངས་ཆ་དེ་བརྒྱུད་ནས་འབོད་སྐུལ་ཞུ་མཁན་བྱུང་སོང་། ཞུ་འདོད་བྱུང་སོང་། དགོངས་དག་ཐུགས་རྗེ་གནང་། བཀའ་ལན་གནང་མཁན་དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་གོ་རིམ་ཅིག་བསྒྲིགས་ནས་ལན་ཅིག་བརྒྱབ་པ་འདྲ་བྱས་ན། ད་གིན་དྲི་བ་གཅིག་ནང་འདི་གསུངས་སོང་། ཆོས་འགན་དགེ་རྒན་ཟླ་བ་གཉིས་གུང་སེང་སྐབས་ལ་གསོལ་ཕོགས་མེད་པ་དེ་ཨ་ནི་མ་དངུལ་ཐོག་ནས་གནང་ཡག་གི་ཅིག་གནང་དགོས་རེད་གསུང་ངེས་འདྲ་གསུངས་སོང་། ད་དེ་ང་ཏག་ཏག་འདྲ་ཞིག་གོ་སོང་བསམ་དྲན་སོང་། ད་རྒྱབ་ལྗོངས་ཅིག་ཞུ་བ་འདྲ་བྱས་ན་བོད་སློབ་འཛིན་ཚོགས་ནས་ཚུར་ཕེབས་མཁན་དགེ་རྒན་ཚོ་ད་ཆོས་འགན་ཡིན་པ། ང་ཚོ་600། བོད་སློབ་འཛིན་ཚོགས་ཁོངས་ལ་དགེ་རྒན་ལས་བྱེད་613་ཡོད་རེད། དེའི་ནང་ནས་400་ལྷག་ཙམ་ཅིག་ཆོས་འགན་རེད། གཞན་པ་ཡང་དེ་འདྲ་ཡོད་རེད། ད་བསམ་བློ་ད་ཐེན་ཛིན་ནས་ཕར་གཡར་པོ་ཞུ་བསྡད་པ་དེ་འདྲ། ད་ཁོ་རང་ཚོ་གསོལ་ཕོགས་ཅིག་བལྟས་པ་འདྲ་བྱས་ན། ཟླ་བ་10་གི་གསོལ་ཕོགས་དེ་ ཐེག་ཆེན་སློབ་གྲྭ་གི་ཟླ་བ་12ཀྱི་གསོལ་ཕོགས་ལས་མང་ང་ཡོད་རེད། འདི་བཀུར་འོས་སྤྱི་འཐུས་ཚང་མས་མཁྱེན་པ་ཅིག་གནང་རོགས་ཞེས་ཞུ་ཡ་ཡིན། ད་ཟླ་བ་2ཀྱི་གསོལ་ཕོགས་དེ་མ་དངུལ་ནས་ཕུལ་དགོས་ཡ། ད་མ་དངུལ་ཤེས་རིག་མ་དངུལ་གསུང་གི་ཡིན་ན་བོད་མི་སྒྲིག་འཛུགས་མ་དངུལ་གསུང་གི་ཡིན་ན་དེ་ང་གསལ་པོ་བྱུང་མ་སོང་། ཡིན་པ་ཡིན་ན་ཤེས་རིག་ལས་ཁུངས་ཀྱི་མ་དངུལ་ནས་ཟླ་བ་2ཀྱི་གུང་སེང་ཁབ་ལ་ཕུལ་ཡ་ད་མེད་པ་ཅིག་རེད། 2022ཟླ་བ་3པའི་ནང་ལ་ངས་ཤེས་རིག་ལས་ཁུངས་ཀྱི་མ་དངུལ་ཁ་གྲག་པ་དང་ཁ་དེ་མ་བཀག་བཞག་སོང་། དངོས་གནས་དྲང་གནས་ཤེས་རིག་ལས་ཁུངས་ཀྱི་མ་དངུལ་ང་རྩིས་ལེན་ཚར་བའི་རྗེས་ལ་མ་དངུལ་གནས་སྟངས་ག་རེ་རེད་ལབ་དུས། འཕར་མ་དཔལ་ལྡན་ཚོགས་གཙོ་མཆོག་ཁུ་རུ་16འཕར་མ་འགྲོ་བསྡད། མ་དངུལ་དེ་ཀླད་ཀོར་ཡིན་པའི་སྒང་ལ་འཕར་མ། གནས་སྟངས་འདི་འདྲའི་ཅིག་འོག་ལ་ཨ་ནི་ཟླ་བ་2ཀྱི་གསོལ་ཕོགས་ཕུལ་ཡག་གི་ནུས་པ་འདུག་གས། ཡིན་པ་ཡིན་ན་ལྷ་སྐྱབས་ནས་ལོ་གཉིས་དང་ཕྱེད་ཀའི་ནང་ལ་རོགས་ཚོགས་ཟེར་ན་བོད་པ་མི་རེད་ད། མི་ནི་སོ་ཊ་བཟའ་ཚང་གཉིས་ཀྱིས་འབུམ་100ཤེས་རིག་གི་འདི་ནང་བཞག་གནང་སོང་། ད་ག་ནང་བཞིན། དཔལ་ལྡན་བཀའ་བློན་མཆོག་ཁྱུག་ཞུ་རོགས་གནང་། ལས་རིམ་རྣམ་གཞག་སྤྱི་འཐུས་དགེ་བཤེས་གོ་བོ་བློ་བཟང་ཕན་བདེ་ལགས། ཚོགས་གཙོ་མཆོག་ལས་རིམ་ཤེས་རིག་བཀའ་བློན་གྱི་བཀའ་མོལ་ལས་འཕྲོས་པའི་ལས་རིམ་དེ་ལ་ཡ། ཁོང་བཀའ་བློན་ཡར་དང་པོ་ལངས་དུས་ཤེས་རིག་གི་མ་དངུལ་ཀླད་ཀོར་རེད་ཤག་གསུང་གི་འདུག་ལོ་5གི་མ་དངུལ་བཏོན་ས་ལ་ཁ་གསལ་པོ་གྲགས་བསྡད་ཡོད་རེད། སྤྱིར་བཏང་རྗེས་མ་སྔོན་རྩིས་སྐོར་ལ་སླེབས་ཀྱི་རེད་བ། དེ་འདྲའི་བཀའ་མོལ་དེ་ཤོག་ཚོགས་ནང་ལོགས་ལ་འཁྲུག་ཐེབས་ཡ་འདྲ་གསུངས་བསྡད་ན་ཏག་ཏག་བསྡད་དགོས་ཨ་ཡོད་ནའང་དྲན་གྱི་འདུག་དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་འཁྲུག་ཐེབས་ཡ་གི་སྐད་ཆ་ཚིག་གཅིག་ཞུ་མེད། དངོས་ཡོད་དྲང་གནས་ཀྱི་གནས་སྟངས་དེ་ཞུ་མ་ཆོག་པ་དེ་ཅང་ཨ་ཡེ། རྩིས་ཞིབ་གནང་མཁན་ཚོ་གིས་ཆ་ཚང་མཁྱེན་གྱི་ཡོད་རེད། ད་ཆ་དངོས་གནས་མི་ནི་སོ་ཊའི་མི་ཚང་གཅིག་གིས་འབུམ་100དེ་དང་དེ་བཞིན་པ་འབུམ་10འབུམ་9 7འདི་འདྲའི་གནང་ནས་ད་ལྟ་མ་དངུལ་དེ་ཁུ་རོར་6དང་ཁྲི་8མན་ཙམ་ཅིག་ཆགས་བསྡད་པ་རེད། ཡིན་ན་ཡང་མ་དངུལ་འདི་འདྲའི་ཅིག་གི་གསོལ་ཕོགས་ཟླ་བ་2ག་འདྲ་ཕུལ་བ་རེད། ད་བོད་མིའི་སྒྲིག་འཛུགས་ཀྱི་གནང་བཀུར་འོས་སྤྱི་འཐུས་ཀྱི་བཀའ་གནང་བ་འདྲ་ཅིག་གྲོས་ཚོགས་དེར་ཐག་གཅོད་བྱས་པ་འདྲ་བྱས་ན་ཐུགས་རྗེ་ཆེ། ད་འདི་འདྲའི་གསུངས་པ་དེ་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ནང་བཞིན་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་ལྷག་པར་དུ་བོད་ཁྱིམ་གྱི་གསོལ་ཕོགས་ཀྱི་གནས་སྟངས་དེ་གསུངས་པ་དེ་བདེན་པ་བདེན་རྐྱང་གསུངས་གནང་སོང་། བདེན་པ་བདེན་རྐྱང་གསུངས་པའི་ཁར་དངོས་གནས་སྐྱིད་པོ་འདྲ་ཞིག་འདུག་འདི་སེམས་ཀྱི་དཀའ་ངལ་དེ་ཤེས་རིག་གི་འགན་འཁུར་མཁན་ལ་ཡོད། བོད་སློབ་འཛིན་ཚོགས་ཐེག་ཆེན་སློབ་གྲྭ་ཨ་ནི་མ་སུ་རི་བོད་ཁྱིམ་གྱི་དགེ་རྒན་ཚང་མ་གི་གསོལ་ཕོགས་ད་འགྲིག་ཅིག་ཡག་པོ་ཡོད། ཞེ་པོ་ཅིག་ཟེར་ད་འདོད་བློ་ཁེངས་པ་ཅིག་རྡ་ས་བོད་ཁྱིམ་གྱི་ལས་བྱེད་དེ་ཚོ་གསོལ་ཕོགས་དེ་ཉུང་དྲགས་ཤག་སེམས་ཁུར་དང་སེམས་ཤུགས་དང་ལྷག་བསམ་ག་ཚད་ཡོད་ན་མེད་ན། སོ་སོ་གི་མི་ཚང་གི་ཕྲུ་གུ་དང་མི་ཚང་ཅིག་སྐྱོང་དགོས་དེ་གསོལ་ཕོགས་དེ་ཉུང་དྲགས་ཤག་ངས་མཐའ་གཅིག་ཏུ་བཀའ་ཤག་ལ་ཞུས་པ་ཡིན། བོད་ཁྱིམ་གྱི་མཛད་གཙོ་རྣམ་པ་ལ་ཞུས་པ་ཡིན། ད་ཉེ་ཆར་ཟེར་ན་མི་འདུག་2023ལ་དགེ་རྒན་ལ་40%འཕར་རེད། དགེ་རྒན་མིན་པའི་ལས་བྱེད་ལ་38%འཕར་གནང་བ་རེད། 40%དང་38%འཕར་ན་ཡང་ད་དུང་རྡ་ས་བོད་ཁྱིམ་གྱི་ལས་བྱེད་དགེ་རྒན་དང་ལས་བྱེད་ཀྱི་གསོལ་ཕོགས་དེ་40དང་38%འཕར་ན་ཡང་ད་དུང་ཞེ་དྲག་སྐྱོ་པོ་རེད། དེ་འདྲ་སོང་ཙང་ཉེ་ཆར་རང་ཡང་ངས་རེ་འདུན་ཞུ་ཡིན། ད་རྡ་ས་བོད་ཁྱིམ་གྱི་ལས་བྱེད་ཀྱི་གསོལ་ཕོགས་དེ་ ཁོ་རང་ཚོ་གི་ཕྱག་ལས་འདི་འདྲའི་འགན་ཆེན་པོ་བཞེས་ཀྱི་ཡོད་རེད། སྐུ་ལས་འདི་ག་ཚད་རྒྱག་གི་ཡོད་རེད། ད་འདི་པར་ཆས་འདི་དགོས་འདུག་ཉེ་ཆར་ཉི་མ་གསུམ་བཞི་སྔོན་ལ་ཡང་བསྐྱར་ཅིག་ཞུ་ཡས། བཀུར་འོས་སྤྱི་འཐུས་ཐུགས་ག་ཚོད་རེད། ཚོར་བ་རྣོ་པོའི་ངང་ནས་ཞུས་པ་དེ་ལ་བསྔགས་བརྗོད་དང་རྗེས་སུ་ཡི་རང་ཡང་ཞུ་ཡ་ཡིན། ད། ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་སྒང་ཏོག་ད་བར་སློབ་གྲྭ་ཚད་ལྡན། དབྱིན་ཇི་སློབ་གྲྭ་ཚད་ལྡན་དེ་འདྲ་རྒྱབ་དགོས། ད་དེ་ཕལ་ཆེར་ཁག་པོ་རེད་ཞུ་ཡ་ཡིན། ད་ལྟ་སློབ་གྲྭ་མང་ཐག་ཆོད་ཡོད་རེད། སློབ་གྲྭ་ནང་སློབ་ཕྲུག་ཉུང་རུ་ཉུང་རུ་ཉུང་རུ་འགྲོ་གི་རེད། ད་ལྟ་ཡོད་བཞིན་པའི་སློབ་གྲྭ་དེ་ཚོ་ལ་ཚད་ལྡན་མེད་པ་ཁྱོན་མ་རེད། དངོས་གནས་མ་རེད། སློབ་གྲྭ་ག་ཚོད་རེད། དཔལ་ལྡན་ཚོགས་གཙོ་ཕིས་མཐོ་པོ་ཞེ་པོ་བརྒྱབ། འབུམ་མང་པོ་སྤྲད་དགོས་ན་སློབ་གྲྭ་དེ་ཞེ་པོ་ཅིག་ཡིན་པ་ཅིག་དང་། སྤྲད་མི་དགོས་ས་སློབ་གྲྭ་དེ་སྐྱོ་བ་ཡིན་པ་ཅིག་རྩ་བ་ཉིད་མ་རེད། གང་ཟག་སློབ་ཕྲུག་སློབ་སྦྱོང་བྱེད་མཁན་དེ་ལ་རག་ལས་དགོས་རེད། བོད་གཞུང་སློབ་གྲྭའི་ནང་ལ་སློབ་སྦྱོང་བྱེད་མཁན། སློབ་སྦྱོང་ཡག་པོ་བྱས་ན། འབུམ་མང་པོ་སྤྲད་པའི་སློབ་གྲྭ་ནས་ཐོན་པ་ལས་བསྡུར་ན། ཁོ་རང་ཚོ་དྲག་ག་ཡོད་རེད། ངས་ཐག་ཆོད་པོ་ངང་ནས་ཞུ་ཐུབ་རེད། གངས་ཅན་སྐྱིད་གཤོངས་ནང་ལ་ཕྱག་ལས་གནང་སྟེ་འགན་འཁྱེར་མཁན་ག་ནས་འཐེན་ཤག་ཚང་མ་བརྒྱ་ཆ་99བོད་གཞུང་སློབ་གྲྭ། དེ་རྡོག་རྡོག་ངས་ག་རེ་ཞུ་བ་དེ། ཚད་ལྡན་འབུམ་མང་པོ་རྒྱབ་དགོས་ཡག་གི་སློབ་གྲྭ་དེ་ཤེས་རིག་གིས་གནང་ཐུབ་མ་རེད་ཅིག་ཞུ་ཡ་ཡིན། ད་བཀུར་འོས་སྤྱི་འཐུས་གཅིག་གིས་སྔོན་འགྲོ་དང་། འདི་འདྲའི་ལ་མོན་གྷོ་དང་འདི་འདྲའི་ཕེབས་པའི་སྐབས་ལ་སློབ་གྲྭ་འགའ་ཤས་ལ་ཡ། རྩེད་མོ་རྩེ་ཡག་གི་དཔལ་ལྡན་ཚོགས་གཙོ་play equipment, playground འདི་འདྲའི་མཐུན་འགྱུར་སྦྱར་དགོས་འདུག་གསུངས་པ་མང་པོ་ཅིག་ལ་སྦྱར་ཚར། ད་དེབ་ཅིག་ལ་སྦྱར་ཡག་ལ་དངུལ་འབོར་མང་པོ་འདི་འདྲ་རག་ཡག་ཡོད་མ་རེད། རིམ་པས་རིམ་པས་ང་ཚོ་མིག་རྟགས་བརྒྱབ་ནས། ད་ལྟ་མེད་ས་ལ་ལྷག་པར་དུ་ལ་དྭགས་ས་མཚམས་ཀྱི་སློབ་གྲྭ་ཁ་ཤས་ལ་མི་འདུག་ད་ག་ནང་བཞིན་སློབ་གྲྭ་མེད་ས་མེད་ས་ལ་ཏན་ཏན་རིམ་པས་རིམ་པས་དུས་ནས་དུས་སུ་ཤེས་རིག་ལས་ཁུངས་ཀྱིས་ཏན་ཏན་ཆ་རྐྱེན་སྦྱར་གྱི་ཡིན། དེ་དཔེ་མི་སྲིད་གནད་འགག་ཡིན་པ་ཅིག་ང་ཤེས་རིག་ལས་ཁུངས་ཀྱིས་ཤེས་ཀྱི་ཞུ་ཡ་ཡིན། དགེ་རྒན་མཐུན་རྐྱེན་དགོས་པ་ད་འདི་ད་སྔོན་མ་ནས་གསུངས་གསུངས་གསུངས། ད་གིན་ངས་ལན་བརྒྱབ་པ་དེ་ལ་མཐུད་པ་ཅིག་མཐུན་རྐྱེན་དགོས་ཀྱི་ཡོད་རེད། ཨ་ནི་ཉི་མ་གཅིག་གཉིས་དགེ་རྒན་དགོངས་པ་ཞུ་བ་འདྲ་བྱས་ན་འདི་ལ་ཚབ་བཏང་དགོས་རེད་ཟེར་ཡ་དེ་ཁྱོན་ནས་ཡོང་ཡ་མེད་པ་ཅིག་དང་ཏག་ཏག་བསྡད་ཀྱི་ཡོད་མ་རེད། སློབ་གྲྭའི་ནང་ཕྱག་ལས་གནང་མྱོང་ཡིན་ན་མ་མྱོང་ཡིན་ན། ང་ཚོའི་སློབ་གྲྭའི་ནང་ལ་ཉི་མ་གཅིག་གཉིས་དགོངས་པ་ཞུས་ན་སློབ་སྤྱི་དང་དགེ་ཆེ་གི་འགན་འཁྲི་བའི་ཐོག་ནས་འཛིན་གྲྭ་དེ་སྟོང་པ་མ་བཞག་ནས་དགེ་རྒན་བསླབ་ཐུབ་ངེས་ཅིག་ཨིན་ཇིའི་ནང་ལ་དཔལ་ལྡན་ཚོགས་གཙོ་ arrangement period བཏང་དགོས་པ་རེད། སྟོང་པ་མ་ལས་པ་དང་གྱོང་མ་རག་ཡ་དེ་ཨིན་ཇི་མིན་ཇི་གནང་དགོས་པ་རེད་ཞུ་ཡ་ཡིན། ད་གཞོན་སྐྱེས་སློབ་སྦྱོང་ཚད་ལྡན་མང་པོ་ཡོད། དངོས་གནས་དྲང་གནས་ཧ་ལས་པ། ཡིན་ན་ང་ཚོ་དགེ་རྒན་ལྷག་པར་དུ་ཨང་རྩིས་ཚན་རིག་བསླབ་མཁན་ད་གསེར་ལས་དཀོན་པོ་འདུག་ལབ་ན་མ་འགྲིག་ཡ་བཟོ་འདྲ་དཔེ་དཀའ་ངལ་འདུག་དེ་འདྲ་སོང་ཙང་ན་ནིང་2023ལ། Regional Institute of Education རྒྱ་གར་ནང་ལ་ད་རྩེ་ཕུད་དེ་རེད། ལྔ་ཡོད་རེད། ལྔ་ནང་ལ་རྐུབ་སྟེགས། ལྔ་ནང་ལ་རྐུབ་སྟེགས་ལྔ་རྒྱ་གར་གཞུང་གི་དཔལ་ལྡན་ཚོགས་གཙོ་ reserve seat ལོ་གཉིས་གསུམ་བཞི་སྟོང་པ་སྟོང་རྐྱང་ལས་ཤག་2023ལ། Vice Chancellor དང་ཚང་མ་ལ་ཞལ་པར་ཕུལ། འདི་བྱས་ཡར་རྒྱུག་མར་རྒྱུག་བྱས་ནས་སློབ་ཕྲུག་གཉིས་ དུས་ཐོག་ལ་ཟླ་བ་གཅིག་གཉིས་འགྱངས་རེད་མ་བཅུག་ཐུབ་རེད། ད་ཁོ་རང་ཚོ་ཚན་རིག་དང་ཨང་རྩིས་མཁས་པ་འདུག་སློབ་ཕྲུག་འདི་ཚོ་RIE, Regional Institute of Education ནང་ལ་ཚན་རིག་དང་ཨང་རྩིས་དང་དེ་འདྲའི་དགེ་རྒན་གྱི་ཆ་རྐྱེན་རྐུབ་བཀྱག་ཡོད་པ་དེ་ལ་ད་ཡོང་ངེས་རེད་བ། སྐབས་ཅིག་ལ་ཐོ་ནང་བཞི་ཡོད་རེད། གང་འཚམ་ཅིག་གཞིས་ཆགས་སྨན་ཞབས་ནང་འཛུལ་ཚར་ཤག་ང་ཚོའི་ད་སློབ་ཡོན་ཚན་པ་གི་མུ་གཅིག་གཅིག་གཅིག RIE, Regional Institute of Education ལ་འབུམ་གཅིག་འགྲོ་གི་ཁོ་རང་མ་རེད། ཡིན་པ་ཡིན་ན་ཐབས་ལམ་ཅིག་འཚོལ་ནས་འབུམ་གཅིག་གཅིག་བཞག་ཡིན། བཞག་ནས་ཡང་ད་ལོ་གཅིག་ཀྱང་ཡོང་ངེས་མ་རེད། ད་ག་པར་འཚོལ་ག་འགྲོ་རེད། སྐྱལ་ཐག་པ་རྒྱག་ཁྲིད་ཡ་ནི་མེད། ཡོང་ངེས་རག་མི་འདུག་ཤེས་རིག་ལས་ཁུངས་ངོས་ནས་ཐབས་ཤེས་མ་བཏང་པ་རྩ་བ་ཉིད་ནས་མེད་ཞུ་ཡ་ཡིན། ད་གུང་སེང་སྐབས་ལ་དཔལ་ལྡན་ཚོགས་གཙོ་མཆོག་ཊེག་སི་གི་གླ་ཆ་མཐོ་རུ་ཕྱིན་མར་ཕྱིན། ད་ཤེས་རིག་ལས་ཁུངས་གང་བྱེད་དགོས་རེད། གུང་སེང་ནི་འཛམ་བུ་གླིང་གི་ཡོང་ལུགས་སྲོལ་རེད། བཏང་དགོས་པ་རེད། ཕ་མ་གིས་ཁྲིད་དགོས་པ་རེད། དེ་ཁོ་ཁ་ལོ་གླ་ཆ་ཆེན་པོ་ཆགས་ན་ཤེས་རིག་ལས་ཁུངས་གང་ག་གནང་ཐུབ་མ་རེད། ད་སྐུ་ཡ་ཆེ་དེ་ཆེ་གེ་འདི་གསུངས་སོང་། བདེ་སྐྱིད་གླིང་དེ་ངའི་བསམ་པ་བྱས་ན་མུ་སུ་རི་བོད་ཁྱིམ་གྱི་ཁོངས་གཏོགས་ཡིན་བསམ་དྲན་གྱི་འདུག་བོད་ཁྱིམ་གྱི་ཁོངས་གཏོགས་ཡིན་པ་ལ་ད་བོད་ཁྱིམ་གྱི་འགན་འཛིན་ལྷན་ཚོགས་ཚོགས་གཙོ་དེ་ཤེས་རིག་བཀའ་བློན་ཡིན་པའི་ཆ་ནས་གང་ཐུབ་ཐུབ་ཅིག་མཐུན་འགྱུར་ཡག་པོ་མེད་པ་འདྲ་བྱས་ན་ཏན་ཏན་ཞལ་པར་ཕུལ་ནས་གང་བྱེད་འོ་འདུག་ཏན་ཏན་ལྟ་ཆོག་པ་བྱེད། ད་གཅིག་གིས་གཅིག་ལ་ཐུབ་ཚོད་བཤད་ཡ་དེ་ནི་ད་འཛམ་བུ་གླིང་ཡོངས་གྲགས་རེད། ཐུབ་ཚོད་སློབ་གྲྭ་ནང་གཅིག་པོ་མ་རེད། ད་ག་ས་ག་རེ་མེད་ཐུབ་ཚོད་བཤད་ཡ་གི་བུ་ལི་ཟེར་ཨིན་ཇི་ནང་དཔལ་ལྡན་ཚོགས་གཙོ་མཆོག་འདི་ཡོད་ཡོད་རེད། ཡིན་ན་ཡང་སློབ་གྲྭ་ནང་ལ་ང་ཚོ་དམ་དྲག་ཞེ་པོ་ཅིག་གི་དགེ་ཆེ་སློབ་སྤྱི་སློབ་གྲྭའི་རྒན་བདག་གི་ཟབ་སྦྱོང་སྐབས་ལ་ཡང་། ཐུབ་ཚོད་བཤད་ཡ་དེ་རྩ་བ་ཉིད་ནས་འགྲིག་མ་རེད། ཁྱེད་ཚོ་འདི་བཀག་སྡོམ་བྱེད། སློབ་སྤྱི་གི་དགེ་རྒན་ལས་འགན་རེད། དགེ་ཆེ་ལས་འགན་རེད། ཨ་ནི་ད་ག་ནང་བཞིན་སློབ་གྲྭའི་རྒན་བདག་གི་ལས་འགན་རེད་ད། ཐུབ་ཚོད་བཤད་ཡ་དེ་སློབ་གྲྭ་ནང་ལ་སོན་ཏེ་བཏབ་ན་དཔེ་བསགས། གང་ཡིན་ཟེར་ན། ཐུབ་ཚོད་སློབ་གྲྭའི་སྒང་ལ་ཐུབ་ཚོད་བཤད་ཡ་གི་གོམས་གཤིས་དེ་སླེབས་པ་འདྲ་ཅང་ཆུང་དུས། འཚར་ལོངས་བྱེད་པའི་ལས་བྱེད་ནང་ཁོངས་ཡང་ཐུབ་ཚོད་བཤད་མཁན་ཅིག་ཏན་ཏན་ཆོད། སོ་སོ་ཁྱིམ་ཚང་ཟིན་པའི་སྐབས་ལ་ཡང་ནང་མི་ལ་ཐུབ་ཚོད་བཤད་མཁན། ག་པར་ཕྱིན་ན་ཐུབ་ཚོད་ཐུབ་ཚོད། འདི་ང་ཚོ་སློབ་གྲྭའི་ནང་ནས་ང་ཚོ་བཀག་ཐུབ་པ་བྱེད་དགོས་ཡས། དམ་དྲག་ཤུགས་ཆེན་པོ་ཞེ་དྲག་བཏང་ཚར་ཡིན། འདི་འདྲས་ཀྱི་དཀའ་ངལ་དུ་ཚོར་ཡོད་པ་དེ་ལ་སྐུ་ངལ་བྱེད་དུས་ལ་ཐུགས་རྗེ་ཆེ། བསྔགས་བརྗོད་ཡིན་ཞུ་ཡ་ཡིན། སྤྱི་འཐུས་རྩ་ནེ་ཚང་དོན་གྲུབ་བཀྲ་ཤིས་ལགས། དེ་ཚོགས་གཙོ་མཆོག་ཤེས་རིག་གི་2022ཀྱི་ལས་བསྡོམས་དང་འབྲེལ་ནས་ཨ་ནི་བསམ་ཚུལ་ཁ་ཤས་ཅིག་ཞུ་ཡ་ཡོད། ད་བསམ་ཚུལ་མ་ཞུས་སྔོན་ན་དམིགས་བསལ་གྱི་ལས་བསྡོམས་ཀྱི་སྒང་ལ་ད་ཞུ་ཡ་དམིགས་བསལ་མེད། ད་རྩ་བའི་ཤེས་རིག་ལས་ཁུངས་ཀྱི་བཀའ་བློན་གྱིས་གཙོས་དྲུང་ཆེ་ནི་འགོ་ལས་ཚང་མ་ལོག་གི་ཕྱག་ལས་ཡག་པོ་ཞེ་དྲག་གནང་སོང་གནང་འདུག་བསམ་བསམ་ཅིག་དང་གནང་སོང་བསམ་བསམ་ཅིག་སོ་སོ་དོ་སྣང་ཡོད། ལས་བསྡོམས་མ་དེ་འདྲའི་མཇལ་ཡོང་དུས་སྒང་ལ་དེ་འདྲའི་ཚོར་གི་འདུག་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། དེ་དང་འབྲེལ་ནས་ཨ་ནི་བསམ་ཚུལ་གཅིག་ག་རེ་ཡོད་ལབ་ན། ད་ལྟ་འདིའི་ནང་ན་ལས་བསྡོམས་ཀྱི་ནང་ལ་འདུག་ད་དེབ་མང་པོ་ཅིག་ད་བོད་ཀྱི་ཀློག་དེབ་དང་སྒྲུང་དེབ་དང་བསྒྱུར་རྒྱུ་དང་དེ་འདྲའི་མང་པོ་ཅིག་འདུག་ད་དེ་ཚོ་ངས་སྔོན་མ་ཅིག་ག་ཞུས་མྱོང་ཡོད། ད་སྔོན་མ་དེ་ག་མི་འདུག་ལབ་ནས་ཞེ་པོ་ཅིག་སྐད་རྒྱབ་པ་རེད། ད་དེ་བོད་ཀྱི་ཀློག་དེབ་ཞེ་དྲག་མི་འདུག་ལབ་ནས། ད་དེ་ནས་ཤུགས་ཅིག་བསྐྱོན་ནས་ཨ་ནི་གཞི་རིམ་འོག་མ་དང་དེ་ཚོ་ལ་ཞེ་པོ་ད་སྔོན་འགྲོ་དང་དེ་ཚོ་ལ་ཞེ་པོ་ད་བསྒྱུར་ཡ་དང་རྩོམ་ཡ་དང་དེ་འདྲའི་ཞེ་པོ་ཅིག་སླེབས་སོང་། ཞེ་དྲག་ཡག་པོ་རེད། ཐུགས་རྗེ་ཆེ། ཕན་པོ་ཞེ་དྲག་བྱུང་སོང་། ཨ་ནི་སོ་སོ་ཕ་གི་ན་ད་ཧ་གོ་གི་ཡོད། སློབ་གྲྭ་གཞན་པ་དང་ནི་དེ་འདྲའི་སྔོན་འགྲོ་དང་དེ་འདྲའི་ཧ་གོ་གི་ཡོད། ད་ད་ལྟའི་ཆ་ལ་ད་དེ་ག་རེ་དགོས་ཀྱི་འདུག་ལབ་ཡིན་པ་ན། ད་གཞི་རིམ་བར་མ་དང་གཞི་རིམ་གོང་མ་གི་དེ་དེའི་ཟིག་ཅིག་སྤྱིར་བཏང་ད་བསྡུས་ད་ཡིན་ན་ཡང་ད་དེའི་ཟིག་ཅིག་དཀོན་པོ་བཟོ་འདྲ་བོ་ཅིག་ད་དེ་དུས་སྒང་ལ་ཁོ་ཀློག་གྲངས་ཕ་གི་གི་ཀློག་རྩལ་དེ་ཡར་རྒྱས་སོང་བ་དང་མཉམ་དུ་ཀློག་གྲངས་ཀྱི་དེབ་ཡང་ཀློག་གྲངས་ཡང་མང་འགྲོ་གི་རེད་བ། དེ་དུས་སྒང་ལ་དེ་ཤུགས་ཅིག་སྐྱོན་དགོས་འདུག་བསམ་བསམ་ཅིག་ད་དེ་སྐྱོན་པ་ལ་ཨ་ནི་བསྒྱུར་དེབ་དེ་ད་སྐད་ཡིག་གཞན་པ་གི་ནང་གི་བསྒྱུར་ཡ་དེ་གལ་ཆེན་པོ་རེད་དེ། ཡིན་ན་ད་ཁོ་རང་གི་ཀློག་ཡ་གི་ཀློག་རྩལ་དེ་ད་སླེབས་བསྡད་ཡོད་རེད། ད་ཀློག་ཡ་གི་ནང་དོན་མང་པོ་ཅིག་དགོས་ཀྱི་ཡོད་རེད། ནང་དོན་དེ་ད་གང་ཐུབ་ཐུབ་ཀྱི་བོད་ཀྱི་རིག་གཞུང་འབྲེལ་བ་ཡོད་ན་ཡག་པོ་འདུག་ད་བསྒྱུར་ཡ་དེ་ཨ་ཅང་ཅང་གལ་ཆེན་པོ་རེད། ཁོ་གྲངས་ཀ་གི་ཆེད་དུ་དགོས་ཀྱི་ཡོད་རེད། དེ་ཡིན་ན་ད་གང་ཐུབ་ཐུབ་ཀྱི་སོ་སོ་བོད་པ་ལ་ཨ་ནི་གླིང་སྒྲུང་ཚོ་ཟེར་ཡ་འདྲ་བོ། ཨ་ནི་སྡུག་ཁུར་ཆེན་པོ་བརྒྱད་ཟེར་ཡ་འདྲ་བོ། ཨ་ནི་མི་རོ་གསེར་སྒྲུང་གི་སྒྲུང་། ཨ་ནི་ཨ་ཁུ་སྟོན་པའི་སྒྲུང་དེ་འདྲ་ད་མང་ཐག་ཆོད་ཡོད་རེད། ད་ལྟ་འདུག་དེ་འདུག་ཤེས་རིག་གི་གྲ་སྒྲིག་གང་ལ་གང་འཚམ་ཞིག་འདུག་དེ། ཡིན་ནའི་ད་དུང་དངོས་གནས་གོ་རིམ་ལྡན་པ་གི་ད་ཕྱི་རྒྱལ་འདྲ་བོ་ཡིན་པ་ནས་སྐད་ཡིག་གཞན་པ་གི་ནང་ན་སེཊ་ད་དཔལ་ལྡན་ཚོགས་གཙོ་སེཊ་སེཊ་ལབ་ཡ་འདུག་ཨ། དེ་འདྲས་མི་འདུག་དེ་འདྲས་བཟོ་དགོས་ཡ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གི་འདུག་ད་ཕ་གི་དེ་གཞི་རིམ་བར་མ་དང་གོང་མ་སླེབས་ཡོང་དུས་སྒང་ལ་ཁོ་ཀློག་རྩལ་དཀའ་ངལ་ཡོད་མ་རེད། ད་སྐད་ཡིག་གཞན་པ་གི་ནང་གི་བསྒྱུར་རྒྱུ་ཀློག་པ་ལས་ཨ་ནི་སོ་སོ་གི་སྐད་ཡིག་གི་ནང་ན་ཡོད་རྒྱུ། ལྷག་པར་དུ་སོ་སོ་གི་བོད་པའི་སྐད་ཡིག་རིག་གཞུང་འོ་དེ་ཚོ་བཟོ་དགོས་ཡ་དེ་དཔེ་གལ་ཆེན་པོ། དཔེ་བཞག་ན་སངས་རྒྱས་ཀྱི་མཛད་པ་12་ཚོ་ཟེར་ཡ་འདྲ་བོ། ཨ་ནི་སྐྱེས་རབས་34་དེ་ཚོ་ཚང་མ་ལོ་ལ་སྒྲུང་སྒྲིག་ཡ་ཡོད་རེད་བ། ཨ་ནི་ཁོ་ཀློག་རྩལ་དང་སློབ་སྦྱོང་ཡར་རྒྱས་འགྲོ་བ་དང་མཉམ་དུ་བོད་ཀྱི་རིག་གཞུང་རྒྱབ་ལྗོངས་ཀྱི་ལོ་རྒྱུས་དང་བཅས་པ་ཡར་རྒྱས་འགྲོ་གི་ཡོད་རེད། དེ་འབོད་སྐུལ་ཅིག་བྱེད་ཀྱི་ཡོད། ཨ་ནི་དོན་དག་གཉིས་པ་གཅིག་ལ་ཤེས་ཡོན་སྲིད་བྱུས་ད་ལག་བསྟར་བྱས་ནས་ད་ལོ་ཧ་ལམ་20་ཙམ་འགྲོ་གི་ཡོད་རེད། ད་གྲུབ་འབྲས་མངོན་གསལ་དོད་པོ་ཐོན་གི་ཡོད་རེད། དཔེ་ཚང་མ་གི་ཡིད་སྨོན་བྱེད་གི་ཡོད་རེད། བསྔགས་བརྗོད་གནང་གི་ཡོད་རེད། ད་ཡིན་ན་ཡང་དེའི་སྒང་ལ་ཡང་བསྐྱར་ཞིབ་བྱེད་དགོས་ཡ། ད་ལྟ་འདི་གི་ཤེས་རིག་གི་བཀའ་བློན་གི་ནང་ན་བསྐྱར་ཞིབ་བྱེད་དགོས་གི་མེད་དེ་འདྲས་གསུངས་འདུག་སྟེ། ཡིན་ན་ཡང་སྤྱིར་བཏང་གི་ཤེས་ཡོན་སྲིད་བྱུས་ཀྱི་རྩ་བའི་ཁོ་དགོངས་པ་དང་ཁོ་དེ་ལ་བསྐྱར་ཞིབ་བྱེད་དགོས་ཡ་དང་འགྱུར་བ་གཏོང་དགོས་ཡ་རྩ་བ་ཉིད་ནས་སོ་སོ་ཡིན་ན་མཐོང་གི་མེད་དེ། ཡིན་ན་ལག་ལེན་བསྟར་ཕྱོགས་དང་ཡང་དེའི་ནང་ན་ཤེས་ཡོན་སྲིད་བྱུས་ཀྱི་ནང་ན་གནས་ཚུལ་མང་པོ་ཅིག་ཡོད་རེད། ད་ལྟའི་ཆ་ལ་ལག་ལེན་བསྟར་ཐུབ་ཀྱི་ཡོད་མ་རེད། ཤེས་ཡོན་སྲིད་བྱུས་ཀྱི་དགོངས་པ་ཆ་ཚང་དེ། དོན་ཚན་ཆ་ཚང་ལག་ལེན་བསྟར་གྱི་མེད་དུས་སྒང་ལ་ཡང་དུས་དང་འབབ་པའི་ཨ་ནི་ནང་ན་ཡང་བསྐྱར་བཅོས་བྱེད་དགོས་ཡ་དང་། དེའི་ཟིག་ཅིག་དགེ་ལགས་རྣམ་པ་ཡིན་ན་རེད། ཤེས་རིག་ལས་ཁུངས་ཡིན་ན་རེད། ད་མཁས་དབང་རྣམ་པ་ཡིན་ན་དེ་འདྲས་ཅིག་མིན་འགྲོ་བསམ་བསམ། དེ་ལ་དགོངས་པ་ཅིག་བཞེས་རོགས་བྱེད་དེ་ཞུ་གི་ཡོད། ཉེ་ཆར་དཔེ་སྟོན་སློབ་གྲྭ་གི་མཛད་སྒོ་གཅིག་གི་སྒང་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གདན་འདྲེན་ཞུས་ནས། ང་ད་དེ་གི་འགན་འཁུར་ཡིན་པའི་ཁུལ་ཡིན། དེ་ནས་གོང་ལ་རིན་པོ་ཆེ་གིས་དེ་གསུངས་སོང་། ཨ་ནི་དགེ་ལགས་རྣམ་པ་ཡིན་ན་རེད། སློབ་གྲྭ་གི་འཛིན་སྐྱོང་ཡིན་ན་རེད། ཤེས་ཡོན་སྲིད་བྱུས་ཀྱི་ནང་ན་ཨ་ནི་ཅིག་ད་བླང་དོར་འདྲ་བོ་སྙིགས་དོར་བཅུད་ལེན་བྱེད་ཡ་དེ་འདྲས་ཡོད་མེད་ལ། དེ་དང་འཚམ་པ་གི་དགོངས་པ་བཞེས་རོགས་གནང་ཟེར་ནས་དེ་འདྲས་གི་འབོད་སྐུལ་གནང་སོང་། དེ་འདུག་སྒང་ལ་ཡང་རྩ་བའི་ཁོ་དགོངས་པ་ཤེས་ཡོན་སྲིད་བྱུས་ཀྱི་ལམ་ཕྱོགས་དང་རྩ་བའི་རྩ་དོན་དེ་ཚོ་ཚང་མ་ལོ་ལ་ད་ཧ་ལས་པ་གྲུབ་འབྲས་དང་ཡག་པོ་རེད་དེ། ཡིན་ན་ཡང་དེའི་ནང་ན་ཁྲ་ལ་ཕྲན་བུ་དེ་འདྲ་ཡོད་ན་མིན་ན་བསམ་བློ་ཅིག་གཏོང་དགོས་རེད་བསམ་གི་འདུག་དེ་ལ་འབོད་སྐུལ་ཅིག་ཞུ་གི་ཡོད། ཨ་ནི་གསུམ་པ་དེ་ལ་ད་ལྟ་ཁ་སང་ངས་ཞུས། ད་བལ་ཡུལ་ལྟ་བུ་ཡིན་པ་ན། ད་བལ་ཡུལ་གཞིས་ཆགས་ཁག་བརྒྱད་ཅིག་ཡོད་རེད། ཨ་ནི་དེའི་ནང་ན་ད་སློབ་གྲྭ་གང་ལ་གང་འཚམ་ཅིག་ཡོད་རེད། སློབ་གྲྭ་ཆེ་ཁག་ཁ་ཤས་ཅིག་ཡོད་རེད། ཨ་ནི་ལྷག་པར་དུ་དེ་ཚོ་ཚང་མ་གངས་ཅན་བདེ་རྩ་གི་འོག་ན་ཡོད་རེད། ད་དངོས་གནས་ད་ལྟའི་ཆ་ལ་དེའི་ཟིག་ཅིག་སྐྱ་སེར་སྔོ་སྡུག་འདྲ་བོ་ཅིག་ཆགས་བསྡད་ཤག་ད་ངེས་པར་དུ་ཤེས་རིག་གི་ངོས་ནས་ངས་སྐབས་སྔོན་མ་སྔོན་མ་ཞུ་རྒྱུ་བྱུང་། ཤེས་རིག་གི་ངོས་ནས་དགོངས་པ་ཆེན་པོ་ཅིག་བཞེས་ནས་དངོས་གནས་གཤག་བཅོས་ཅིག་བཏང་དགོས་ཀྱི་འདུག་མ་ཤེས། ད་དངོས་གནས་འཐུས་ཤོར་ཆེན་པོ་ཅིག་རེད་ཤག་ང་ས་གནས་ས་ཐོག་འགྲོ་དུས་སྒང་ལ་ཁོང་རྣམ་པ་ཞུ་རྒྱུ་བྱུང་། ཐ་ན་གངས་ཅན་བདེ་རྩ་གི་འགན་འཛིན་ན་ཞུ་རྒྱུ་བྱུང་། ཧ་ལམ་བལ་ཡུལ་ནང་གི་ཕ་གི་འདི་ཚོ་ཕྱི་རྒྱལ་ན་ཡོད་རྒྱུ་གི་ཕ་གི་དེ་ཚོ་ནམ་ཉི་མ་ཙི་ག་དེ་ལས་སྡུག་ག་ཆགས་ཚར་ད་ལ་ཞུ་རྒྱུ་བྱུང་། དཔེ་བཞག་ན་སུད་སི་ལྟ་བུ་ཡིན་པ་ན་ས་གནས་ཁག་22་ཅིག་ལ་སློབ་གྲྭ་ཡོད་རེད། ཨ་ནི་ཕ་མ་དེ་ཚོ་ཚང་མ་ལོག་གི་གཟའ་མཇུག་སློབ་གྲྭ་དེ་ལ་མཉམ་རུབ་བྱེད་ཡ་དང་འགྲོ་སོང་བཏང་ཡ་དང་ཕ་གི་དེ་ཚོ་གི་སྐད་ཡིག་དང་ཐ་སྙད་འགྲན་བསྡུར་དང་དེ་ཚོའི་སྒང་ལ་བྱེད་ཡ་དེ་ཧ་ལས་པ་རེད། གྲུབ་འབྲས་གང་ལ་གང་འཚམ་ཡག་པོ་རེད། དེ་མ་འོངས་པ་ན་ཡ་མ་ཞིག་མར་འགྲོ་ས་མ་རེད་བསམ་བསམ་བྱུང་། བལ་ཡུལ་ནང་གི་གནས་སྟངས་དེ་དཔེ་སྐྱོ་བོ་རེད་ཤག་ཁོ་རང་ཚོ་བཤད་དུས་སྒང་ལ་སློབ་གྲྭ་ཁག་གི་འགན་འཁུར་མཁན་དང་དགེ་ལགས་རྣམ་པ་བཤད་དུས་སྒང་ལ་ཁོ་ཚོ་བགྲང་ཡ་མང་པོ་འདུག་ཡག་པོ་ཡོད་རེད་ཡོད་ཚིག་དཔེ་བཞག་ན་བལ་ཡུལ་གི་ད་བལ་ཡུལ་ཁོ་རང་ཚོ་གི་སློབ་གྲྭ་དེ་ཚོ་དང་བསྡུར་ཡོང་གི་འདུག་ཁོ་ཚོ་གི་ནང་གི་ཁྲོབ་དེ་འདྲ་ཅིག་གྲངས་དེ་འདྲ་ཡིན་ཟེར་ཡ་འདྲ། ད་དེ་སྐད་ཡིག་གཞན་པ་ཅིག་གི་སྒང་ནས་བཤད་ཡོང་གི་འདུག་ཕ་གི་དེ་ཚོ་གི་སྤྱོད་པ་དང་ཐ་ན་དེ་ཚོ་གི་སྒང་ན་བོད་པ་གི་རིགས་གཤིས་ཀ་ཧ་ལམ་མི་འདུག་ད་ཡོད་ཉེ་ཅིག་ཡོད་རྒྱུ་རེད་དེ། དེ་འདྲ་ཅིག་ཡིན་པ་ན་ད་ང་ཚོ་ལ་བོད་པ་གི་སྤུས་ཀ་དགོས་གི་རེད་མ་གཞི་གྲངས་ཀ་དགོས་གི་མ་རེད། ཨ་ནི་སྐད་ཡིག་གཞན་པ་གི་ནང་ན་ཡོད་ན་དེ་ངོ་མཚར་ཆེན་པོ་མ་རེད། ང་ཚོ་བོད་གཞུང་དང་ཤེས་ཡོན་སྲིད་བྱུས་དང་ང་ཚོའི་དགོངས་པ་ཚང་མ་བོད་པ་སྤུས་ཀ་དག་པོ་ཅིག་བཟོ་ཡ་བོད་པ་ཡོད་བསྡད་པ་དེ་དེ་རེད་བ། དེ་འདི་གོང་ལ་ངེས་པར་དུ་ཅིག་བྱེད་དགོས་འདུག་དཔེར་ན་ང་བལ་ཡུལ་གི་མཐའ་མཚམས་ཁག་ཉེ་ཆར་ཕ་གི་གི་ནུབ་རི་དང་ཙམ་ཕྱོགས་དེ་ལ་འགྲོ་ཡི། བུ་མོ་ལོ་17་ཅན་ཟིག་འཛིན་གྲྭ་ལྔ་བ་ནང་ན་ལྷག་བསྡད་ཤག་ས་གནས་ཁག་དེ་བ་གི། ཕ་མ་གི་ཤེས་གི་མི་འདུག་འཛིན་གྲྭ་ག་རེ་ཡིན་པ་དང་དེ་ཚོ་ཤེས་གི་མི་འདུག་དེ་ཚོ་ཡིན་པ་ན་གངས་ཅན་བདེ་རྩ་ར་འཕྲོད་མི་འདུག་ཤེས་གི་མི་འདུག་ ངས་ཁོ་རང་གངས་ཅན་བདེ་རྩ་ཞུ་རྒྱུ་བྱུང་། ང་བལ་ཡུལ་ནང་གི་ས་གནས་གངས་ཅན་བདེ་རྩ་ལོ་20 རྩ་གྲངས་ལ་ཕྱག་ལས་གནང་རྒྱུ་ཁོང་རྣམ་པ་མ་སོང་ས་གི་ས་གནས་ཁག་ཚང་མ་ལོ་དང་སློབ་གྲྭ་ཁག་ཚང་མ་ལོ་ཞིབ་འཇུག་བྱས་ཡོང་དུས་ང་ལ་དངོས་གནས་སྐྱོ་བོ་རེད་ཤག་ཨ་ནི་ས་གནས་དེ་བ་གི་ཡུལ་མི་གི་སློབ་གྲྭ་དེ་འདྲའི་ཐེབས་ཐེབས་དེ་འདྲའི་ད་དགོན་པ་ཆ་ངེས་ཆུང་དེ་འདྲ་གི་ནང་ན་དུས་ཚོད་སྐྱེལ་ལས་ཕ་གི་མཐའ་མཚམས་ཁང་ན་ཕ་གི་གང་ལ་གང་འཚམ་ད་ཆ་ལ་མང་པོ་འདུག་ངས་ཁོ་ཚོ་དཔེ་མཚོན་བྱས་ནས་དཔལ་ལྡན་ཚོགས་གཙོ་མཆོག་སྐུ་མཁྱེན། དཔེ་མཚོན་ཅིག་ཞུ་ཡིན། ང་ཚོ་རྡ་རམ་ས་ལ་ན། རྡ་རམ་ས་ལ་ནས་ཅིག་ད་རྗེས་ལ་ཡང་ཅིག་སྐུ་ཅིག་དེ་ཧ་གི་ གོ་གི་མི་འདུག་མེད་པའི་ཐོག་ནས་ནོ། ངས་ཁོ་ཚོ་དཔེ་མཚོན་ཅིག་ཞུ་ཡིན། རྡ་རམ་ས་ལ་ན་ཕྲུ་གུ་ཨ་མའི་གྲོད་ཁོག་ན་སླེབས་ནས་ཟླ་བ་གཉིས་ནས་བཟུང་སྟེ་ཨ་ནི་འགྲོ་སོང་བཏང་གི་ཡོད། ཨ་ནི་ཕྲུ་གུ་སྐྱེས་ནས་ཧ་ལམ་ཟླ་བ་ལོ་གཅིག་གཉིས་ཙམ་བར་དུ་ཟས་བཅུད་དང་དེ་འདྲ་བསྟེན་ནས་ཧ་ལམ་ཟླ་བ་ཟླ་བ་ལ་སྒོར་མོ་2000་3000་གནང་གི་འདུག་དེ་ང་ལ་ཉམས་མྱོང་ཡོད། དེ་ག་རེ་གི་ཆེད་དུ། བོད་པ་གི་ཕྲུ་གུ་སྐྱེད་སྲིང་བྱེད་ཡ། བོད་པ་ཡག་པོ་ཅིག་ཡོང་བ། ཕྲུ་གུ་སྐྱེད་སྲིང་བྱེད་ཡ་དེ་གི་ཆེད་དུ་རེད། ཨ་ལས་ཕ་གི་ན་བལ་ཡུལ་ནང་གི་མཐའ་མཚམས་ཁག་ད་དེ་ན་ཕྲུ་གུ་ཡོད་བསྡད་པ་ཁྱིམ་ཚང་གཅིག་ན་ཕྲུ་གུ་ལྔ་དྲུག་ཡོད་རྒྱུ་ཚང་མ་འཕྲོ་བརླག་འགྲོ་བསྡད་ཤག་དེ་གངས་ཅན་བདེ་རྩ་གིས་མཁྱེན་གི་ཡོད་རེད། ས་གནས་འགོ་འཛིན་རྣམ་པ་དང་ཐུག་ཐུག་བྱེད་གི་ཡོད། ངས་ཁ་སང་ཅིག་བྱས། ནང་སྲིད་ཁ་ཐུག་ཅིག་བྱས། དེ་ངེས་པར་དུ་ཅིག་གཟབ་གཟབ་བྱེད་དགོས་གི་འདུག་ཨ་ནི་སྤྱིར་བཏང་གི་རྡ་རམ་ས་ལ་དང་བལ་ཡུལ་གི་ཨ་ནི་གངས་ཅན་བདེ་རྩ་གཙོས་པའི་ས་གནས་འགོ་འཛིན་རྣམ་པ་དང་འདི་ཚོ་ཐག་ཉེ་བོ་བྱེད་ཡ་དང་ཕར་ཚུར་འབྲེལ་བ་གང་ཅིའི་ཐད་ནས་འགན་འཁྱེར་ཡ། འདི་ས་གནས་འགན་འཁྱེར་མཁན་གཅིག་པོ་མ་རེད། འདི་རོགས་ཚོགས་ཁག་ལ་འབྲེལ་བ་འདུག་འདི་རོགས་ཚོགས་ཁག་གིས་དགོངས་པ་བཞེས་དགོས་གི་འདུག་ངེས་པར་དུ། འོ་དེ་ངས་བལ་ཡུལ་གི་ཡིན་ན་ས་གནས་འགོ་འཛིན་ཁག་བརྒྱད་ཡོད་རེད། དེ་གི་ཚང་མ་ཞུ་གི་མེད། དེ་ནང་ན་གཞུང་ཞབས་པ་མང་པོ་ཅིག་འདུག་འོ་ནང་ན་ཁ་ཤས་ད་ཧ་ལམ་མང་པོ་ཅིག་གི་གནས་ཚུལ་སྐྱོ་བོ་རེད་ཤག་དེ་འདི་སྒང་ལ་ཁྱོན་ཡོངས་ནས་བསམ་བློ་ཅིག་བཏང་དགོས་འདུག་ཨ་ནི་ཤེས་རིག་ན་འདི་ལ་ངེས་པར་དུ་གཤག་བཅོས་ཆེན་པོ་ཅིག་བྱེད་དགོས་འདུག་ཅེས་འབོད་སྐུལ་ཞུ་གི་ཡོད། ལགས་སོ། ཐུགས་རྗེ་ཆེ། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཤེས་རིག་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་ཨ་ནི་བསམ་ཚུལ་ཁ་ཤས་ཞུ་ཡ་ཡོད། ཨ་ནི་དང་པོ་འདི་ལ་ད་ཞུ་ཡ་འདི་ལ་ད་ལྟ་འདི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ད་གཟའ་མཇུག་སློབ་གྲྭ་མང་པོ་ཞིག་ཡོད་རེད། འདི་ཚོ་ལ་ད་ལྟ་འདི་ཟབ་སྦྱོང་འདི་འདྲ་གནང་ཡོད་ས་རེད། ཤེས་རིག་ལས་ཁུངས་འདི་ཚོ་ཡག་པོ་ཞེ་དྲག་བྱུང་ཤག་ལྷག་པར་དུ་ད་སོ་སོ་ཅིག་གི་རྒྱུས་ཡོད་ས་ཟེར་ན་མི་འདུག་ཐད་ཀར་གི་ད་ལོ་ཅིག་འབྲེལ་བ་བྱུང་ས་ཅིག་ད་ལྟ་སྦེལ་ཇམ་ལ་ད་ལྟ་ཆོས་རིག་འཛིན་སྐྱོང་ཁྱབ་ཁོངས་ཡོད་མཁན་གི་གཟའ་མཇུག་སློབ་གྲྭ་རེད། ད་ནང་བཞིན་འདི་ལ་ད་ཁྱབ་ཁོངས་འདི་ལ་ཡོད་པའི་སློབ་གྲྭ་ཅིག་བྱས། ཨ་ནི་མེན་པ་འདི་ལ་ཅི་ནས་བཞིན་འདུག་གང་ལྟར་ཀྱང་སློབ་གྲྭ་འདི་ཚོ་ཧ་ལས་པ་ཡག་པོ་འདུག་འགན་འཁུར་མཁན་འདི་ཚོ་ལྷག་བསམ་རྣམ་དག་བྱས་བྱས་ནས་དངོས་གནས་དཀའ་ལས་ཆེན་པོ་རྒྱག་གི་འདུག་འདི་དཔེ་ཡག་པོ་འདུག་ད་ནང་བཞིན་གི་ཨ་ནི་ཧྥ་རན་སི་ཡིན་ན་ཡང་ད་ལྟ་པེ་རི་སི་ས་ཁུལ་འདི་ནང་ལོགས་ལ་ཡང་གཟའ་མཇུག་སློབ་གྲྭ་འདི་འདྲ་ཡག་པོ་འདུག་འདི་ཚོ་འགན་འཁུར་མཁན་འདི་ཚོ་ཧ་ལས་པ་དཀའ་ལས་ཆུང་ཆུང་མ་རེད། ཆེན་པོ་རྒྱག་གི་འདུག་བྱས་ཙང་འདི་ཚང་མ་ད་ཤེས་རིག་ལས་ཁུངས་ཀྱིས་མཁྱེན་གྱི་ཡོད་རེད། འདི་ཡོད་དུས་མ་འོངས་པ་ཡང་འདི་ཚོ་ཐོག་ལ་མཐུན་འགྱུར་རོགས་དན་ག་རེ་གནང་ཡོད་པ་དང་གཅིག་བྱས་རྗེས་ངོ་སོ་འདྲ་བོ་ག་རེ་གནང་ཡོད་ན་ཅིག་གནང་དགོས་ས་རེད། འདི་དཔེ་ཡག་པོ་འདུག་ཟེར་ནས་སྡིངས་ཆ་འདི་གི་བརྒྱུད་ནས་ཞུ་ཡ་གཅིག་འདི་ཡིན། དེ་ནས་གཉིས་པ་དེ་ད་ང་ཤེས་རིག་ལས་ཁུངས་ཀྱི་སློབ་དེབ་དེ་སྐོར་ལ་ཡིན། དེ་ངས་སྤྱིར་བཏང་རྒྱུན་ལྡན་ནས་བཤད་བསྡད་ཀྱི་ཡོད། བྱས་ཙང་ང་ཚོ་བཙན་བྱོལ་ལ་སླེབས་བྱས་ནས་ད་སྐྱབས་མགོན་རིན་པོ་ཆེ་གིས་དབུ་ཁྲིད་པའི་བཀའ་སློབ་ལམ་སྟོན་གྱི་འོག་ལ་ཡ་བླ་ན་མེད་པའི་མཛད་བྱུས་འདི་གི་འོག་ནས་ཨ་ནི་མི་མང་གི་བདེ་དོན་རེད། དེ་འདྲ་མང་པོ་ཅིག་ཐོག་ཕྱག་ལས་མང་པོ་གནང་ཡོད་རེད། དེ་ཡི་ནང་ལ་ཡོད་ན་མེད་ན་གལ་ཆེ་ཤོས་དེ་ཤེས་ཡོན་གྱི་ཐོག་ལ་གནང་ཡོད་རེད། ཨ་ནི་ད་ནང་བཞིན་ཤེས་ཡོན་གྱི་ཐོག་ལ་སློབ་དེབ་རྩོམ་སྒྲིག་བྱས་རེད། དགེ་རྒན་ལ་ཟབ་སྦྱོང་གནང་ཡོད་རེད། འདི་ཚོ་ཧ་ལས་པ་གི་མཛད་བྱུས་ཆེན་པོ། མ་འོངས་པ་ལ་ང་ཚོ་འདི་འདྲ་ཡོང་ཡ་མེད་པ་གི་དཀའ་ལས་ཆེན་པོ་ཡོད་རྒྱུ་འདི་འདྲ་མང་པོ་ཅིག་གནང་ཡོད་རེད། འདི་ནང་ལྷག་པར་དུ་དམིགས་བསལ་འབུར་དུ་ཐོན་པ་སློབ་དེབ་རྩོམ་སྒྲིག་འདི་དེ་ནི་ཧ་ལས་པ་གལ་ཆེན་པོ་ཞེ་པོ་ཅིག་འདི་ཡང་རྩོམ་སྒྲིག་བྱེད་ཕྱོགས་དེ་ཡང་བོད་གངས་ཅན་གྱི་ལྗོངས་སུ་ཡོད་པའི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་མཁས་པ་དང་གྲུབ་པ་ཚད་ལྡན་འདི་ཚོ་ཚང་མ་དེ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་བཀའ་འདྲི་བྱས་བྱས་ནས་ཨ་ནི་ཚུར་བསྡུ་རུབ་གནང་བྱས་ནས་སློབ་དེབ་རྩོམ་སྒྲིག་བྱས་པ་དང་། ད་ནང་བཞིན་དགེ་རྒན་འོས་སྦྱོང་སྤྲད་བྱས་ནས་སློབ་གྲྭ་ཁག་ལ་དགེ་རྒན་གནང་བ་ལ་སོགས་པ་འདི་འདྲ་མཛད་རྗེས་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། བྱས་ཙང་སློབ་དེབ་འདི་ཚོ་གི་བརྒྱུད་ནས་དེ་རིང་ཁ་སང་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ད་འབུར་དུ་ཐོན་པ་ཅིག་མང་པོ་མེད་པ་ཡིན་ན་ཡང་རེ་ནས་རེ་ནས་ཡོད་པ་དེ་སློབ་དེབ་འདི་ཚོ་གི་བརྒྱུད་ནས་བྱས་བསྡད་པ་འདི་འདྲ་ཅིག་རེད། བྱས་ཙང་དེ་ཡིན་དུས་ཙམ་པ་ལ་ཤེས་རིག་ལས་ཁུངས་འོག་ལ་ཡོད་མཁན་གྱི་སློབ་དེབ་གཉིས་པ་འདི་ཚོ་ཧ་ལས་པ་གི་ཨ་ནི་རྩ་ཆེན་པོ་དང་གལ་ཆེན་པོ་ཞེ་པོ་ཅིག་རེད་འདི་ཡོད་རེད། ད་ང་ཚོ་མ་འོངས་པ་ལ་བོད་པའི་གི་འཐབ་རྩོད་དེ་རེ་བ་རྒྱབ་ས་ཟེར་ན་མི་འདུག་འཐབ་རྩོད་གི་ད་ཅིག་འགན་དབང་འདྲ་པོ་དེ་ག་ས་ཡོད་ན་མེད་ན་དེ་གཞོན་སྐྱེས་རེད། གཞོན་སྐྱེས་ཀྱི་ནུས་པ་དེ་ཤེས་ཡོན་རེད། ཤེས་ཡོན་གྱི་ནུས་པ་དེ་སློབ་དེབ་ཀྱི་བརྒྱུད་ནས་ཡོང་དགོས་ཡ་ཅིག་རེད། བྱས་ཙང་དེ་ཡིན་དུས་སློབ་དེབ་འདི་ཚོ་ད་དུང་ཡིན་ནའི་མུ་མཐུད་ནས་པར་སྐྲུན་བརྒྱབ་བྱས་ནས་འདི་ལ་བཟོ་བཅོས་དང་བཅོས་ལྷད་མེད་པའི་ཐོག་ནས་ཨ་ནི་སྤུས་ཀ་ཡག་ཏུ་བཏང་བྱས་ནས་ཨ་ནི་ང་ཚོ་སློབ་གྲྭ་ཁག་ལ་མང་སུ་བཀྲམ་དགོས་ཡ་དང་བསླབ་དགོས་ཡ་དང་། ད་ནང་བཞིན་གྱི་ང་རང་ཚོ་སློབ་གྲྭ་གཅིག་པོ་མ་ཡིན་པ་ཨ་ནི་བོད་པའི་དགོན་སྡེ་ཁག་འདི་ཚོ་ནང་ལ་ཡང་འགྲེམས་སྤེལ་བྱེད་ཐུབ་དགོས་ཡ་དཔེ་མི་སྲིད་གལ་ཆེན་པོ་རེད། ད་སློབ་དེབ་འདི་ཚོ་འདྲ་བོ་ཅིག་ད་ལྟའི་གི་ཆ་ལ་ང་ཚོ་རྩོམ་སྒྲིག་བྱེད་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་གསེར་གྱི་ཞུན་མ་སྤར་ནས་ཁུར་ན་ཡང་ཡོང་ཡ་མེད་པ་ཅིག་རེད། བྱས་ཙང་རྩོམ་སྒྲིག་བྱེད་མཁན་མཁས་པ་གི་ཆ་ནས་ཡིན་པ་ཡིན་ན་རེད། ད་ནང་བཞིན་གྱི་ཅིག་གི་དུས་སྐབས་དང་འདི་ཚོ་གང་གི་ཆ་བྱས་པ་ཡིན་ན་འདི་ཚོ་རྩ་ནས་ཡོང་ཡ་མེད་པ་འདི་འདྲ་ཡོད་དུས་སློབ་དེབ་འདི་ཚོ་མུ་མཐུད་ནས་ཨ་ནི་ང་ཚོ་པར་སྐྲུན་རྒྱག་ཅིང་དགོན་སྡེ་ཁག་ལ་གནང་རོགས་བྱོས། གལ་ཆེ་ཤོས་ནང་གི་ཆེ་ཤོས་གཅིག་དང་རེ་བ་ཆེ་ཤོས་འདྲ་བོ་དེ་འདི་ཡིན། དེ་ནས་ད་ནང་བཞིན་གྱི་ད་ང་ཚོ་འདས་པའི་མི་ལོ་60་ལྷག་ཙམ་ཅིག་རིང་ལ་ཡ་འགོ་དང་པོ་བཙུགས་དུས་ཧ་ལས་པ་ང་ཚོ་འཚོ་བ་དང་འདི་ཚོ་དཀའ་ངལ་ཆེན་པོ་བྱུང་ཡོད་རེད། ད་ཡིན་ན་ཡང་ང་ཚོ་ལོ་60་གི་རིང་ལ་བཙན་བྱོལ་གནས་ཀྱི་ནས་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་གྱི་འོག་ལ་ཡ། ད་ལྟའི་ཆ་ལ་མི་མང་གི་ལག་པ་ནས་ཡར་དངུལ་བསྡུ་མ་དགོས་པར་མི་མང་ལ་མར་བདེ་དོན་འདི་ཚོ་ཐོག་རོགས་སྐྱོར་བྱེད་ཐུབ་ཡག་གི་ང་ཚོ་སྒྲིག་འཛུགས་དེ་ནུས་པ་ཟེར་ན་མི་འདུག་འདི་འདྲ་ཡག་པོ་ཅིག་ཆགས་འདོད་རེད། ད་ཡིན་ན་ཡང་སྟབས་ཉེས་པ་ཟེར་ན་མི་འདུག་འདི་འདྲ་ཅིག་དང་ད་དུང་ཤེས་ཡོན་གྱི་ཐོག་ནས་ད་དུང་ཡིན་ན་ཡང་ང་ཚོ་མི་མང་རྩ་ལ་ཡར་སློང་ཡོན་བསྡུ་འདུག་དགོས་ཡག་གི་དུས་ཚོད་སླེབས་འདོད་རེད། བྱས་ཙང་འདི་ཡོད་དུས་ང་ཚོ་བོད་པ་སྤུ་གུ་གཅིག་ལ་ཨ་ནི་ཤེས་རིག་ལས་ཁུངས་ཀྱི་ཕྱོགས་ནས་སློབ་ཡོན་དེ་རིན་མེད་ཅིག་བཟོ་ཐུབ་དགོས་ཡ་དེ་གནད་འགག་ཆེ་ཤོས་ཅིག་རེད། ད་འདི་ང་ཚོ་གཅིག་གི་ས་གནས་དང་གཞིས་ཆགས་ཁག་ལམ་བཟོ་ཡ་དང་ཚོགས་ཁང་རྒྱག་ཡ་དང་འདི་ཚོ་གལ་ཏེ་ཆེན་པོ་རེད། ངས་མ་རེད་ལབ་གི་མེད། མི་མང་གི་བདེ་དོན་དང་འབྲེལ་བ་ཡོད་ཀྱི། ཡིན་ན་གལ་ཆེ་ཤོས་ཆེ་ཤོས་ནང་གཅིག་ལ་ཤེས་ཡོན་གྱི་ཐོག་ལ་ང་ཚོ་འདི་ཚོ་རིན་མེད་སྤྲད་ཐུབ་དགོས་ཡ་དང་འདི་ཚོ་གསོ་སྐྱོང་བྱེད་ཐུབ་དགོས་ཡ་དང་། འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་དེ་ཤེས་ཡོན་དེ་ང་རང་ཚོ་གི་ཤེས་ཡོན་དེ་ཐོག་ལ་ཡ་ཨ་ནི་ད་དུང་ང་རང་ཚོ་སྤུ་གུ་འདི་ཚོ་ནང་ཤེས་ཀྱི་ཡོད་རེད། འདི་ཚོ་ལ་ད་དུང་ཡར་སློབ་ཡོན་དེ་ཕ་མ་ཅག་སྲིན་པོ་བཟོ་སྒོར་མོ་5000་ཁྱི་ཤོག་ཁྲི་ཁྱི་ཤོག་ནི་མ་རྟག་པ་འདི་བིལ་འདི་ཅི་བྱེད་ཅེ་ནས་བཏང་དུ་དགོས་ཡ་དེ་ང་ཚོ་ད་དུང་ཡང་སྟོང་ཆ་ཆེན་པོ་ཅིག་རེད། ད་དུང་ཡང་ང་ཚོ་ནུས་པ་འདྲ་བོ་ཅིག་ཐོན་མ་ཐུབ་པ་ཅིག་ཆགས་བསྡད་ཀྱི་འདུག་ད་མི་མང་ལག་པ་ལ་རྐྱང་རྐྱང་མར་ཚོགས་ཁང་རྒྱག་ཡ་འདི་ན་རྐྱང་རྐྱང་འབུམ་བརྒྱ་གྲངས་མང་པོ་མར་བཏང་བྱས་ནས་ཅིག་ཚོགས་ཁང་རྒྱག་ཡ་དེ་ས་རྡོ་རྒྱག་བསྡད་པ་མ་ཡིན་པ། ད་མར་སྤྲད་རྒྱུ་ཡོད་པ་ནི་ཤེས་ཡོན་ཐོག་སྤྲད་བྱས་ནས་མི་མང་གི་ལག་པ་ལ་དངུལ་བསྡུ་མ་དགོས་པ། ང་རང་ཚོ་བོད་ཕྲུག་དེ་ལ་སློབ་ཡོན་དེ་རིན་མེད་ཅིག་བཟོ་ཐུབ་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་གལ་ཆེན་པོ་ཞེ་པོ་ཅིག་ད་ལྟའི་ཆ་ལ་ང་ཚོ་དངོས་གནས་དེ་ལས་ཀྱང་གལ་ཆེ་བ་ཅིག་ཆགས་ཀྱི་འདུག་འདི་ངེས་པར་དུ་ཤེས་རིག་ལས་ཁུངས་ཀྱིས་ད་དགོངས་པ་ཅིག་གནང་དགོས་འདུག་ད་ཤེས་རིག་བཀའ་བློན་གྱིས་གསུངས་སོང་། ལྟ་རྒྱུ་མཁན་ལྟད་མོ་ལྟ་མཁན་ཚོང་མ་རེད་ཅེས་གསུངས་སོང་སྟེ། ད་མ་ཚོང་ན་ཡང་དཀའ་ལས་ཅིག་རྒྱག་དགོས་རེད་མ་གཏོགས། ཨ་ནི་དེ་ལྟད་མོ་ལྟ་ན་འདུག་ལྟ་རྒྱུ་མཁན་འདྲ་གི་མི་འདུག་དཀའ་ངལ་འདུག་ཟེར་དེ་འདི་ཡང་ཡོད་མ་རེད། ད་འདི་སྐུ་ཅག་དེ་གང་སླེབས་ཚར་ཙམ་དཀའ་ལས་ག་ཚོད་ཡོད་པ་ཡིན་ན་གདོང་བསྟན་ནས་ལས་ཀ་བྱེད་དགོས་མ་གཏོགས། འདི་མ་ཡོད་ཤེས་འདི་འདི་ཡང་ཡོད་མ་རེད། འོ་འདི་གནད་འགག་ཆེན་པོ་ཅིག་འདུག་ཟེར་ནས་འདི་ཅིག་ཞུ་ཡ་ཡིན། དེ་ནས་གཉིས་པ་དེ་ལ་ད་ལྟ་དགོན་སྡེ་གྲྭ་ཚང་ཁག་ཟེར་ན་མི་འདུག་ག་ས་ག་ལ་ཟབ་སྦྱོང་མང་པོ་ཞིག་གནང་གི་འདུག་འདི་ཡིན་དུས་ཙམ་པ་ལ་ད་ཟབ་སྦྱོང་འདི་ཚོའི་ཁོངས་ལ་དགོན་སྡེ་གྲྭ་ཚང་ཁག་མང་པོ་ཅིག་ལ་སློབ་གྲྭ་ཡོད་རེད། དེ་ནས་སློབ་སྦྱོང་ཤེས་ཡོན་གྱི་སྡེ་ཚན་མང་པོ་ཡོད་རེད། དེ་ཚོའི་ནང་ལ་དགེ་རྒན་མང་པོ་ཡོད་རེད། བྱས་ཙང་འདི་ཚོ་ལ་ཡང་ཁོ་ཟབ་སྦྱོང་ནང་ཞུགས་མཁན་ཡོད་པ་ཡིན་ན་གནང་དོགས་ཞུ་བཅུག་པ་ཡིན་ན་ཡག་པོ་ཡོད་ཀྱི་རེད་བསམ་གྱི་འདུག་ཁོ་ལ་འགྲོ་སོང་ཐེ་བ་སྐད་གཏོང་གི་མ་རེད། ཧ་ལས་ན་སྐུ་ཅག་ཁ་ཤས་ཐེ་བ་ག་དགོས་ཀྱི་རེད་མ་གཏོགས་ཞུ་གི་འགྲོ་སོང་ཐེ་བ་སྐད་གཏོང་གི་མ་རེད། འདི་ཚོ་ཡང་ཁོ་གནང་ཞུ་ཅིག་བྱེད་ཐུབ་པ་ཡིན་ན་ཡག་པོ་ཅིག་འདུག་ཟེར་ནས་ཞུ་ཡ་གཅིག་འདི་ཡིན། དེ་ནས་ཞུ་ཡ་གཞན་དག་ཅིག་ག་རེ་ཡོད་ཟེར་ན། དགེ་རྒན་ཕ་མའི་ཚོགས་ཆུང་ཟེར་མཁན་ཅིག་ཡོད་རེད། ད་དེ་ང་ཚོ་བོད་ཁྱིམ་དང་འདི་ཚོ་ཁོངས་ཡོད་ཡོད་མིན་གྱི་མི་ཤེས་ཏེ། སམ་བྷོ་ཊ་དང་འདི་ཚོ་ཁར་འདུག་དེ་ཡིན་དུས་དགེ་རྒན་ཕ་མའི་ཚོགས་ཆུང་ཟེར་མཁན་དེ་གི་འགན་དབང་དེ་ག་རེ་ཡིན་པ་དང་། ཨ་ནི་དགེ་རྒན་ཕ་མའི་ཚོགས་ཆུང་གི་ལག་པ་ལ་དེ་ཡང་དགེ་རྒན་ཕ་མའི་ཚོགས་ཆུང་ཁ་ཤས་ཀྱི་ཕྱག་ལ་དངུལ་ཡང་འདི་ན་ཡོང་གི་འདུག་ཁ་ཤས་ལ་ནི་ཡོད་ས་མ་རེད། ཨ་ནི་དེ་ཡིན་དུས་ཡང་རྩིས་ཞིབ་དེ་འདི་བར་ལ་ཅིག་གདོང་ཁ་ཅིག་ཐུག་འདུག་ཁ་ཤས་ཟེར་རྩིས་ཞིབ་ལབ་ན་འདི་ཁྱོད་ཚོ་དགེ་རྒན་ཕ་མའི་ཚོགས་ཆུང་གི་དངུལ་དེ་རྩིས་ཞིབ་བྱས་ན་མ་གཏོགས་ཡོང་མ་རེད་ཟེར། ཡང་ཁོ་ཚོ་རྩིས་ཞིབ་བྱེད་གི་མ་རེད་ཟེར། ཡང་འདི་སམ་བྷོ་ཊ་གིས་ང་ཚོ་གི་ཇུས་གཏོགས་བྱེད་གི་མིན་ལབ་ཡ་འདྲ་བོ་འདི་འདྲ་མང་པོ་ཅིག་ཡོང་བསྡད་ཀྱི་འདུག་བྱས་ཙང་འདི་ཚོ་ཡང་ཨ་ནི་ཅིག་ཁ་གསལ་བོ་བྱས་ནས་ཁོ་ས་མཚམས་ན་མ་སོང་ན་དབྱེ་འབྱེད་བྱས་ནས་འདི་ཡིན་འདི་མིན་ཁ་གསལ་བཟོས་པ་ཡིན་ན་ལས་ཀ་བྱེད་མཁན་འདི་ཚོ་ཡང་སྟབས་བདེ་བོ་ཅིག་ཡོང་ས་རེད། ཞུ་ཡ་གཅིག་འདི་ཡིན། ནས་གཞན་པ་གཅིག་ད་ཞུ་ཡ་གཅིག་ལ་ད་ལྟ་ང་ཚོ་འདི་བྱེད་དགོས་ས་རེད། ད་གཅིག་རྡ་རམ་ས་དེ་བ་ལ་འདི་ན་ལས་འགུལ་ཅིག་སྤེལ་ཡོད་ས་རེད། སྒོ་བྱང་འདི་ཚོ་བོད་ཡིག་བཀལ་ཡག་གི་འདི་ན་ལས་འགུལ་ཅིག་སྤེལ་ཡོད་ས་རེད། ད་འདི་རྡ་རམ་ས་གཅིག་པོ་མ་ཡིན་པ་བོད་པ་གཞིས་ཆགས་ཁག་ག་ས་གང་ལ་འདི་འདྲ་ཞིག་ལས་འགུལ་སྤེལ་ཐུབ་པ་ཡིན་ན་ཁོ་འདི་ཡང་བོད་ཡིག་གི་གནས་ཚད་འདྲ་བོ་དེ་གོང་མཐོར་གཏོང་ཡག་དང་རྒྱ་ཆེར་གཏོང་ཡག་ལ་ཕན་ཐོགས་ཡོད་རེད། འདི་ཞུ་ཡ་ཡིན། སྤྱི་འཐུས་པད་མ་མཚོ་ལགས་དེང་གི་མཇུག་མ་སྐྱོང་བ་དེ་ཡང་བསྐྱར་མུ་མཐུད་གསུང་རོགས་གནང་། གོ་སྐབས་ཕུལ། དཔལ་ལྡན་ཚོགས་གཙོ་མཆོག་བསྐྱར་དུ་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ནི་རྦད་དེ་རྡོག་རྡོག་བྱས་ཞུ་བཞག་གི་ཡིན། ད་ལྟ་རྡ་ས་ཁུལ་ནས་མར་གུང་སེང་ལ་ཕེབས་མཁན་ལྡི་ལི་དུ་བ་ཕེབས་མཁན་དེ་ཚོ་སྤྱི་སྤྱོད་རླངས་འཁོར་གྱི་གོང་ཚད་དེ་གློ་བུར་དུ་ཡར་ཉི་མ་གཅིག་གཉིས་ནང་ལ་འཕར་བསྡད་དེ། ད་ལྟ་གོང་ནས་ཞུས་པ་ནང་བཞིན་གྱི་900་ལྷག་ནས་ཨ་ནི་2000་ལྷག་དེ་འདྲ་འཕར་འགྲོ་གི་འདུག་དེ་བྱེད་དུས་ཨ་ནི་དེ་དམིགས་བསལ་གྱི་ཅིག་ཤེས་རིག་ལས་ཁུངས་ངོས་ནས་ཨ་ནི་གང་གནང་ཡོད་ཟེར་དེ་འདྲ་དམིགས་བསལ་ཞུ་གི་མེད། ཨ་ནི་ཤེས་རིག་ལས་ཁུངས་ངོས་ནས་བཀོད་མངགས་གནང་བའི་ཐོག་ནས་ས་གནས་འགོ་འཛིན་ལས་ཁུངས་ནས་ཨ་ནི་ཅིག་ཁ་ཐུག་གི་འབྲེལ་བ་ཡོད་ས་དེ་ཚོ་ལ་བཀའ་མོལ་གནང་དགོས་དེ་གལ་ཆེན་པོ་འདུག་ད་དེ་སྤྱིར་བཏང་གི་ཡོད་མཁན་ཅིག་ལ་ཁྱད་པར་ཞེ་དྲག་ཡོད་ཀྱི་མ་རེད་དེ། མེད་མཁན་ཅིག་ལ་ལྷག་པར་དུ་ཕ་མ་ས་ཐག་རིང་པོ་བྱས་ཨ་ནི་གུང་སེང་ལ་ཕར་ལེན་ཡག་སྐྱེལ་ཡག་དེ་ལ་ཡང་སོ་སོ་ཡོང་ཡག་གི་དུས་ཚོད་མེད། ཡོང་ཡག་གི་ཆ་རྐྱེན་མ་ཡོང་། ཨ་ནི་མི་ཕ་མ་གཅིག་གཉིས་ཀྱིས་ཨ་ནི་སྤུ་གུ་བཅུ་གྲངས་རེ་མཉམ་དུ་ཁྲིད་ནས་འགྲོ་དགོས་ཡ་དེ་འདྲའི་གི་གནས་སྟངས་ཡོད་དུས། ཨ་ནི་དེའི་གནས་སྟངས་དེ་ཡིན་གཅིག་མིན་གཅིག་གི་ཅིག་བཀོད་མངགས་ཅིག་གནང་བའི་ཐོག་ནས་སེལ་ཐབས་ཅིག་དགོས་འདུག་ཟེར་ནས་དེ་ཅིག་ཞུ་བ་ཡིན། ཨ་ནི་ད་ལྟ་ཤྲི་ན་གར་གྱི་ང་རང་ཚོའི་བོད་པའི་སློབ་གྲྭ་དེ་ ཨ་ནི་ཅིག་དགེ་རྒན་ཡིན་ན་རེད། སློབ་མ་ཡིན་ན་རེད། དེ་ལ་ཅིག་ཤེས་ཡོན་གྱི་སྐོར་སྐྱོད་ཅིག་བྱེད་ཡག་གི་འདོད་པ་ཞེ་པོ་ཅིག་འདུག་དེ་ད་ལྟ་བར་དུ་ཕལ་ཆེར་2021་དུ་བ་ཅིག་ལ་ཐེངས་མ་གཅིག་ཕེབས་སོང་། དེ་རྗེས་ནས་ཕེབས་ཐུབ་ཡོད་ན་མེད་ན། གལ་སྲིད་དེ་འདྲ་གི་ཁོང་རྣམ་པས་ཕེབས་འདོད་ཡོད་ཟེར་ཞུས་པ་ཡིན་ན། ཨ་ནི་ཅིག་ཤེས་རིག་ལས་ཁུངས་ངོས་ནས་མཐུན་འགྱུར་དེ་འདྲ་ཡོད་ན་མེད་ན་ཟེར་དེ་དྲི་བ་ཡིན། ཐུགས་རྗེ་གནང་། བཀའ་ལན། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཤྲི་ན་གར་བོད་པ་ཁ་ཆེ་ཉམ་ཐག་དེ་ཚོ་ལ་སྒོར་མོ་500་ནས་1000་བར་འདི་ང་ཚོ་བྱེད་ཐུབ་ཡོད་རེད། སྐོར་སྐྱོད་དེ་ཏན་ཏན་སེམས་ནང་ལ་ཡོད་ཞུ་ཡ་ཡིན། དགོངས་འཆར་དེ་གནང་བ་ཐུགས་རྗེ་ཆེ་གནང་། སྐོར་སྐྱོད་དེ་གང་མགྱོགས་བྱེད་རྩིས་ཡོད་ཞུ་ཡ་ཡིན། ད་གིན་ངས་གླ་འཁོར་གྱི་དེ་གུང་སེང་སྐབས་ཀྱི་གླ་འཁོར་དེ་བཀའ་མོལ་དེ་ཡག་པོ་མགོ་མ་ཚོས་ཡིན་ན། ད་ལྟ་གསུངས་པའི་སྐབས་ལ་དངོས་གནས་གསལ་པོ་ཞེ་པོ་ཆགས་སོང་། ས་གནས་འགོ་འཛིན་བརྒྱུད་གླ་འཁོར་ལ་སྤར་ཆ་ཆེན་པོ་དེ་འདྲའི་གོ་སྐབས་བཟོས་ནས་ཁོ་ཚོས་གནང་བསྡད་པ་དེ་ལ་བཀའ་མོལ་གནང་རོགས། ཏན་ཏན་སྐུ་ཡ་ཆུ་དུས་བཀའ་གནང་བ་ཞིག་སོང་ངས་ཞུ་ཆོག་ཞུ་ཡ་ཡིན། སྐུ་ཡ་སྤྱི་འཐུས་གཅིག་གིས་གཞི་རིམ་བར་མ་དང་གཞི་རིམ་མཐོ་བ་འཛིན་གྲྭ་ལ་ཏོག་ཙམ་ཅིག་ཡག་པོ་དེ་འདུག་སྟེ་ད་དུང་ཡར་རྒྱས་གཏང་དགོས་འདུག་ང་ལ་སྔས་མ་གསུངས་སོང་། ངས་འདི་མངགས་ཚར་བ་ཡིན། ཨ་ནི་ཤེས་རིག་ལས་ཁུངས་ནང་ལ་ཚན་རིག་འགན་འཛིན་དང་ད་ག་ནང་བཞིན་བོད་ཡིག་གི་འགན་འཛིན་ཁོ་རང་ཚོ་ལ་མངགས་བྱས་ཞར་དང་ཞོར་ལ་ཁྲིད་དེ་རེད། ཁྱེད་རང་ཚོ་ཕྱིན་ནས་འཛིན་གྲྭའི་ནང་ལ་སློབ་སྦྱོང་སྤྲད་སྟངས་གང་ཅིའི་ཐད་ནས་ཞིབ་འཇུག་གནང་། ཨ་ནི་མཐུན་འགྱུར་ཆགས་ནས་ད་མེའོ་དཔེ་སྟོན་སློབ་གྲྭ་དེ་དཔེ་སྟོན་སློབ་གྲྭ་ཡིན་ཙང་ང་ཚོས་གང་ཐུབ་ཐུབ་ཅིག་དཔེ་སྟོན་མཚུངས་པ་ཅིག་བཟོ་ཐུབ་ཡག་གི་ཐབས་ཤེས་བཏང་དང་བཏང་བཞིན་པ་ཡིན་ཞུ་ཡ་ཡིན། དེབ་མང་པོ་ཅིག་བོད་ཀྱི་རིག་གཞུང་ཐོག་ལ་བསྒྱུར་དགོས་པ་གསུངས་པ་དེ་ངས་མངགས་བཞག་གི་ཡིན། ཏན་ཏན་དགོངས་འཆར་དེ་ལ་ཐུགས་རྗེ་ཆེ། ཤེས་ཡོན་སྲིད་བྱུས་ལ་བསྐྱར་ཞིབ། བསྐྱར་ཞིབ་ཟེར་མཁན་དེ་ཏན་ཏན་ལོ་10་10་འདི་འདྲའི་ལ་བསྐྱར་ཞིབ་གནང་དགོས་ཡ་དེ་རྒྱལ་ཁབ་ཚང་མའི་ལམ་ལུགས་རེད། ངས་བསྐྱར་ཞིབ་བྱེད་ཀྱི་མེད་ཞུ་ཡོད་མ་རེད། ད་ངས་ལབ་སྟངས་དེ་ཐབས་སྐྱོ་དྲགས་ནས་ངས་ག་རེ་ཞུ་དགོས་ཟེར་ན། ཤེས་ཡོན་སྲིད་བྱུས་ཀྱི་དེ་གོ་འདུག་གོ་མི་འདུག་ཟེར་ཡ་དྲི་བ་མང་པོ་ཞིག་མཐོང་ཡོང་དུས། ཤེས་ཡོན་སྲིད་བྱུས་དེ་ཚད་ལྡན་ཅིག་འདུག་འདི་ཡང་ལྟ་གྲུབ་ཏུ་འགྱུར་བ་གཏང་དགོས་དོན་མི་འདུག་ད་ཕར་ཚུར་ཚུར་དུ་འགྱུར་བ་གཏང་དགོས་ཡ་ན་ཏན་ཏན་གཏང་དགོས་ཡ་ཅིག་རེད། ད་ལྟ་ད་གིན་ངས་ཞུས་པ་ཡིན། ནོར་བུ་ལག་ལ་ཡོད་པའི་ནོར་ཉམས་མ་བྱེད་ཟེར་ཡ། 2022། 2012་ལོ་ལ་བཀའ་ཤག་སྐབས་14་གི་སྐབས་ལ་ཤེས་ཡོན་འགན་འཛིན་དང་སློབ་སྟོན་ཚོགས་ཆུང་གི་ཚོགས་འདུ་ཆེན་པོ་ཞིག་ཚོགས་པ་རེད། དེའི་སྐབས་དེར་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཨ་ནི་སློབ་དཔོན་མཁས་པ་དེ་འདྲ་མང་པོ་འཛོམས་རེད། རྒྱ་གར་རྒྱལ་ཡོངས་ནང་ལ་རྩེ་ཕུད་ཚང་མ་འཛོམས་གནང་བ་རེད། དེའི་སྐབས་དེར་ཨ་ནི་ད་ལྟེ་བ་ནང་གི་ཟུར་ཟ་ང་ཚོ་ཁ་ཤས་ཅིག་ཡང་འདི་ནང་ལ་སྐད་བཏང་གནང་སོང་། དེའི་སྐབས་དེ་ངས་ཞུས་བྱུང་། ཤེས་ཡོན་སྲིད་བྱུས་ཀྱི་ལྟ་གྲུབ་དེ་ད་དུང་ང་ཚོའི་གི་འདི་ནོར་ཉམས་མ་ཆད་བསྡད་བཞག་མ་གཏོགས་མ་འོངས་པ་རྒྱལ་ཁབ་སྟོབས་ཆེན་དེ་ཚོ་གིས་ང་ཚོ་འདི་ལ་དཔེ་ལྟ་ཡ་ཆགས་མ་སྲིད་པ་མ་རེད། ངས་ཞུ་རྒྱུ་བྱུང་། འདིའི་སྐབས་དེ་ལྟ་གྲུབ་ཡག་པོ་ཞེ་པོ་ཅིག་ཡོད། ད་ལག་ལེན་ང་ཚོ་གི་ཚད་ལྡན་ཅིག་འཁེལ་ཐུབ་པ་དེ་ང་ཚོའི་ལས་འགན་རེད། ལྟ་གྲུབ་ཤེས་ཡོན་སྲིད་བྱུས་བཟོ་མཁན་གྱི་ལས་འགན་མ་རེད། བཟོས་ཚར་བ་རེད། ལམ་ཁ་བསྟན་ཡོད་རེད། དཔལ་ལྡན་ཚོགས་གཙོ། Road map འདི་གཞིར་བཟུང་ད་ཤེས་རིག་ལས་ཁུངས་དང་སློབ་གྲྭ་ཁག་གི་འགན་རེད། ད་ད་ཆ་གཟིགས་དང་། རྒྱ་གར་གཞུང་གི་2020་གི་ཤེས་ཡོན་སྲིད་བྱུས་གསར་པ་དེ། ང་ཚོའི་གི་ཤེས་ཡོན་སྲིད་བྱུས་ལ་དཔེ་ལྟ་རེད། དཔེ་ལྟ་བ་ནང་བཞིན་འདུག་ལབ་ན་ཁ་ཧམ་པ་དེ་ཆེ་དྲགས་མི་ཡོང་གི་མ་གཏོགས། གཞི་རྩ་ཚང་མ་གཅིག་པ་གཅིག་རྐྱང་རེད། དེ་ཙང་ ང་ཚོ་ཤེས་ཡོན་སྲིད་བྱུས་ཚད་ལྡན་ཡག་པོ་འདི་འདྲས་ད་ལག་ལེན་འཁེལ་ཕྱོགས་ཐོག་ལ་ང་ཚོ་ཤུགས་རྒྱབ་ཡག་གི་འདི་རེད་ཤག་འགྱུར་བ་ཏོག་ཙམ་ཏོག་ཙམ་ག་པར་ག་པར་བཏང་དགོས་འདུག་ཏན་ཏན། ངས་ག་དུས་ཡིན་ན་ག་རེ་ཞུ་དགོས་ཟེར་ན། ད་ལྟ་གཞན་དབང་སྟབས་བསྟུན་རྒྱ་གར་གཞུང་གིས་དཔལ་ལྡན་ཚོགས་གཙོ་མཆོག་CBSE་ལ་དེབ་སྐྱེལ་བྱས་ཙང་། འཛིན་གྲྭ་10པ་12་ཡི་གེ་འདི་གཞིར་བཟུང་བསླབ་གཞི་གཞིར་བཟུང་བཏང་དགོས་ཙང་། ཤེས་ཡོན་སྲིད་བྱུས་ཀྱི་འདི་ནང་ལ་ཡང་བྲིས་ཡོད་ད། དཔལ་ལྡན་ཚོགས་གཙོས་in the meantime་ཟེར་ཡ་ཅིག་བོད་རང་དབང་རྒྱལ་ཁབ་གཞན་ལ་སྟབས་བསྟུན་བྱེད་མ་དགོས་པའི་སྐབས་ལ་ཆ་ཚང་བོད་སྐད་ཐོག་བསླབ་ཡ། དེའི་དུས་ཚོད་མ་སླེབས་བར་དུ་གཞན་དབང་སྟབས་བསྟུན་བྱས་ནས་ཨ་ནི་དཔལ་ལྡན་ཚོགས་གཙོས་in the meantime་དེ་ད་ལྟ་in the meantime་རེད། དེ་ཡིན་ཙང་ཨ་ནི་ཤེས་ཡོན་སྲིད་བྱུས་ཀྱི་ལྟ་གྲུབ་དེ་དབྱིན་སྐད་ཐོག་ནས་འཛིན་གྲྭ་དྲུག་པ་ནས་བསླབ་བསྡད་པའི་སྐབས་ལ་ལྟ་གྲུབ་དེ་ལྟ་གྲུབ་རེད། སྐད་ཡིག་ག་འདྲའི་ཐོག་ནས་བསླབ་པ་འདྲ་བྱས་ན་ལྟ་གྲུབ་རེད། བོད་སྐད་ཐོག་ནས་བསླབ་ཡ་དེ་ཆ་རྐྱེན་གྱི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། རེད་པ། དེ་ཡིན་ཙང་ང་ཚོ་སློབ་གྲྭ་ཁག་ལ་དགེ་ཆེ་དང་སློབ་སྤྱི། སློབ་ཕྲུག་ཚང་མ་ལ་ནན་ཏན་ཞིག་ལབ་དང་ལབ་བཞིན་པ་ཡིན་ཞུ་ཡ་ཡིན། ད་གངས་ཅན་བདེ་རྩ་ཁང་བསྐུར་བའི་ཆེད་དུ་དངོས་གནས་དྲང་གནས་ཁུག་ཀྱོག་ཚང་མ་ལ་ཕེབས་ནས་གནས་སྟངས་གནས་ལུགས་དཀའ་ངལ་ཆ་ཚང་གཟིགས་རྟོག་གནང་ནས་གནང་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཤེས་རིག་ལས་ཁུངས་ལ་བོད་ཡུལ་ནས་མི་ཁ་ཤས་རང་ཐུག་ག་སླེབས་སོང་། མཐའ་མཚམས་དེ་འདྲ་ལ་སྤུ་གུ་དཔེ་མང་པོ་ཡོད། ཁོ་རང་ཚོ་ལ་གོ་སྐབས་རག་གི་མི་འདུག་ད་ག་ནང་བཞིན་ཁ་ཐ་མན་ཌུ་རང་ལ་སློབ་ཡོན་གངས་ཅན་བདེ་རྩ་ཁང་སློབ་ཡོན་མཐོ་ས་ནས་མཐོ་དྲགས་ནས་སློབ་འཇུག་ཐུབ་མི་འདུག་ད་ཤེས་རིག་ལས་ཁུངས་ཀྱིས་ཅིག་བྱེད་དགོས་འདུག་ཡིན་ད་ཡིན། ཤེས་རིག་ལས་ཁུངས་འདིའི་ཆེད་དུ་བཙུགས་པ་རེད། གང་ཐུབ་ཐུབ་བྱེད་ཀྱི་ཡིན། ཏན་ཏན། ད་རྒྱུ་ངན་འགན་འཁུར་ཚར་བའི་ཆེད་དུ་ད་དཀའ་ལས་མ་ཁ་དཀའ་ལས་ཁ་ན་ཡང་རྒྱུག་བསྡད་ཀྱི་རེད་མ་གཏོགས་དེ་ལ་ངས་བཟོད་བསྲན་ནམ་ཡང་བྱེད་ཀྱི་མ་རེད་ཞུ་ཡ་ཡིན། དེ་ཙང་ངས་ད་གིན་འདི་ཞུ་བའི་སྐབས་ལ་ཡང་གོ་བ་ལོག་པ་ཞིག་བཏང་ནས་དགོངས་སེལ་ཞུ། ངས་བསྟོད་བསྔགས་བྱས་པ་རེད་ད། ཡག་པོ་གསན་ཡིན་ན་ཁ་སང་སྔས་མ་ཁག་མི་འདུག་ཁོ་རང་ཚོ་ཐུགས་ཁག་མི་འདུག་ཞུ་དེ། དགོངས་སེལ་ཞུ་བའི་གནས་སྟངས་དེ་ག་འདྲ་ཆགས། ད་འདི་ཁོ་རང་ཚོ་ཕེབས་པའི་སྐབས་ལ་ཁོ་རང་ཚོ་ཕེབས་པའི་སྐབས་ལ་ངས་ཞུས་ཡིན། ཏན་ཏན་ཤེས་རིག་ལས་ཁུངས་ལས་འགན་རེད། ང་ཚོ་འགན་དངོས་གནས་བྱེད་ཀྱི་ཡིན། ཁྱེད་རང་ཚོ་གི་ཤེས་རིག་ལས་ཁུངས་ལ་ཕྲུ་གུ་ག་ཚད་འདུག་ཐོ་ཆ་ཚང་ཞིག་སྤྲད། ཕྲུ་གུ་དེ་ཚོའི་ཕ་མ་གིས་རྒྱ་གར་ནང་ལ་བཏང་འདོད་འདུག་མི་འདུག་ཆ་ཚང་ཅིག་དེ་2022ཀྱི་སྐབས་འདི་འདྲའི་ཅིག་ལ་རང་ང་ལབ་སོང་། ཐོ་འཁྱེར་ཤོག་ཨ་ལབ་ཡིན། ད་ག་ནང་བཞིན་བལ་ཡུལ་གྱི་ཁ་ཐ་མན་ཌུ་ལ་འདི་འདྲའི་གི་དཀའ་ངལ་རིགས་ཁ་ཤས་འདུག་ལབ་མཁན་བྱུང་བའི་སྐབས་ལ་ཡིན་དེ་ཡིན། ཨ་རི་USAID་གི་ཨ་ནི་ཏ་ཁོ་རང་ད་གཙོ་ཆེ་ཤོས་དེ་ཕེབས་པའི་སྐབས་ལ་ངས་ཞུས་པ་ཡིན། བལ་ཡུལ་ལ་ང་ཚོ་བོད་ཕྲུག་ཕྲུག་ནང་མ་ལྟ་ཡ་བོད་པ་ཕྲུ་གུ་མང་པོ་ཅིག་ཤེས་ཡོན་གྱི་གོ་སྐབས་མ་རག་པ་ལས་བསྡད་ཤག་ངེད་ཀྱི་འཆར་གཞི་ནང་ལ་ཕ་མའི་མོས་མཐུན་ཡིན་ན། རྒྱ་གར་ཚུར་ང་ཚོ་ཁྲིད་ནས་ཉེ་འགྲམ་ཀ་སྦུག་དང་སྒང་ཏོག་ཁོ་རང་ཚོ་འདོད་པ་ཞིག་ཡོད་ན། ཕ་གིར་ཁྲིད། སློབ་ཡོན་ཕུལ་མ་དགོས་པ་བྱས། སློབ་སྦྱོང་ཚད་ལྡན་བྱས། བོད་ཡིག་བོད་སྐད། བོད་པ་ཡིན་པ་ཅིག་ཚད་ལྡན་ཅིག་བཟོ་ཐུབ་ཡག་གི་གོ་སྐབས་འདུག་ཨ་ནི་ངས་དེ་འདྲའི་འཆར་གཞི་ཅིག་ཕུལ་བ་འདྲ་བྱས་ན་ཁྱེད་རང་ང་ལ་དགོངས་བཞེས་གནང་ཨ་ཞུས་པའི་སྐབས་ལ་ཡིན་དང་ཡིན་ཟེར། ད་ང་ལ་ཐོ་གཞུང་རག་ཡོད་མ་རེད། དཀའ་ངལ་ཅིག་ལ་ཐོ་གཞུང་མ་རག་ན་ང་ག་འདྲས་འཆར་གཞི་ཕུལ་དགོས་རེད། དགོངས་པ་བཞེས་དང་། དེ་ཚོ་འདིའི་སྒང་ལ་ངས་འདི་ཞུས་པ་ཡིན། USAID་གི་དཔོན་པོ་མཐོ་ཤོས་དེ་ལ། ཟླ་བ་2ཀྱི་གུང་སེང་སྐབས་ད་ཁོང་ཚོ་ནང་ལ་འགྲོ་གི་རེད། ཉི་མ་20གི་གུང་སེང་སྐབས་ལ་ང་ཁོང་ཚོ་ཉར་དགོས་རེད། ཨ་ནི་ཁོང་ཚོ་ཡར་མར་ཐུག་འཆམ་འཆམ་ཁྲིད་ཡག་དང་དེའི་སྐབས་དེ་སློབ་ཚན་དེ་འདྲས་དཔལ་ལྡན་ཚོགས་གཙོ་མཆོག་བེ་སིག་ Mathematical Skill། English Skill འདི་འདྲས་ང་བསླབ་ཀྱི་ཡིན། འདི་གའི་མཐུན་འགྱུར་ཡང་འདི་ན་བླུག་ག་ཟེར་ལབ་ནས་འགྲིག་གི་རེད་གསུངས་སོང་། ད་བླུག་ཡག་དང་བཟོ་ཡག་ལ་ཐོ་མ་འབྱོར་ནས་ང་དཀའ་ངལ་འཕྲད་བསྡད་པ་རེད་མ་གཏོགས་ཆ་ཚང་ཁོ་རང་འདི་མ་བསམ་པ་དང་མ་བྱས་པ་མཁྱེན་མེད། ཡིན་ན་བཀུར་འོས་སྤྱི་འཐུས་རྣམ་པ་གི་དགོངས་པ་བཞེས་ཚོར་བ་སླེབས་པ་དེ་ལ་བསྔགས་བརྗོད་དང་རྗེས་སུ་ཡི་རང་ཡང་ཞུ་ཡ་ཡིན། ད་གཟའ་མཇུག་སློབ་གྲྭ་ཁག་ད་འདི་ཐོག་ད་ངས་དེ་རིང་རྒྱས་ཤིང་རྒྱས་པ་ཞུ་ཡིན། ད་ཤེས་རིག་ལས་ཁུངས་ཀྱི་བྱེད་ཐུབ་ཡག་སྙོབ་ཡག་ཚང་མ་ད་དུང་ང་ཚོས་འཆར་གཞི་རིམ་པ་མང་པོ་བྲིས་ནས་དགེ་རྒན་སློབ་ཁྲིད་བྱེད་ཐུབ་མཁན་འཇོན་མཁན་འདི་འདྲའི་བདམས་མ་གཏོགས་ང་ཚོ་རྒྱན་རྒྱག་གི་མ་རེད། བདམས་ནས་བཏང་གི་ཡིན། ཁ་ཡོད་ལག་ཡོད་ཀྱི་དེ་ཡོང་ཡག་གི་འཆར་གཞི་བསྒྲིགས་བསྡད་ཡོད། སྤུས་ཚད་ཡག་ཏུ་བཏང་དགོས་འདུག་ཏན་ཏན་ཤེས་ཡོན་ལ་མཐའ་ཡོད་མ་རེད། སྤུས་ཚད་ལ་མཐའ་ཡོད་མ་རེད། ང་ཚོས་བྱས་དང་བྱེད་བཞིན་པ་ཡིན། དགོངས་འཇགས་གནང་བ་དེ་ཐུགས་རྗེ་ཆེ། དགོན་སྡེ་ཁག་ནས་དགོན་སྡེ་ཁག་གི་སློབ་གྲྭ་ལ་ང་ཚོས་ཀློག་དེབ་ཕུལ་གྱི་ཡོད་རེད། ཡིན་ན་དགོན་སྡེ་ཁག་གི་སློབ་གྲྭ་མིན་པའི་དགོན་སྡེ་ཁག་དེ་འདྲས་ཀྱི་དེབ་དགོས་ཀྱི་ཡིན་ན། ཏན་ཏན་ང་ཚོ་ལ་ཕྱག་བྲིས་གནང་ན་མ་གཏོགས་ཤེས་རིག་ལས་ཁུངས་ཀྱི་དགོས་པའི་དགོས་པ་གསལ་བྱེད་བཏང་ག་དངོས་གནས་བཅར་ཐུབ་མ་རེད། ཕྱག་བྲིས་གནང་རོགས་ཞུ་བཞེས་རོགས་གྱིས་ཞུ་ཡ་ཡིན། ད་སློབ་སྦྱོང་རིན་མེད། ད་ཕྱོགས་གཅིག་ནས་བཀུར་འོས་སྤྱི་འཐུས་འགའ་ཤས་ཀྱིས་ཁྲིད་མང་པོ་གནང་དགོས་ཡ་གི་སློབ་ཁྲིད་སྐྱོན་དགོས་གསུང་གི་འདུག་གཅིག་གིས་འགའ་ཤས་ཀྱིས་ནི་རིན་མེད། ད་དངོས་གནས་དྲང་གནས་བྱས་ན་བོད་པའི་སློབ་གྲྭའི་ནང་ལ། བོད་པའི་སློབ་གྲྭའི་ནང་ལ་སློབ་ཡོན་ཕུལ་ཐུབ་མཁན་དཔལ་འབྱོར་ཡག་པོ་དེ་ཚོ་ཕུལ་དགོས་རེད། ཕུལ་མ་ཐུབ་མཁན་དཔལ་འབྱོར་ཉམ་ཐག་དེ་ལ་ཡང་ས་གནས་འགོ་འཛིན་གྱི་དཔལ་ལྡན་ཚོགས་གཙོ་རེ་ཀོ་མེན་ཌེ་ཤན་རྒྱབ་ལྗོངས་ག་ཚོད་རེད། རྒྱབ་གཉེར་ཡོད་པ་འདྲ་བྱས་ན་ཏན་ཏན་ཤེས་རིག་ལས་ཁུངས་ཀྱིས་ཞུ་ཆོག་ཞུ་ཡ་ཡིན། ཟབ་སྦྱོང་ཚང་མ་ལ་གོ་སྐབས་ཕུལ། ཟབ་སྦྱོང་ཚང་མ་ལ་གོ་སྐབས་ཕུལ་བ། ས་གནས་ས་ཐོག་ག་པར་ཟབ་སྦྱོང་སྤྲད་པ་འདྲ་བྱས་ན་དྲ་རྒྱ་ནང་བཀྲམ་དགོས་པ་རེད། ཁོ་རང་ཚོ་འཛུལ་ཞུགས་བྱེད་ཀྱི་ཡིན་ལབ་ན་ཏན་ཏན་ཚང་མ་ལ་ཕུལ་བསྡད་ཡོད་རེད་ཞུ་ཡ་ཡིན། དེ་རྒྱ་བལ་འབྲུག་གསུམ་ཚང་མ་ཕེབས་མཁན་ཚང་མ་ལ་གནང་གི་ཡོད་རེད། དགོན་སྡེ་ཁག་གི་སློབ་གྲྭ་ཁག་ལ་ཡང་འཛུལ་ཞུགས་གནང་གི་ཡིན། དེ་དྲ་རྒྱ་ནང་དྲིལ་བསྒྲགས་བྱས་པའི་སྐབས་ལ་འཛུལ་ཞུགས་གནང་གི་ཡིན་ཐོ་འབྱོར་བ་དང་མིན་ནམ་ཡང་ཞུ་གི་ཡོད་མ་རེད། ད་གཅིག་འདི་སོང་ཕ་མ་ཚོགས་ཆུང་གི་འགན་དབང་། ཕ་མ་ཚོགས་ཆུང་འདྲ་མིན་ཡོད་རེད། ཕ་མ་ཚོགས་ཆུང་མང་པོ་ཅིག་ཁོ་རང་ཚོ་རང་གི་ཚོགས་ཆུང་བཙུགས། ཚོགས་གཙོ་བདམས། དངུལ་གཉེར་བདམས། རྩིས་པ་བདམས། ཁོ་རང་ཚོ་གི་དངུལ་ཐབས་ཤེས་བཏང་འདུག་བྱས་ནས། སློབ་གྲྭའི་ཉིན་གུང་གི་ཞལ་ལག་དེ་ཡར་རྒྱས་གཏང་དགོས་རེད། མཐུན་འགྱུར་འདྲ་མི་འདྲ་བྱ་གནང་དགོས་རེད། ཡང་འདི་ལ་ང་ཚོ་གི་གོ་རུབ་ག་བྱེད་དགོས་ཟེར་ན། མེ་འཁོར་ཐབས་ཤེས་བཏང་གི་ཡོད་རེད། རོགས་ཚོགས་ལ་ཞུས་ནས་མེ་འཁོར་གྱི་འཛིན་སྐྱོང་དེ་ཕ་མ་འཐུས་མི་གནང་གི་ཡོད་རེད། དེ་ཙང་དེ་ཕ་མ་འཐུས་མི་གི་འགན་དབང་དང་རྩ་འཛིན་དེ་བཟོས་བཞག་བསམ་སོང་། གསལ་པོ་ཞེ་པོ་ཅིག་དེ་ཙང་དེའི་ཐོག་ལ་ཡང་བསྐྱར་ཞིབ་འཇུག་ཅིག་བྱས་ནས། ཨ་ནི་གནད་འགག་ག་པར་ག་པར་ཐུག་གི་འདུག་དེ་ང་ཏན་ཏན་ཞུ་ཆོག་པ་བྱེད། གཞིས་ཆགས་ཁག་ལའང་སྒོ་བྱང་ཚང་མ་སྤེལ་དགོས། སྒོ་བྱང་བྱེད་ཡག་དེ་གཞིས་ཆགས་ཁག་ལ་སྤེལ་དགོས་ཀྱི་རེད། ཕལ་ཆེར་སྤེལ་ཡི་རེད་བསམ་དྲན་གྱི་འདུག་གལ་སྲིད་སྤེལ་མེད་ན་ཏན་ཏན་བཀུར་འོས་སྤྱི་འཐུས་ཀྱིས་བཀའ་གནང་བ་གཞིར་བཟུང་གནང་ཆོག་ཞུ་ཡ་ཡིན། ད་ད་གིན་ངས་ལན་རྒྱབ་ཡ་གཅིག་ག་རེ་ལས་བཞག་ཟེར་ན། ག་སུ་རེད། འདས་པའི་ལོ་གཉིས་ནང་འཛིན་གྲྭ་དྲུག་པ་ནས་12བར་གྱི་སློབ་མའི་ཆེད་དབྱིན་ཡིག་ནས་བསྒྱུར་བ་དེབ་40བྱས་པ་ཡིན་ས། བོད་ནང་ནས་བྲིས་པའི་སྒྲུང་དེབ་གྲགས་ཅན་དེབ་20། གླིང་སྒྲུང་། མདོ་སྲེག་གླེང་རྣམ་ཐར་སོགས་འགྲེམས་སྤེལ་ཞུ་གི་ཡོད་ས། དེ་གའི་ངས་བོད་པ་བཟའ་ཟླ་གཉིས་ཀྱིས་འབུམ་100་གནང་སོང་ཤེས་རིག་ལས་ཁུངས། ངས་ད་གིན་ནོར་ནས་མི་ནི་སོ་ཊ་ལབ་ཤག་མི་ནི་སོ་ཊ་མ་རེད། ཁ་ལི་ཧྥོར་ནི་ཡ་རེད་ཤག་ད་དགོངས་སེལ་ཞུ་རྒྱུ་རེད། ད་མིང་ནོར། ས་གནས་བུ་བཅོལ་ཁང་16་འདུག་བུ་བཅོལ་ཁང་གི་འཛིན་སྐྱོང་ནང་སྲིད་ལས་ཁུངས་ནས་གནང་གི་ཡོད། ཤེས་རིག་ནས་ཤེས་ཡོན་དང་འབྲེལ་བའི་མཐུན་རྐྱེན་སྦྱར་དང་སྦྱར་བཞིན་པ་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། རྩ་བའི་ད་ལྟ་དེ་ཡར་ལངས་དེ་ངའི་སྤྱི་འཐུས་དེ་རྒྱ་གར་རང་ལ་བསྡད་ཀྱི་མེད་པ་ཡིན་དུས་ཙམ་པ་ལ་ཡ། ད་ལྟ་རྒྱ་གར་རང་ལ་བཞུགས་མཁན་གྱི་སྤྱི་འཐུས་རྣམ་པ་ཚོ་གིས་དྲི་བ་གང་བཏང་པ་དང་དེ་ཚོའི་གནས་སྟངས་ཅིག་གི་ཐོག་ནས་འགྲིག་བསྡད་པ་འདྲ་པོ་ཅིག་མཐོང་བསྡད་ཀྱི་འདུག་གནས་སྟངས་མང་པོ་ཞིག་སོ་སོ་ཕ་གིར་འགྲོ་གི་མེད་དུས་ཧ་གོ་གི་མི་འདུག་ཡིན་ནའི་ལས་ད་ཕྱི་ལོགས་ལ་བསྡད་པ་ཡིན་ནའི་དོ་སྣང་ནང་ལ་བྱས་ཞུ་དུས་ཙམ་པ་ལ་ཡ། ད་བསམ་བློའི་ནང་ལ་དྲི་བ་ཁག་གསུམ་ཅིག་སླེབས་སོང་། འདི་ཅིག་ཞུ་ཆོག་པ་ཅིག་དེ་ནས་དུས་ཚོད་བྱུང་ན་བསམ་ཚུལ་ཁ་ཤས་ཞུ་ཡས་ཡིན། དང་པོ་དེ་ད་ལྟ་སམ་བྷོ་ཊ་སློབ་གྲྭ་ད་དཔེ་མཚོན་འདི་ངས་མ་སུ་རི་སམ་བྷོ་ཊ་ཞུས་ན་བསམ་བྱུང་། ཕ་གིར་ལ་ལས་བྱེད་གཏན་འཇགས་ཡིན་པ་ཡིན་ན་སྐྱེ་དམན་ལ་སྤུ་གུ་སྐྱེ་བ་ཡིན་ན་ཟླ་བ་3་ཕ་གིར་ཁོ་རང་ཚོ་ཅིག་ཡོད་ས་རེད། གསོལ་ཕོགས་རག་ཡ་ཟེར་དགོས་རེད། ག་ཟེར་དགོས་རེད། ད་ཀོམ་པེན་སེ་ཤན་ཟེར་དགོས་རེད། དཔལ་ལྡན་ཚོགས་གཙོ་མཆོག་དེ་མིན་གྱི་ད་ལྟ་ཆོད་གན་གྱི་རྒན་ལགས་གནང་མཁན་རྣམ་པ་ཚོ་ལ་དེ་འདྲས་ཀྱི་གནས་སྟངས་ཅིག་ཡོད་ན་མེད་ན་ཟེར་ངས་མེད་པ་ཅིག་གོ་སོང་། ཨ་ནི་དམིགས་བསལ་གྱི་ད་དཔེར་ན་ཨང་རྩིས་དགེ་རྒན་གྱི་རིགས་དེ་འདྲ་ཡིན་ན། ཚན་རིག་གི་དགེ་རྒན་རིགས་དེ་འདྲ་ཡིན་ན། ང་སློབ་གྲྭ་བསྡད་དུས་ནས་ཚན་རིག་དང་ཨང་རྩིས་དགེ་རྒན་བོད་པའི་ནང་ལ་རག་ཡ་ཁག་པོ་ཡོད་བསྡད་པའི་གནས་སྟངས་ཅིག་ཡོད་རེད། ད་དེ་ད་ལྟའི་དུས་ཚོད་ལ་འགྱུར་བ་ཐེབས་ཡོད་ན་མི་ཤེས་མ་གཏོགས་ཅིག་དེ་ཚོ་ཡིན་ན་དགོས་ཡས་ཞུ་འདོད་བསམ་པ་དེའི་གནས་སྟངས་དེ་ག་འདྲ་ར་ཞིག་ཡིན་ན། དེ་ནས་ད་གཅིག་དེ་ད་ད་ལྟའི་གི་ལས་བསྡོམས་དང་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་མེད་མི་ཤེས། དེ་ལས་ད་ལས་ཁུངས་དང་འབྲེལ་བ་ཆགས་མེད་འགྲོ། ཡོང་སྟངས་འདྲ་བོ་ཞིག་རེད། བར་སྐབས་གཅིག་ལ་སྤྱི་ཚོགས་དྲ་རྒྱ་གི་ནང་ལ་དགེ་རྒན་སོགས་ལས་ལས་བྱེད་དཔེ་སྟོན་གྱི་ད་ལྟ་བདེ་རབ་འོད་ཟེར་ཟེར་མཁན་ཅིག་གིས་ད་སྤྱི་ཚོགས་དྲ་རྒྱ་ནང་ལ་ཁོ་རང་གི་དཀའ་ངལ་ཅིག་མར་ཞུས་པ་རེད། དེ་ཡིན་དུས་ཙམ་པ་ལ་ད་དཀའ་ངལ་དེ་ཞུས་པའི་གནས་སྟངས་ཀྱི་ཐོག་ནས་ཤེས་རིག་ལས་ཁུངས་ངོས་ནས་ག་རེ་གནང་ཡ་བྱུང་ཡོད་ན་མེད་ན་ཟེར་བྱས་དེ་ཅིག་བཅར་འདྲི་ཞུ་ཡས་ཀྱི་འདོད་པ་བྱུང་། གསུམ་པ་དེ་ད་ལྟ་ཤོག་གྲངས་11་དེ་ལ་ཡ་སུ་ཇཱ་སློབ་གྲྭ་དང་འབྲེལ་བའི་ཐོག་ནས་མི་སྒེར་ལ་གཅིག་སྟོན་གནང་འདུག་བ། དགེ་རྒན་ག་ཚོད་ཡོད་མེད་འདྲ་བ་ཞིག་དེ་སྙིང་རྗེ་མོ་འདྲ་བ་ཞིག་དང་ད་ཡིན་ན་ལས་དྲི་བ་དེ་བཏིང་ཡིན། ད་བོད་མིའི་སྒྲིག་འཛུགས་ཀྱི་འོག་ལ་ཡིན་ནའི་རེད། དེ་མིན་རང་སྐྱོང་གི་སྡེ་ཚན་ཡིན་པ་ཡིན་ནའི་ལས་སློབ་གྲྭ་ནང་ལོགས་ལ་ད་ང་ཚོ་ཟབ་སྦྱོང་དང་འགོ་ཁྲིད་སྐད་ཆ་བཤད་པའི་སྐབས་ལ་མང་ཆེ་གིས་ཡང་ཅིག་ཆབ་སྲིད་ཀྱི་འགོ་ཁྲིད་མཐོང་བསྡད་ཡོང་གི་འདུག་བ། ད་དེ་ཙམ་མ་རེད་གོ། ལས་དོན་གང་འདྲ་བྱས་ནའི་ལས་དེའི་ནང་ལ་འགན་འཁྱེར་མཁན་ཡིན་ན་དེ་འགོ་ཁྲིད་ཚོ་ཆགས་འདུག་འདུག་བ། དེ་ཡིན་དུས་ཙམ་པ་ལ་སློབ་གྲྭ་ཁག་ལ་སློབ་སྤྱི་གི་རིགས་དང་ཨ་ནི་དགེ་ཆེ་གི་རིགས་དེ་སློབ་གྲྭ་ཁག་ལ་བུད་མེད་དང་སྐྱེས་པ་ཕོ་གི་གནས་སྟངས་དེ་ག་འདྲས་ཅིག་ཡོད་རེད་པས། ད་ཨིན་ཇི་ནང་ཞུས་ན་པོ་རོ་པོར་ཤན་བྱས་པ་ཡིན་ན་ཨ་ནི་སྐྱེས་པ་ཕོ་མང་ང་ཡོད་རེད། བུད་མེད་མང་ང་ཡོད་རེད་པས། ད་ཁྱད་པར་ཁ་ཤས་ཤིག་ད་ཡོང་སྲིད་ཀྱི་རེད་པ། ཡིན་ནའི་ཞེ་པོ་ཅིག་གི་ཕར་ཚུར་ཁྱད་པར་ཤུགས་ཆེན་པོ་ཡོད་པ་ཡིན་ན་ཨ་ནི་ཡང་བུད་མེད་རྣམ་པ་ཚོ་སློབ་སྤྱི་དང་དགེ་རྒན་ཆེན་མོ་བྱེད་ཡས་ཀྱི་གནས་སྟངས་ཅིག་ཡོང་ཐུབ་པ་ཡོད་ཡིན་ན་ཟེར་བྱས་བྱས་དེ་གཅིག་ཡིན། དེ་ནས་བསམ་ཚུལ་ཞུ་ཡས་ལ་ད་ད་ལྟ་ཡིག་ཆ་ཨང་16་པ་དང་17་པ་དེ་རེད། དེ་ནང་ལོགས་ལ་ཨ་ནི་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་དེ་དཔེ་རྒྱས་པོ་རེད་ཤག་ཐུགས་རྗེ་ཆེ་ཟེར་ཞུ་ཡས་ཡིན། ལས་ཁུངས་ཀྱི་བཀའ་བློན་མཆོག་དབུས་པའི་གི་དྲུང་ཆེ་རྣམ་པ་དང་ཨ་ནི་ཕར་ཕྱིན་ཕ་གིར་ད་ལྟ་ཟུར་ཉན་ལ་བཞུགས་བསྡད་པའི་གི་ལས་བྱེད་རྣམ་པ་ཚོ་ཐད་ཀར་དེ་ལ་འབྲེལ་བ་ཆགས་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡས་ཡིན། ད་རྣམ་པ་ཚོས་ཀྱི་ཕྱག་ལས་ཤུགས་ཆེན་པོ་ཞིག་མ་གནང་བ་ཡིན་ན། ང་རང་ཚོའི་དེ་ལ་འཛོམས་ནས་ཞུ་ཞུ་སྐད་ཆ་དྲིས་མེད་བསྡད་པའི་བཟོ་ཞིག་རེད། དེ་ཡིན་དུས་ཙམ་པ་ཕྱག་ལས་ག་ཚོད་མང་ང་གནང་ནས་དྲི་བ་དེ་མང་ང་ཡོང་གི་རེད། དེ་སྐོར་འགྲོ་སྟངས་ཅིག་རེད། དེ་ནས་ད་ངས་ད་ལྟ་ཟབ་སྦྱོང་གི་སྐད་ཆ་ཞིག་སླེབས་སོང་ང་། དེ་ཡིན་དུས་ཙམ་པ་ལ་ཡ་ཟབ་སྦྱོང་དེ་མུ་མཐུད་ནས་གནང་རོགས་བྱེད་ཟེར་དེ་འབོད་སྐུལ་ཞུ་གི་ཡིན། རང་ཉིད་དེ་ལངས་བསྡད་མཁན་དེ་ལས་སྔོན་མ་ཟབ་སྦྱོང་གི་ལམ་ཁ་གི་ཐོག་ནས་ཅིག་སྤྱི་ཚོགས་ནང་ལ་སྐད་ཆ་བཤད་དགོས་ཀྱི་ཡོད་ནའི་རེད། མང་ཚོགས་ནང་ལ་ཅིག་འགྲོ་དགོས་ཀྱི་ཡོད་ནའི་རེད། ལས་ཀ་ཅིག་བྱེད་ཡས་ལ་ཡ་ནུས་པ་ཞིག་ཐོན་དགོས་ཀྱི་རེད་བ། ད་ཁོ་དེ་གའི་ཚང་མ་ལོ་ཟབ་སྦྱོང་བརྒྱུད་ནས་རག་པ་ཡིན་དུས་ཙམ་པ་ལ་ཡ་མ་འོངས་པ་ལ་དེ་ཏན་ཏན་ཕན་ཆེན་པོ་ཅིག་ཐོགས་ཀྱི་རེད་བསམ་གྱི་འདུག་ཨ་ནི་ད་གཟའ་མཇུག་སློབ་གྲྭ་དེ་ལས་ས་གནས་མང་པོ་ཅིག་ལ་འགྲོ་བསྡད་ཀྱི་འདུག་ང་རང་ཕ་གི་བསྡད་ས་དེ་ལས་ཤུགས་ཆེན་པོ་འགྲོ་བསྡད་ཀྱི་འདུག་ད་གལ་སྲིད་མེད་པ་ཡོད་པ་དེ་ཚོ་དཔེ་མ་སྲིད་ཡག་པོ་འདུག་དགེ་རྒན་དེ་ཚོས་ཧུར་ཐག་པ་ཐག་དེ་ངས་སྔོན་མ་ཞུ་ཡས་བྱུང་དེ་མུ་མཐུད་ནས་ཞུ་གི་ཡོད། ག་རེ་ཟེར་ན་སེམས་ཤུགས་སྤར་ཡས་ཀྱི་ལས་འགན་དེ་ད་ཡར་ལངས་བསྡད་མཁན་སྤྱི་འཐུས་དང་ང་རང་ཚོ་ཚང་མ་ལ་ཡོད་པ་ཡིན་དུས་ཙམ་པ་ལ་མུ་མཐུད་ནས་གནང་རོགས་བྱེད་ཟེར་ཞུ་ཡས་དེ་ཡིན། མཐའ་མ་དེ་ལ་ཡ་ད་དེ་ཞུ་ཡས་ད་ལྟ་ངས་ངོ་དེབ་ནང་ཅིག་བལྟས་པ་ཡིན་པ། དེ་ཊི་བེཊ་ཊི་ཝི་དཔལ་ལྡན་ཚོགས་གཙོས་དེ་བལྟས་དུས་མི་553་འདྲ་བོ་ཅིག་གྲོས་ཚོགས་ཚོགས་བསྡད་པ་དེ་ལྟ་བསྡད་ཤག་ད་ངའི་རེ་བ་དེ་ག་རེ་ཟེར་ན་མི་འདི་ལས་མང་ང་གིས་ལྟ་རོགས་བྱེད་ན་བསམ་པ་དེ་རེད། ང་ཚོའི་གྲོས་ཚོགས་དེ་ནི་ཨིན་ཇི་ནང་ཞིག་མེད་དུས་ཨིན་ཇི་མི་གིས་ནི་ལྟ་གི་མ་རེད། རེད་བ། སི་པེ་ནིཤ་སྐད་ནང་མེད་དུས་སི་པེ་ནིཤ་གིས་ནི་ལྟ་གི་མ་རེད། སུས་ལྟ་དགོས་རེད་ཟེར་ན་བོད་པས་ལྟ་དགོས་ཀྱི་ཡོད་རེད། བོད་ནང་ལ་ཡོད་བསྡད་པའི་གི་བོད་མི་ཚོས་ལྟ་གི་ཡོད་རེད། ད་སྟེ་ང་མིང་སྟོན་དགོས་ཡ་མི་འདུག་ད་ག་ནང་བཞིན་གྱི་རྒྱ་ནག་གིས་དོ་སྣང་བྱེད་ཀྱི་ཡོད་པ་དེ་གསལ་པོ་རེད། ད་རྒྱ་མི་སྐད་མ་ཤེས་ནས་བོད་སྐད་ཤེས་མཁན་ཡོང་གི་རེད་བ། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ལ་ཡང་ང་རང་ཚོ་བཙན་བྱོལ་ནང་ལོགས་ལ་བོད་པ་ག་འདྲས་ཅིག་ཡིན་ནའི་ལས་གྲོས་ཚོགས་དེ་ཚོགས་པའི་སྐབས་ལ་ག་ དཔལ་ལྡན་ཚོགས་གཙོ་ད་ཆོབ་ད་ཞུས་པ་ཡིན་ན་པ་ཏན་མུ་བི་ལ་ད་ཇ་ཝན་དེ་འདྲ་སླེབས་དུས་ཙམ་པ་ལ་ཟླ་བ་གཅིག་ཙམ་མུ་བི་ཐེ་ཊར་ལ་སྐོར་ར་བརྒྱབ་ནས་བསྡད་ཀྱི་འདུག་བ། དེ་ནང་བཞིན་བྱས་བྱས་ང་ཚོའི་གི་ཊི་བེཊ་ཊི་བི་དེའི་སྐབས་ལ་ཡ་གྲོས་ཚོགས་དེ་ཚོགས་ཀྱི་འདུག་ན་ཡིན་གཅིག་མིན་གཅིག་དེ་ལ་དོ་སྣང་བྱས་བྱས་དབྱིངས་བྱས་བྱས་ལྟ་རོགས་བྱས། དེ་མ་བལྟས་པ་ཡིན་ན་ལས་ཀ་ག་འདྲས་བྱེད་ཀྱི་ཡོད་ག་པར་འགྲོ་གི་ཡོད་ཧ་གོ་གི་མ་རེད་ཟེར་དེ་ངས་མང་ཚོགས་ལ་ཞོར་ལ་འབོད་སྐུལ་ཞུ་ཡིན། ཐུགས་རྗེ་ཆེ། དཔལ་ལྡན་ཚོགས་གཙོ། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་དང་འབྲེལ་བའི་ཐོག་ནས་བསམ་ཚུལ་ག་རེ་ཞིག་ཡོད་དེ་ལ་བཀའ་ལན་མ་བྱུང་ན་འགྲིག་གི་འདུག་དྲི་བ་ཅིག་ཡོད། ཐོག་མ་དེ་ལ་ཤེས་རིག་གི་ལས་བསྡོམས་དང་འབྲེལ་བའི་ཐོག་ནས་གཞི་རིམ་སློབ་མ་རེད། ད་ག་ནང་བཞིན་གྱི་ཨ་ནི་བྱིས་པ་ནང་ལ་ད་ལྟ་དཔེ་ཀློག་གོམས་གཤིས་འཇགས་ཡ་ཆེད་དུ་དཔེ་དེབ་གསར་སྐྲུན་རེད། པར་སྐྲུན་རེད། ད་ག་ནང་བཞིན་གྱི་གསར་བཟོ་གི་ལས་གཞི་སྣ་མིན་སྣ་ཚོགས་ཤིག་འདུག་དེ་ལ་རྗེས་སུ་ཡི་རང་ཞུ་ཡ་ཡིན། འདི་དགོས་ཡ་ཅིག་རེད། བྱིས་པ་ཉམས་ཞིབ་པ་ད་ག་ནང་བཞིན་གྱི་ཚན་རིག་པ་ག་རེ་ཞུ་དགོས་ཞུས་པ་ཡིན་ན། སྤུ་གུ་སྐྱེས་ནས་ལོ་3་བར་དུ་འདི་དུས་ཚོད་འདི་གང་ལྟར་ཧང་སང་ཡ་གལ་ཆེན་པོ་ཅིག་རེད། འདི་སྤུ་གུ་གང་ཟག་ཅིག་གི་ཡིན་པ་ཡིན་ན་ད་ག་ནང་བཞིན་གྱི་རྒྱལ་ཁབ་ཅིག་གི་མི་ཆའི་ཐོན་ཁུངས་ཐོག་ནས་ཡིན་པ་ཡིན་ན་འདི་གོ་སྐབས་དམ་འཛིན་བྱེད་ཡ་ཅིག་རེད། དུས་ཚོད་འདི་ནང་ལོགས་ལ་སྤུ་གུ་ལོ་3་སླེབས་ཚར་དུས་ཙམ་པ་ལ་ཀླད་པའི་གི་གང་ལྟར་ཁོ་རྒྱ་སྐྱེད་འཕར་ཚད་ཅིག་ཡོད་རེད་བ། འདི་85%་ཀླད་པ་ལོངས་ཚར་གོ། འདི་ཡིན་དུས་ཙམ་པ་ལ་འདི་གཅིག་བྱས། གཉིས་པ་འདི་ཉམས་ཞིབ་པ་ཁོ་རང་ཚོས་ག་རེ་གསུང་གི་ཡོད་ཞུས་པ་ཡིན་ན། 3T། དཔལ་ལྡན་ཚོགས་གཙོ་མཆོག Tune in, take turn, talk more. འདི་གལ་སྲིད་ཕ་མ་དང་ཕྲུ་གུ་བར་ལ་འདི་འདྲས་ཤིག་གནང་ཐུབ་པ་ཡིན་ན། སྤུ་གུ་ལོ་3་སླེབས་དུས་ཙམ་པ་ལ་ཚིག་ས་ཡ་30་ཁོངས་སུ་ཆུད་ཡ་གི་དེ་འདྲའི་གི་ནུས་པ་ཅིག་ཡོད་རེད། འདི་གང་ལྟར་ཉམས་ཞིབ་པ་གིས་ཞུས་གནང་གི་ཡོད་རེད། བྱས་ཙང་འདི་གནད་འགག་ཆེན་པོ་ཆགས་ཀྱི་འདུག་དེ་ནས་བུ་བཅོལ་ཁང་ཞུ་བའི་སྐབས་སུ་ང་ཚོ་ཏིས་དགོངས་པ་རྒྱ་ཆེ་ཙམ་བཞེས་དགོས་འདུག་ད་དེང་སང་ང་རང་ཚོ་སྤྱི་ཚོགས་གཟིགས་པ་ཡིན་ན་ཁྱིམ་ཚང་ཅིག་ནང་ལོགས་ལ་ཕ་མ་གཉིས་ཀ་ཕྱག་ལས་གནང་མཁན་ཆགས་བསྡད་ཡོད་རེད། ཕྲུ་གུ་ཅིག་ཡོད་པ་ཡིན་ན་ཕྲུ་གུ་བཅོལ་ས་བུ་བཅོལ་ཁང་ཅིག་དགོས་རེད་བ། དེ་འདྲས་ཤིག་གནང་ཐུབ་པ་ཡིན་ན་ས་གནས་འགོ་འགོ་ཅན་ལ་ང་ཚོ་བུ་བཅོལ་ཁང་ཡོད་པ་ཡིན་ན་ཕ་མ་གཉིས་ཀ་ཕྱག་ལས་ཡག་པོ་གནང་ཐུབ་རེད། ཕ་མ་གཉིས་ཕྱག་ལས་ཡག་པོ་གནང་ཐུབ་ན་ཁྱིམ་ཚང་ཡར་རྒྱས་འགྲོ་རེད། ཁྱིམ་ཚང་ཡར་རྒྱས་ཕྱིན་ན་སྤྱི་ཚོགས་ཡར་རྒྱས་འགྲོ་རེད། སྤྱི་ཚོགས་ཡར་རྒྱས་འགྲོ་ན་རྒྱལ་ཁབ་ཅིག་གི་མི་ཆའི་ཐོན་ཁུངས་ཡར་རྒྱས་འགྲོ་རེད། མི་ཆའི་ཐོན་ཁུངས་ཡར་རྒྱས་འགྲོ་ན་རྒྱལ་ཁབ་ཡར་རྒྱས་འགྲོ་གི་རེད། འདི་དགོངས་པ་བཞེས་དགོས་ཡ་གལ་ཆེན་པོ་ཆགས་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་བུ་བཅོལ་ཁང་ནང་ལོགས་ལ་ང་རང་ཚོ་ལས་བྱེད་ཚད་ལྡན་གླ་ཆ་དེ་གང་ལྟར་ཚད་ལྡན་ཅིག་དགོས་ཡ་གལ་ཆེན་པོ་ཆགས་ཀྱི་འདུག་བུ་བཅོལ་ཁང་ནང་ལོགས་ལ་ང་རང་ཚོ་སྤུ་གུ་བཞག་པའི་སྐབས་སུ་ཨ་ནི་མ་མ་གིས་གཅེས་སྐྱོང་བྱས་པའི་སྐབས་སུ་སྤུ་གུ་ད་འདི་ནང་ལ་ལོ་སྣ་མིན་སྣ་ཚོགས་མང་པོ་བྱུང་གི་ཡོད་རེད། ཁོ་རང་ཚོ་ལོ་འདྲ་བ་འདྲ་བ་འདུག་ཅིག་སྡེ་ཚན་དབྱེ་བྱས་ཨ་ནི་གཅེས་སྐྱོང་གནང་ཐུབ་པ་ཡིན་ན་དེ་ཡི་ཐུགས་ཕན་ཅིག་གསོས་ས་རེད། དེ་ནས་གཉིས་པ་འདི་ལ་དེ་སྔ་གྲོས་ཚོགས་ར་བ་འདི་ནང་ལ་ཞུ་རྒྱུ་བྱུང་། ད་ལན་ཡང་ནན་སྐུལ་བྱས་ནས་ཞུ་གི་ཡིན། མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་འབེབས་བྱས་པའི་ནང་ལོགས་ལ། ཕྲུ་གུ་སྐྱེས་པའི་གི་ཕ་མ་ལ་པཱ་ལགས་ལ་བདུན་ཕྲག་16། ཨ་མ་ལ་བདུན་ཕྲག་26་འདུག་གཏན་འབེབས་བྱས་ཡོད་རེད། དེ་ཡིན་དུས་ཙམ་པ་འདི་ངེས་པར་དུ་དགོངས་པ་བཞེས་དགོས་འདུག་འདི་ཁ་ཡོད་ལག་ཡོད་ཨ་ནི་བུད་མེད་ནུས་སྟོབས་གོང་འཕེལ་ཆགས་ཀྱི་འདུག་དེ་འདྲས་གཅིག་བྱས། དེ་ནས་ད་དེང་སང་ང་རང་ཚོའི་གི་ཨ་ནི་ཡོངས་འབྲེལ་ཤེས་ཡོན་འདུག་ཅིག་གསུངས་གནང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་ད་ལྟའི་གི་དུས་ཚོད་ནང་ལོགས་ལ་སྤུ་གུ་ཡིན་པ་ཡིན་ནའི་ད་གང་ལྟར་གནས་སྟངས་སྣ་མིན་སྣ་ཚོགས་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག Autism, ADHD, Learning Disability. དེ་ཡིན་དུས་ཙམ་པ་ལ་དེ་ལས་གང་ལྟར་དམིགས་བསལ་གྱི་ཐུགས་སྣང་ཞིག་གནང་དགོས་འདུག་ཨ་ནི་སློབ་གྲྭ་ཁག་དེ་འདྲའི་དགོས་མཁོ་ཅན་ནང་ལོགས་ལ་དམིགས་བསལ་གྱི་དགེ་རྒན་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་དེའི་ཐོག་ལ་ཡང་དམིགས་བསལ་གྱི་ལམ་སྟོན་མེད་པ་ཡིན་ན་ཨ་ནི་ངེས་པར་དུ་ལམ་སྟོན་ཅིག་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་མཐའ་མ་དེ་ལ་ད་ངའི་དྲི་བ་འདི། ད་ལྟ་ཤེས་ཡོན་སྲིད་བྱུས་དང་འབྲེལ་བའི་ཐོག་ནས་སོ་སོའི་ངོས་ནས་ད་ལྟ་གཞི་རིམ་བར་མའི་གི་སྤྱི་ཚོགས་ཚན་རིག་ཀློག་དེབ་གང་ལྟར་རྒྱུས་ལོན་བྱེད་ཡ་བྱུང་སོང་། ཤེས་ཡོན་སྲིད་བྱུས་ནང་ལོགས་ལ་དམིགས་ཡུལ་གཅིག་ག་རེ་ཞུ་ཡོད་ཞུས་པ་ཡིན་ན། རྒྱལ་ཞེན་བསྐྲུན་ཡས། དེ་ཡིན་དུས་ཙམ་པ་ལ། དེ་ག་ལ་གང་འཚམ་ཅིག་རྒྱུས་ལོན་བྱེད་ཡ་བྱུང་སོང་། དེ་སྔ་ཡིན་ན་གྲོས་ཚོགས་ར་བ་འདི་ནང་ལ་ཞུ་ཡས་བྱུང་སོང་། ང་རང་ཚོ་རྒྱལ་ཁབ་དང་མི་རིགས་གཅིག་གི་འཐབ་རྩོད་ཡིན་དུས་ཙམ་པ་ལ་རྒྱལ་ཞེན་བསྐྲུན་ཡས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ལོ་རྒྱུས་ཀྱི་ཆ་ནས་ཁ་གསབ་བྱེད་ཡས་དུས་ཚོད་སླེབས་ཤག་ང་རང་ཚོ་འདས་པའི་གི་ཆུ་སྒང་དམག་གི་སྒྲིག་འཛུགས་ཀྱི་ཐོག་ནས་གདོང་ལེན་བྱས་ཡོད་རེད། ད་ག་ནང་བཞིན་གྱི་59་གི་གྱེན་ལངས་རེད། ད་ག་ནང་བཞིན་གྱི་87 88 89 ད་ག་ནང་བཞིན་གྱི་2008 དེ་ཚོ་ང་ཚོ་ཁ་གསབ་བྱེད་དགོས་རེད་ངེས་པར་དུ། དེ་གཅིག་བྱས། དེ་ནས་མཐའ་མ་དེ་ལ། ཤེས་ཡོན་སྲིད་བྱུས་ནང་ལོགས་ལ། གང་ལྟར་གཏན་འབེབས་བྱས་པའི་སློབ་ཚན་ནང་ལོགས་ལ། གཅིག་གང་ལྟར་དམངས་གཙོ་གི་ལྟ་གྲུབ་འདུག་གསུངས་གནང་ཡོད། གང་ལྟར་དེའི་སློབ་དེབ་ནང་ལོགས་ལ། བཙན་བྱོལ་ནང་སླེབས་ཚར་བའི་རྗེས་ལ་ང་རང་ཚོའི་གི་བཙན་བྱོལ་གཞུང་དམངས་གཙོ་བྱུང་རིམ་ཅིག་མ་གཏོགས་ལྟ་གྲུབ་སྐོར་ལ་རྩ་བ་ཉིད་ནས་མི་འདུག་དེ་ཡིན་དུས་ཙམ་པ་ལ་འདི་ངེས་པར་དུ་དགོས་འདུག་དེང་སང་ང་རང་ཚོ་དེ་སྤྱི་ཚོགས་ནང་ལོགས་ལ་མང་པོ་ཅིག་དཀའ་ངལ་ཡོང་ཡ་ཕྱོགས་གཅིག་དམངས་གཙོའི་བརྒྱུད་རིམ་ནང་ལ་དམངས་གཙོ་ཡག་པོ་གོ་རྟོགས་མེད་པའི་རྐྱེན་གྱིས་སོ་སོ་གིས་ངོས་འཛིན་ཞུ་གི་ཡོད། དམངས་གཙོ་ནང་ལོགས་ལ་གལ་ཆེ་ཤོས་གནད་འགག་གཉིས་ཞུ་གི་ཡོད་རེད། དབྱིན་ཇིའི་ཐོག་ནས་ Rights and Responsibilities ལས་འགན་དང་ཐོབ་ཐང་གཅིག་པོ་མ་ཡིན་པར་ལས་འགན་ཟུང་འབྲེལ་རེད། དེ་ཡིན་དུས་ཙམ་པ་ལ་འདི་ད་ག་འདྲས་ལག་བསྟར་བྱེད་དགོས་འདི་ངེས་པར་དུ་ཞུ་རོགས་ཅེས་ཞུ་ཡིན། ཐུགས་རྗེ་གནང་། སྤྱི་འཐུས་ར་ས་བསོད་ནམས་ནོར་བུ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཐེངས་འདིའི་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་ཀྱི་ཐོག་ལ་ངས་ད་མང་ཆེ་བསྐྱར་ཟློས་འདྲ་པོ་ཆགས་འདུག་ཡིན་ན་ཡང་ད་གལ་པོ་ཆེ་ལ་ནན་ཏན་གྱིས་ཨ་ནི་ཚིག་གཅིག་གཉིས་མ་ཞུས་ཀ་མེད་འདྲ་པོ་ཆགས་ཀྱི་འདུག་ཨ་ནི་ཐོག་མ་དེ་ལ་ང་ཚོ་ད་ལྟ་ཤེས་ཡོན་སྲིད་བྱུས་དང་འབྲེལ་བ་ཆགས་ཀྱི་འདུག་ཨ་ནི་གོང་དུ་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་ཤེས་ཡོན་སྲིད་བྱུས་ཐོག་ལ་བཀའ་མོལ་གནང་སོང་། ང་རང་གི་བསམ་ཚུལ་འདྲ་པོ་བྱས་པ་ཡིན་ན་ད་འདི་ལ་ལོ་20་རྩ་ནང་ལོགས་ལ་ད་བསྐྱར་ཞིབ་ལྟ་གྲུབ་ཀྱི་ཐོག་ནས་བསྐྱར་ཞིབ་མ་ཡིན་ན་ཨ་ནི་འཛིན་སྐྱོང་གི་ཕྱག་ལས་གནང་སྟངས་ཀྱི་ཐོག་ནས་བསྐྱར་ཞིབ་ཅིག་དགོས་ཡ་ཅིག་གལ་ཆེན་པོ་མཐོང་གི་འདུག་དཔེར་ན་ཆ་བཞག་ན། ངས་ང་རང་གི་ད་སྒེར་གྱི་བསམ་ཚུལ་འདྲ་པོ་ཆ་བཞག་ན། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་ཡིག་ལ་ད་དེ་སྔ་སྲིད་བྱུས་འདི་གཏན་འབེབས་གནང་དུས་ང་རང་ཚོ་བོད་ཡིག་དང་སྐད་ཡིག་ཉམས་ཆག་གི་གནས་སྟངས་ཛ་དྲག་པོ་ཅིག་ཆགས་ཡོད་དུས་དེ་ལ་དཔག་པའི་གི་སྲིད་བྱུས་འདི་གཏན་འབེབས་བྱས་ཡིན་ས་རེད། སྤྱིར་བཏང་གི་ང་རང་ཚོ་གི་སྐད་ཡིག་འདི་ང་རང་ཚོ་གི་ད་འཐབ་རྩོད་ཀྱི་སྲོག་རྩ་ཡིན་དུས་འདི་གལ་ཆེན་པོ་ཞེ་པོ་རེད། ཡིན་ན་ཡང་། སྐད་ཡིག་གཞན་པ་དེ་ག་ནང་བཞིན་གྱི་ཨང་རྩིས་ལ་སོགས་པ་གི་སློབ་ཚན་འདི་ཚོ་ལ་ཅིག་ག་རེ་ཟེར་དོ་སྣང་ཉུང་རུ་བཏང་ནས་ཡང་ང་རང་ཚོ་བོད་ཡིག་འདི་ཅིག་འབུར་དུ་ཡར་ཐོན་ཡ་ནང་བཞིན་གྱི་གནས་སྟངས་ཆགས་པ་ཡིན་ན་འདི་ཏག་ཏག་ཅིག་འགྲིག་གི་ཨ་ཡོད་ད། ད་ད་ལྟ་ང་རང་གི་བསམ་བློ་བཏང་བ་ཡིན་ན་ད་མ་འོངས་པ་ལོ་བཅུ་གྲངས་ནང་ལོགས་ལ་ང་རང་ཚོ་ལ་ལས་མེད་མང་པོ་ཅིག་གཞོན་སྐྱེས་སློབ་སྦྱོང་ཡོད་རྒྱུ་ལས་མེད་མང་པོ་ཅིག་ཐོན་ས་རེད་བསམ་བསམ་ཅིག་དམིགས་བསལ་གྱི་བོད་ཡིག་མཁས་པ་བྱས་ཨ་ནི་ཕྱག་ལས་གནང་ཡ་དམིགས་བསལ་གལ་མེད་མཁན་དེ་འདྲ་མང་པོ་ཅིག་ཐོན་ས་རེད། ང་རང་ཚོ་སྒྲིག་འཛུགས་དེ་ག་ནང་བཞིན་གྱི་ད་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ང་ཚོ་ག་ཚོད་ཅིག་ང་རང་ཚོ་དེ་གཞོན་སྐྱེས་ཚོ་ལ་ང་ཚོ་ཕྱག་ལས་ལས་ཀ་སྤྲད་ཐུབ་ཀྱི་རེད། བྱས་ཙང་གང་ལྟར་རྡོག་རྡོག་འདི་དོན་དག་རྡོག་རྡོག་འདི་ངས་ག་རེ་ཞུ་དགོས་ལབ་ན། ང་རང་ཚོ་གི་ད་རྒྱ་གར་ནང་ལོགས་རེད། དེ་ག་ནང་བཞིན་རྒྱལ་སྤྱིའི་ནང་ལོགས་ལ་ད་མི་དང་མི་དཔུང་པ་བརྡར་ནས་འགྲོ་དགོས་ཀྱི་ཡོད་དུས། གང་ཟག་རེ་རེ་དེ་སློབ་ཕྲུག་རེ་རེ་དེ་རྩ་ཆེན་པོ་ཆགས་ཀྱི་ཡོད་དུས་ཁོང་ཚོ་ལ་ནུས་སྟོབས་སྤེལ་གྱི་ཆེད་དུ་མཐུན་རྐྱེན་ཆ་ཚང་ཞིག་སྦྱར་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲའི་ཅིག་ཡག་ཞུ་དུས་ད་ཅི་གོང་དུ་ཕྱག་སྦྲེལ་གཉིས་གསུམ་ཅིག་གིས་གསུངས་སོང་། ང་རང་ཚོ་ལ་ད་དམིགས་བསལ་གྱི་སློབ་གྲྭ་སྤུས་དག་དེ་འདྲའི་ཅིག་བྱུང་ཐུབ་ཀྱི་རེད་མ་རེད་ཀྱི་བཀའ་མོལ་ཅིག་འཕྲོས་སོང་། ད་དཔལ་ལྡན་བཀའ་བློན་མཆོག་གིས་དེ་འདྲའི་ཅིག་ཁག་པོ་རེད་གསུང་གི་འདུག་དེ་ཡིན་ནའི་འདི་ལ་དགོངས་པ་ཆེ་བཞེས་ཤིག་གནང་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ང་རང་ཚོ་ད་ལྟ་འཛིན་སྐྱོང་བཀའ་ཤག་རེད། རྣམ་པ་ཚོ་གིས་ཅིག་ག་རེ་ཟེར་ཅིག་འབྲེལ་སྒྲ་མང་པོ་ཅིག་ཡར་མཁོ་སྒྲུབ་གནང་གི་ཡོད་རེད། དེ་དེ་ག་ནང་བཞིན་གྱི་འདི་གི་མཉམ་དུ་ང་རང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་ཕ་མ་དེ་ག་ནང་བཞིན་སློབ་ཕྲུག་དེ་ཚོ་ནང་བཞིན་གྱི་དཔལ་འབྱོར་གྱི་གནས་སྟངས་ག་འདྲ་ག་འདྲ་འདུག་ཟེར་བ། ཨ་ནི་དེ་འདྲའི་གི་དཔའ་བའི་སློབ་གྲྭ་ཁག་མང་པོ་འདུག་ང་ཚོ་ད་ང་ཚོ་རྣམ་པ་ཚོ་ཚང་མ་ད་ཕྱོགས་མཐའ་ཁག་བཅར་བསྡད་ཀྱི་ཡོད་རེད། སློབ་གྲྭ་མང་པོ་ཞེ་པོ་ཡོད་རེད། ང་ཚོ་སློབ་གྲྭ་ཡིན་ན་ཡང་སློབ་གྲྭ་སྤུས་དག་ཡག་པོ་ཞེ་པོ་དེ་འདྲའི་ནང་ལོགས་ཨ་ནི་སྤུ་གུ་མང་ག་དང་ག་རེ་ཡིན་ན་ཅིག་ཕུན་སུམ་ཚོགས་པ་འདུག་ཨ་ནི་ཡང་ཏོག་ཙམ་གཞོན་པ་དེ་ཚོ་ལ་སྤུ་གུ་ཡིན་ན་ཡང་ད་དེ་ཞུ་ན་སྟབས་བདེ་བོ་ཟིག་མི་འདུག་སྟེ། ད་ང་རང་ཚོ་བོད་རིགས་ཚོ་ཉུང་ང་ཉུང་ང་འདྲ་བོ་བྱས། བོད་རིགས་མ་ཡིན་པ་མང་ང་དེ་འདྲའི་གི་ཁྱད་པར་ཅིག་ཆགས་ཀྱི་ཡོད་དུས་ང་རང་ཚོ་ད་ལྟ་སྤུས་དག་པོ་ད་དངོས་གནས་ལེགས་པའི་ཆ་ཅིག་ལ་ད་ལྟ་ང་རང་ཚོ་བོད་པའི་སློབ་གྲྭ་ནང་ལོགས་ལ་དམིགས་བསལ་གྱི་ད་ལྟ་ཁྱིམ་ཚང་གི་བོད་ཁྱིམ་ནང་ལོགས་སློབ་གྲྭ་ཁག་ཅིག་དེ་ཧང་སང་ཡག་པོ་འདུག་ད་དཔེ་མཚོན་འདྲ་བོ་ཞུས་ན་ད་ལྟ་རཱཇ་པུར་གྱི་ཁྱིམ་ཚང་ནང་ལོགས་ལ་ཁོ་རང་སློབ་སྤྱི་དེ་ལ་ངས་དམིགས་བསལ་གྱི་ཐུགས་རྗེ་ཆེ་དང་བསྔགས་བརྗོད་ཞུ་ཡ་ཡིན། ཁོ་རང་གི་བསམ་བློ་བཏང་སྟངས་དེང་དུས་ཀྱི་ཤེས་ཡོན་དགེ་རྒན་འདི་ཚོ་ལ་དངོས་གནས་རབ་རག་བཏང་འཕུར་མདའ་བཏང་ཡ་སྐད་ཆ་བཤད་ཡ། དགེ་རྒན་འདི་ཚོ་ཁོ་རང་གིས་ཅིག་ད་ལྟ་ལག་ཁྱེར་གཅིག་པུ་མ་ཡིན་པ་ཉིན་རེ་ཉིན་རེ་བདུན་ཕྲག་བདུན་ཕྲག་ལ་ཁོ་རང་གིས་དེབ་ག་རེ་ཀློག་ཡོད། སློབ་སྦྱོང་ག་རེ་བྱས་ཡོད། སྤུ་གུ་མཉམ་དུ་བཀའ་མོལ་ག་འདྲས་གནང་གི་ཡོད། དངོས་གནས་དེང་དུས་དང་མཐུན་པའི་གི་དངོས་གནས་དྲང་གནས་སློབ་སྦྱོང་ཅིག་བསླབ་ཐུབ་ཡོད་དེ། འདི་ང་ཚོ་རྒྱ་གར་ནང་ལོགས་ལ་སློབ་གྲྭ་ཡག་ག་ཡག་གི་གནས་སྟངས་དང་འདྲ་མཉམ་འདྲ་བོ་ཅིག་ཚོར་གི་འདུག་དེ་འདྲའི་ནང་བཞིན་གྱི་ང་ཚོ་སློབ་གྲྭ་དངོས་གནས་སྤུས་དག་གཉིས་གསུམ་ཅིག་བྱང་ཕྱོགས་དང་ལྷོ་ཕྱོགས་ཅིག་ལ་དེ་འདྲ་གནང་ཐུབ་པ་ཡིན་ན་སློབ་ཡོན་སྤྲད་ཡས་ལ་དེང་སང་ང་རང་ཚོ་བོད་པ་སྤྱི་ཚོགས་ནང་ལ་དཀའ་ངལ་ཡོད་ས་མ་རེད། བྱས་ཙང་འདི་ང་རང་ཚོ་དམིགས་བསལ་གྱི་སློབ་གྲྭ་ཅིག་བཙུགས་ཐུབ་ཡས་ད་ད་ལྟ་ད་རིང་དེ་བཀའ་མོལ་ཁ་ཤས་ཅིག་འཕྲོས་རེད། མ་འོངས་པ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་ཟེར་ནས་དགོངས་པ་ཅིག་བཞེས་ཐུབ་ན་ཡག་པོ་འདུག་འདི་ངས་འབུལ་རྒྱུ་རང་ཡིན། དེ་ག་ནང་བཞིན་ངས་དོགས་འདྲི་ཅིག་ཡོད། ད་ང་རང་ཚོ་ག་རེ་ཟེར། སློབ་གྲྭ་ཁག་མང་པོ་ཞིག་ཡོད་རེད། ཨ་ནི་སློབ་གྲྭ་ཁག་ནང་ལོགས་ལ་སྤུ་གུ་ཚོ་རྩ་ཆེན་པོ་ཞེ་པོ་རེད། ཁོང་རྣམ་པ་ལ་ཟས་བཅུད་ཀྱི་ཐོག་ལ་ཉི་མ་རེ་རེ་ལ་འགྲོ་སོང་ག་ཚོད་ཅིག་སྤྲད་དགོས་རེད། ཞལ་ལག་དང་འདི་ཚོ་དོད་ཡོད་རེད་བ། དཔེར་ན་ངས་གོ་ཡ་བྱས་ན་ཕལ་ཆེར་དེ་སྔ་འདྲ་བོ་བྱས་ན་སྒོར་མོ་900་ཙམ་ཡིན་ས་ཡོད། ད་ཁྱིམ་ཚང་གི་འདི་ཁ་ཁ་རེད་ཤག་ཟླ་བ་གཅིག་ནང་ལོགས་ལ། དེ་ཉི་མ་གཅིག་ལ་སྒོར་མོ་30ཅིག་ནང་ལོགས་ལ་ཨ་ནི་སྤུ་གུ་གི་ཞལ་ལག་དང་ནི་ཟས་བཅུད་ཆ་ཚང་ཅིག་འདང་ཐུབ་ཀྱི་ཡོད་རེད་པས། འདི་ངས་དྲི་བ་ཅིག་འདི་གི་ཐོག་ལ་ཡར་སྤར་ཐུབ་ན་ཨ་ནི་འདི་ལ་འབད་བརྩོན་ངེས་པར་དུ་གནང་དགོས་འདུག་ཞུ་བ་ཡིན། འདི་ཅིག་ཞུ་བ་ཡིན། ཨ་ནི་དེ་ད་ད་ལྟ་གོང་དུ་ཕྱག་སྦྲེལ་མང་པོ་ཞུས་སོང་། ད་ལྟ་བལ་ཡུལ་ཁུལ་ལ་གངས་ཅན་ཐེབས་རྩ་གི་བརྒྱུད་ནས་ཨ་ནི་ཅིག་འདི་བར་ལ་སློབ་གྲྭ་ཁག་མང་པོ་ཅིག་ཡོད་རེད། ཨ་ནི་འདི་གི་ནང་ལོགས་ཀྱི་ད་ཇ་ཕུག་སྣོན་གྱི་འགྲོ་སྟངས་དང་དེ་ཚོ་སྒྲོམ་གཞི་དེ་ག་ནང་བཞིན་གྱི་བོད་ཀྱི་སློབ་གྲྭ་ཁག་གི་འགན་འཛིན་ལྷན་ཚོགས་དེ་ག་ནང་བཞིན་གྱི་དེ་ཚོ་གི་ནང་ལོགས་ལ་དགེ་རྒན་རྣམ་པ་ཚོ་གི་གནས་སྟངས་དེ་ཚོ་ད་སྤྱིར་བཏང་འཛིན་སྐྱོང་གི་གནས་སྟངས་དེ་ཏོག་ཙམ་ཛ་དྲག་པོ། དམིགས་བསལ་གྱི་བལ་ཡུལ་འདི་ང་རང་ཚོ་རྒྱ་གར་དང་མ་འདྲ་བ་བལ་ཡུལ་གཞུང་དང་ང་ཚོ་རྒྱ་གར་གཞུང་གཉིས་ཀྱིས་ང་ཚོ་ལ་གཟིགས་ཕྱོགས་དེ་ཏོག་ཙམ་ཁག་ཁག་ཡིན་དུས་དེ་ག་ལ་ངེས་པར་དུ་དོ་སྣང་ནན་པོ་ཅིག་གནང་དགོས་དེ་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་དེ་ཕལ་ཆེར་ཛ་དྲག་ལབ་ནས་ཞུ་བ་ཡིན་ན་མ་འགྲིག་པ་མི་འདུག་འདི་གི་ཐོག་ལ་དོ་སྣང་ངེས་པར་ཅིག་གནང་རོགས་གནང་ཞེས་ཞུ་བ་ཡིན། འོ་ལགས་སོ། ཐུགས་རྗེ་ཆེ། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་མང་གཙོའི་ལྟ་གྲུབ་ཁག་དེ་སློབ་དེབ་ནང་དགོས་རེད་གསུང་ཡ་དེ་ཨ་ནི་CBSE་སློབ་ཚན་གཞི་བཞག་ནས་དབྱིན་ཇི་ནང་དུ་འདུག་ད་ནང་བཞིན་བོད་ཀྱི་མང་གཙོ་བྱུང་རིམ་བོད་ཡིག་ཐོག་ལ་ཡང་ཞུ་ཡ་ཡིན། ད་ད་གིན་བཀུར་འོས་སྤྱི་འཐུས་གཅིག་གིས་བུད་མེད་ཕྲུ་གུ་སྐྱེས་པའི་སྐབས་ལ་ཨ་ནི་དེ་འཛམ་བུ་གླིང་གི་སྒྲིག་གཞི་མང་པོ་ཞིག་དྲངས་གནང་སོང་། ད་ང་ཚོ་རྒྱ་གར་ནང་ལ་སྐྱབས་བཅོལ་བའི་སློབ་གྲྭ་ཁག་ནང་ལ་སམ་བྷོ་ཊ་ཆ་བཞག་ན་ཆོས་རྒན་ཡིན་ན་རེད། གཏན་འཇགས་ཡིན་ན་རེད། ཕྲུ་གུ་སྐྱེས་པའི་སྐབས་ལ་ཉི་མ་45ཅིག་ཕོགས་སྤྲད་ནས་དེ་གནང་བསྡད་ཀྱི་འདུག་ཞུ་ཡ་ཡིན་པ། ད་ཕྲུ་གུ་སྐྱེ་མཁན་ལ་ཉི་མ་45དེ་ཉུང་དྲགས་ཀྱི་འདུག་ཉེ་ཆར་རྒྱ་གར་གཞུང་གི་ཤེས་རིག་ལས་ཁུངས་ལ་འཆར་གཞི་ཅིག་ཡིག་ཐོག་ལ་ཕུལ་བ་དེ་ནང་ལ་ཉུང་མཐའ་ལ་ཉི་མ་90དགོས་ཡས། ནན་པོ་ཞེ་པོ་ཅིག་ཡིག་ཐོག་ལ་ཕུལ་བ་ཡིན། ངག་ཐོག་ལ་ཞུས་པ་ཡིན། དབྱིན་སྐད་ཡང་བརྒྱབ་སོང་། ཤེས་རིག་དྲུང་ཆེ་གིས་ཧིན་དི་ནང་ལ་གསུངས་སོང་། སེམས་ནང་ལ་འཇུག་པོ་ཞེ་པོ་ཅིག་གནང་ཐུབ་སོང་། མཚམས་རེ་མཚམས་རེ་ཕ་སྐད་ནང་ལ་རྒྱབ་རྟེན་དུ་འཇུག་པ་འདྲ་ཞིག་ཡོང་གི་འདུག་ཨང་། འདི་ཡང་ང་ཚོས་བྱས་པ་ཡིན། མཇུག་ནས་ཕྱག་བྲིས་ཕུལ་བ་ཡིན། ད་ལྟ་ལྡི་ལི་དོན་གཅོད་ཀྱི་དྲུང་ཆེ་དོན་གྲུབ་རྒྱལ་པོ་ལགས་ལ་མཇུག་ནས་ཡང་བསྐྱར་ཕེབས་ནས་དེ་མཇུག་ནས་གནང་རོགས་ཅེས་ཞུས་ཤག་དེ་ཡིན་ཙང་དེའི་རྩོད་གཞི་དེ་ཨ་ནི་ང་ཚོ་དཀའ་ངལ་དེ་ཤེས་ཀྱི་ཡོད། གནང་དང་བྱས་དང་བྱེད་བཞིན་པ་ཡིན། ད་དུས་རབས་འོད་ཟེར་གནས་པའི་སྐོར། ད་གིན་ངས་ཤེས་རིག་ལས་ཁུངས་དང་སམ་བྷོ་ཊ་གི་གནས་པའི་གནས་སྤར་སྐོར་ལ་ཚོགས་ཆུང་ཅིག་ཡོད། ད་ངས་དེ་ཡང་བསྐྱར་ཞུ་མི་དགོས་བྱས་ན། ཚོགས་ཆུང་འདི་གས་གནས་པའི་གནས་སྤར་ཐག་གཅོད་བྱེད་ཀྱི་རེད། ད་གིན་ཞུས་པ་གཞིར་བཟུང་དཔལ་ལྡན་ཚོགས་གཙོ་མཆོག Public interest, administrative ground, request ཁག་གསུམ་ཡོད། འདི་དགོས་མཁོ་ལ་དཔག་པ་ཅིག་བཀོད་སྒྲིག་ཚོགས་ཆུང་གིས་གནང་གི་རེད་མ་གཏོགས། ད་ག་མིག་བཙུམ་ཡར་བཏང་མར་བཏང་ནམ་ཡང་བྱེད་ཀྱི་མ་རེད་ཞུ་ཡ་ཡིན། དུས་རབས་འོད་ཟེར་ནང་བཞིན་དུས་རབས་འོད་ཟེར་སློབ་གྲྭ་གཅིག་གི་དགེ་རྒན་ཡིན་པའི་ཆ་ནས་སློབ་གྲྭ་ལ་དགེ་རྒན་ལ་བླང་དོར་སྒྲིག་གཞི་ཅིག་ཡོད་རེད་ད། གནས་སྤོས་བཏང་པའི་སྒང་ལ་བརྒྱུད་རིམ་ཅིག་ཡོད་རེད། ཞུ་གཏུག་བྱེད་ས། ཁོ་རང་ལས་ཀ་ནས་ཕུད་ཡོད་མ་རེད། གནས་སྤོས་བཏང་བ་རེད། གནས་སྤོས་ཡང་སེ་བཏང་རྒྱུ་ཁེལ་ཡོད་རེད། གནས་སྟངས་ལ་གཞིགས་པ། དགོས་མཁོ་ལ་གཞིགས་པ། ད་བུད་མེད་རེད། གནས་སྤོས་བཏང་ཆོག་མ་རེད། དེ་འདྲའི་སྒྲིག་གཞི་ཞིག་ག་པར་ཡོད་རེད། བུད་མེད་ལ་ཐོབ་ཐང་། ཕྲུ་གུ་སྐྱེ་བའི་སྐབས་ལ་ཐོབ་ཐང་ཅིག་ཡོད་རེད་མ་གཏོགས། ལས་ཀ་ག་འདྲས་བྱེད་པ་དང་བུད་མེད་དང་སྐྱེས་པ་གཉིས་ཐོབ་ཐང་འདྲ་མཉམ། གསོལ་ཕོགས་འདྲ་མཉམ། ཚང་མ་འདྲ་མཉམ་རེད། དེ་ཡིན་ཙང་། བླང་དོར་སྒྲིག་གཞི་འགལ་བ་རྒྱ་གྲགས་བོད་གྲགས་བྱས་པ་འདྲ་བྱས་ན་བླང་དོར་སྒྲིག་གཞི་འགལ་བ་རེད། ཕུད་པ་མ་རེད། གནས་སྤོས་བཏང་བ་རེད། གནས་སྤོས་བཏང་ས་དེ་ཡང་བོད་སློབ་འཛིན་ཚོགས་ཀྱི་གསོལ་ཕོགས་གནང་ས་དེ་གསོལ་ཕོགས་ཞེ་དྲག་ཆེ་རུ་འགྲོ་ས་ཕྱིན་པས་རག་གི་ཡོད་པའི་སློབ་གྲྭ་ཅིག་ལ་བཏང་བ་རེད། ཕུད་ཡོད་མ་རེད། དེ་ག་ཚོད་གཞས་དང་ཞབས་བྲོ་ལ་བསླབ་ཡག་དེ་ཡིན་ན་ངས་དུས་རྒྱུན་དུ་དགེ་རྒན་ག་རེ་ཞུ་བས། སོ་སོ་སློབ་སྦྱོང་ཞེ་པོ་བྱེད་ཡས་ཕན་ཐོགས་མ་བསྡད་ཨ། སོ་སོ་སློབ་སྦྱོང་ཡོད་པ་དེ་སློབ་ཕྲུག་ལ་སྤེལ་ཐུབ་པ་ཐབས་ལམ་འདྲ་མིན་བཙལ་ཨ། སོ་སོ་སློབ་སྦྱོང་ཡས་ཕན་ཐོགས་དེ་དེ་བྱིན་རླབས་ཞུ་ཡ་ཡོད་མ་རེད་ད། སློབ་ཕྲུག་སོ་སོ་ལ་ཡོད་པ་དེ་སློབ་གྲྭའི་ཕྲུ་གུ་ལ་སྤེལ་ཐུབ་དགོས་རེད། ཟློས་གར་ཆ་བཞག་ན་ངས་དཔེ་སྟོན་སློབ་གྲྭར་ཐེངས་གསུམ་བཞི་ལྔ་ཕྱིན་ཚར་བ་ཡིན། འཛིན་གྲྭ་རེ་རེ་བཞིན་དུ་ཞིབ་འཇུག་བྱས་ཚར་བ་ཡིན། ངས་ཤེས་རིག་ལས་ཁུངས་ཀྱི་འགན་འཁུར་བའི་ཚུལ་ནས་ག་རེ་ཞུ་གི་ཡོད་ཟེར་ན། སློབ་ཚན་གཞན་པ་དེ་ཡིན་ཏེ་ཟློས་གར་ཅིག་ཡིན་པ་འདྲ་བྱས་ན། ཕྲུ་གུ་ཚང་མ་ཞབས་བྲོ་འཁྲབ་བཅུག་རྐང་པ་ལག་པ་གཡུག་ན་འཁྲབ་ཤེས་དང་མ་ཤེས་ཤེས་ཀྱི་རེད། གཞས་བཏང་བཅུག་གཞས་བཏང་པ་འདྲ་བྱས་ན་གཞས་བཏང་ཡག་གི་ནུས་པ་དང་དེ་ཡོད་མེད་ཧ་གོ་གི་རེད། མཚམས་བཞག་རོགས་གནང་། 3་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན། ལགས་སོ།